Good morning མི་མང་། ཚང་མ་ལ་བཀྲ་ཤིས་བདེ་ལེགས། བདེ་པོ་ཡོད་ཤག་རེད། ད་ད་རིང་ངེད་ཀྱི་བརྗོད་གཞི། ང་རང་ཚོ་སྤྱི་ཚོགས་ནང་གི་གད་སྙིགས་ཀྱི་སྒང་ལ་བཤད་ཡ་ཡིན། ཨ་ནི་ཁྱེད་རང་ཚོ་ཚང་མ་དེ་གཟིགས་ག་ཕེབས་མཁན་ཡོད་པ་ཡིན་ན། ཕར་ཚུར་བརྒྱུད་སྐུལ་གནང་གི་གནང་རོགས་གནང་། དེ་ང་རང་ཚོ་སྤྱི་ཚོགས་ནང་གི་གནད་འགག་ཆེ་ཤོས་དེ་ང་རང་ཚོ་གི་ད་སྤྱི་པའི་གི་ནང་ལོགས་ལ་ཟིང་ཆ་དཀྲུག་ཡ་ལབ་ན་རེད། ང་རང་ཚོ་གི་ཆབ་སྲིད་ལ་གནོད་པ་སྐྱེལ་ཡ་ལབ་ན་རེད། དེ་གི་རྩ་བ་དེ་འབྱུང་ཁུངས་དེ་ག་བ་ནས་སླེབས་ཀྱི་ཡོད་རེད་ལབ་དུས་སྒང་ལ། ཨ་ནི་fake narrative narrative war ལབ་ཀྱི་ཡོད། དེ་གི་བརྒྱུད་ནས་སླེབས་ཀྱི་ཡོད་རེད། དེ་དང་མཉམ་དུ་དེ་ག་བ་ག་བ་ལ་མཚོན་གྱི་འདུག་དེ་གི་སྒང་ལ་ངས་ཁྱེད་རང་ཚོ་ལ་འགྲེལ་བཤད་རབ་ཙམ་ཅིག་ངས་རྒྱབ་ཐུབ་པ་བྱེད་ཀྱི་ཡིན། ཁྱེད་རང་ཚོ་གིས་མུ་མཐུད་ནས་གཟིགས་རོགས་གནང་། ད་ག་ནང་བཞིན་གྱི་ཁྱེད་རང་ཚོ་གིས་བརྒྱུད་སྐུལ་ཡང་གནང་རོགས་གནང་། དེ་ནང་ལོགས་ལ་ཡོད་མཁན་ཨིན་སི་ཊ་གྷ་རམ་གྱི་བརྒྱུད་ནས་ལྟ་ག་ཡོད་མཁན་ལོ་གཞོན་པ་དང་དེ་ཚོ་ཡོད་པ་ཡིན་ན། ཁྱེད་རང་ཚོ་གིས་ངའི་ལིང་དེ་ཕར་ཚུར་བརྒྱུད་སྐུལ་གནང་རོགས་གནང་། ངས་བརྒྱུད་སྐུལ་བྱེད་ཤེས་ཀྱི་མི་འདུག་ཨ་ནི་དེ་རྗེས་ལ་ངེད་ཀྱི་ཡུ་ཊུབ་ལ་སླེབས་པ་ཡིན་ན། ཡུ་ཊུབ་ཀྱི་ལིང་དེ་ཁྱེད་རང་ཚོ་གིས་ཕར་ཚུར་བརྒྱུད་སྐུལ་གནང་ནས། ཨ་ནི་ང་རང་ཚོ་སྤྱི་པའི་ནང་ལོགས་ལ་ཨེ་ཝེར་ནེས་ཅིག་སྤུངས་རོགས་བྱས་པ་ཡིན་ན། དེ་ཕན་ཐོགས་ཞེ་དྲག་ཡོང་ས་རེད། ཨ་ནི་གོ་གི་འདུག་ན་གནང་རོགས་གནང་། རེད་བ། ད་ད་རིང་ངས་ཁྱེད་རང་ཚོ་ལ་ག་ནས་འགོ་བཙུགས་ཀྱི་ཡིན་ལབ་པ་ཡིན་ན། ཁ་སང་ད་ས་ག་ཟླ་བ་རྫོགས་ཚར་ཚར་རེད། ས་ག་ཟླ་བ་གི་སྐབས་དེ་བ་ལ་ཨ་ནི་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་གིས་གསན་གྱི་འདུག་པས་མི་མང་། གསན་གྱི་འདུག་ན། ང་ལ་སའིན་ཅིག་གནང་རོགས་གནང་། སའིན་ཅིག་གནང་རོགས་གནང་། སའིན་ཅིག་གནང་རོགས་གནང་། Anyways ང་མུ་མཐུད་ནས་འགྲོ་གི་ཡིན་ད་ལོ། ད་དེ་ཕྱིས་སུ་ངེད་ཀྱི་ག་ལབ་དགོས་རེད། ཨེ་ཀའུན་ཊི་ག་བ་ག་ས་དེ་བ་ལ་དམག་རྒྱག་ག་ཡོང་གི་འདུག་རོ། ཨ་ནི་དེ་མ་དགའ་བའི་གི་རྣམ་འགྱུར་ཅིག་སྟོན་གྱི་འདུག་རོ། ཁ་ཡོད་མ་རེད། ཨོ་ཁེ་མཐོང་སོང་། དེ་འདྲ་ཡིན་དུས་སྒང་ལ་ཨ་ནི་ངེད་ཀྱི་ག་ལབ་དགོས་རེད། ངོ་དེབ་དང་དེ་བ་ལ་ཅེན་ཇིས་མང་པོ་སླེབས་ཡོང་གི་འདུག་དཔེར་ན་ཆ་བཞག་ན་ད་ལྟ་ངས་སྐད་ཆ་བཤད་དུས་སྒང་ལ་མང་པོ་ཅིག་ཤེར་བྱས་སོང་། དེ་ཁ་སང་ཉེ་ཆར་ནས་བྱུང་བ་རེད། དེ་ཚོ་གང་ག་ཅེན་ཇིས་དེ་ཚོ་གསར་པ་གསར་པ་སླེབས་ཡོང་གི་འདུག་དེ་ཚོ་ངས་ཀྱི་ནི་ཅེན་ཇིས་དེ་འདྲ་གལ་དགོས་ཅིག་བྱས་མེད། ཡིན་ནའི་རང་དབང་མེད་པའི་གི་ཅེན་ཇིས་དེ་འདྲ་སླེབས་ཡོང་དུས་སྒང་ལ་དེ་ཚོ་གནད་འགག་ཆེན་པོ་རེད། ད་ངས་ལབ་ཡ་དེ་ག་རེ་རེད་ལབ་ན། ཁ་སང་ས་ག་ཟླ་བ་གི་སྐབས་ནས་བྱས་ནས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་མང་པོ་ཅིག་ཚ་ག་ཚི་གི་ཤོར་ནས་ཨ་ནི་བད་ཁོ་རང་ཞལ་འདེབས་བསྡུ་ཡ་འདྲ་བོ། ཨ་ནི་མི་ལ་སྙིང་རྗེ་རོགས་པ་ཞུ་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་སྟོན་ཡ་འདྲ་བོ་དེ་འདྲ་མང་པོ་ཐོན་ཡོང་གི་འདུག་དེ་ཚོ་སྒང་ལ་ཨ་ནི་ཁ་ཤས་ཀྱིས་རྐང་བཙུགས་ནས་མི་ལ་ཞལ་འདེབས་སློང་ཡ་གི་སྡིངས་ཆ་བཟོས་ནས། ཡུ་ཊུབ་པར་ལབ་ན་ར་ཧ་ལམ་མ་སོང་ན་འདི་པོ་རོ་ཕེ་ཤན་ཅིག་ཡིན་པ་རེད་བ། ཆེད་ལས་ཅིག་ཡིན་པ་ནང་བཞིན་བྱས་ནས་ཨ་ནི་ཡུ་ཊུབ་ཀྱི་སྡིངས་ཆ་ཅིག་ཟིན་ནས་སློང་རྒྱག་ཡ་ཞིག་འདུག་བ། དེ་ཧ་ལས་པའི་གི་ཐབས་སྐྱོ་བོ་གི་ལས་ཀ་ཅིག་རེད་ད་ལ་ངས་འདི་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ད་རིང་ངས་ཁྱེད་རང་ཚོ་ལ་ངོ་སྤྲོད་སུ་བཏང་གི་ཡིན་ལབ་ན་མི་མང་། ང་རང་ཚོ་གི་སྤྱི་ཁྱབ་བསྟན་འཛིན་དོན་ལྡན། ངོ་སྤྲོད་བཏང་ཡ་ཡིན། ཁོ་རང་འདྲ་བོ་ཅིག་ཡིན་ན་ཁ་སང་ཉེ་ཆར་ངེད་ཀྱི་ག་རེ་ཟ། བི་ཌི་ཡོ་ཁ་ཤས་ཅིག་གི་བར་ལ་མཆན་རྒྱག་འདུག་བསམ་སོང་། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་འདྲ་བོ། དེ་འདྲའི་འདྲ་བོ་གི་མཆན་དེ་འདྲའི་ཁ་ཤས་ཅིག་སླེབས་ཤག་འདི་ལབ་དུས་སྒང་ལ་དེ་འདྲ་བོ་གི་ཐ་སྙད་འདྲ་བོ་དེ་དངོས་གནས་བེད་སྤྱོད་ལོག་པ་ལ་བཏང་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་ཅིག་སྤེལ་གྱི་འདུག་བ། དེ་པྲོ་པ་གན་ཌ་རེད། པྲོ་པ་གན་ཌ་དེ་ག་བ་ནས་བལྟས་པ་ཡིན་ནའི་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། སྤྱི་ཚོགས་ནང་ལོགས་ལ། དེ་འདྲ་ཡིན་དུས་སྒང་ལ། ད་ད་ཅི་ཆུ་ཚོད་5་ཙམ་གྱི་སྔོན་ལ་ཁོས་ཀྱིས་ཨ་ནི་བི་ཌི་ཡོ་ཨེ་འདྲ་ཅིག་བཏོན་ཤག་མི་མང་གཟིགས་དང་། ཁྱེད་རང་ཚོ་གིས་གཟིགས་ཀྱི་ཡོད་ན། Stop lying and fooling people around the ungrateful people ཟ་ཏུག་ཏུག་ཏུག་ལབ་ཤག་ཁྱོད་རང་ཁྱོད་རང་ཁྱོད་རང་ལབ་ཤག་ར། You Tibetan bloggers ཟ། ཏག་ཏག་རེད། Tibetan bloggers ཚོ་ལ་རེད་འདི་སྐད་ཆ་འདི། ཨ་ནི་འདི་སྐད་ཆ་འདི་ཁོས་ཀྱིས་འདི་སྐྱེ་དམན་འདི་ལ་བརྡ་ལན་སྤྲད་པའི་སྐད་ཆ་རེད་ཤག་ཨ་ནི་སྐྱེ་དམན་འདི་འདྲ་བོ་ཅིག་ཡིན་པ་ཡིན་ན་དང་པོ་ངས་མོའི་སྒང་ལ་ངོ་སྤྲོད་ཅིག་བཏང་གོ། མོ་འདྲ་བོ་ཅིག་ཡིན་ན་ག་རེ་རེད་ལབ་པ་ཡིན་ན། འདས་པའི་གི་རིང་ལ་ངས་ཀྱི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་སྐད་ཆ་བཤད་ནས་སོང་པ་དེ་ག་བ་ནས་ཚ་བ་འབར་ནས་ག་བ་ནས་སླེབས་ཡོང་གི་འདུག་ར། དེ་གྲོས་ཚོགས་ནང་ལོགས་ལ་སྐོར་ར་བརྒྱབ་ནས་སླེབས་ཀྱི་འདུག་ཨ་ནི་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱིས་དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་འདི་རྟག་པར་འཛུལ་ནས་ཡོང་ནས་ཏོ་རེ་སྙན་ཚིག་འབྲི་མཁན་ཅིག་རེད། ད་ཁ་སང་2026་ནས་བྱས་ནས་སྤྱི་ཟླ་3་པའི་གི་ག་ལབ་དགོས་རེད། གྲོས་ཚོགས་ནས་བྱས་ནས་ཨ་ནི་མོས་ཀྱི་ལྟ་བ་འདྲ་བོ་ཅིག་ཡིན་པ་ཡིན་ན་འགྱུར་བ་འགྲོ་རྒྱུ་ནང་བཞིན། ཨ་ནི་སུ་སླེབས་སོང་ནས་ཕྱག་འཚལ་ཡ་འདྲ་བོ། སུ་སླེབས་སོང་ནས་དགའ་མོས་སྟོན་ཡ་འདྲ་བོ་ཅིག་འགོ་བཙུགས་སོང་ར། དེ་མ་ཟད་པ། འདས་པའི་གི་རིང་ལ་མོ་ཧ་ཡང་རྡིབ་སྐྱོག་གི་ཕོ་ལོ་ཝར་ཆེ་ཤོས་ཤུགས་ཆེ་ཤོས་ཅིག་རེད། ཕལ་ཆེར་མོ་ལ་ངན་པ་ལབ་སོང་ངན་པ་ལབ་དུས་ཙང་ནས་པེ་ཤ་རག་ཡོད་ས་མ་རེད་བ། ཨ་ནི་མོའི་གི་ལྟ་བ་དེ་འགྱུར་བ་ཐེབས་འདུག་བ། ད་མོ་འདྲ་བོ་ཅིག་ཡིན་པ་ཡིན་ན། མི་ཆུང་ཆུང་ག་འདྲས་ཅིག་རེད་དང་མ་རེད་འདི་ཁོས་གི་འགྲེལ་བཤད་རྒྱག་གི་རེད། ཁོ་རང་གི་བི་ཌི་ཡོ་ནང་ལ་ཁྱེད་རང་ཚོ་གི་ཡིན་གཅིག་མིན་གཅིག་གཟིགས་རོགས་གྱིས། དེ་འདྲས་འདྲ་བོ་བི་ཌི་ཡོ་ལྟ་དགོས་རེད་ད། དེ་འདྲས་ལྟ་ནི་འགོ་ཚུགས་དགོས་རེད། ཨ་ནི་ང་རང་ཚོ་མི་མང་གི་གཅིག་པོ་མ་རེད། ཁོ་རང་གི་ཡིན་ནའི་ འདི་འདྲ་བོ་བི་ཌི་ཡོ་འདི་ལྟ་ནས་ཁོ་རང་ཡང་མགོ་ཚོས་ཀྱི་རེད། ཁྱེད་རང་ཚོ་འདི་འདྲའི་འདྲ་བོ་བི་ཌི་ཡོ་བཟོ་སྟངས་རེ་རེ་ལ་བཟོས་ནས། ཕན་མ་ཐོགས་ན་གནོད་མ་སྐྱེལ་གྱི་ཐ་སྙད་འདི་ལ་བེད་སྤྱོད་ལོག་པ་ཅིག་བཏང་། སོ་སོ་གོ་བ་ལོག་པ་ཅིག་གོ། མི་ལ་གོ་བ་ལོག་པ་ཅིག་སྤེལ་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་གསུངས་བཞག་རྒྱུ་གི་ཨ་ནི་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་སྐད་ཆ་འདི་དེ་འདི་འདྲ་བོ་ཅིག་ཁྱེད་རང་ཚོ་གིས་གོ་རྟོགས་ལོག་པ་ལ་བསྒྱུར་ནས་སྤྱི་ཚོགས་ནང་ལ་སྤེལ་གྱི་ཡོད་པ་ཡིན་ན། ཨ་ལེ་དང་པོ་ཁྱེད་རང་གོ་བ་འདི་གོ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་གིས་ཡུ་ཊུབ་གི་སྡིངས་ཆ་ཅིག་བསྐྲུན་ནས་ཡུ་ཊུབ་ནང་ལོགས་ནས་ཨ་ནི་མི་ལ་རོགས་པ་བྱེད་ཡས་ཀྱི་མིང་ལ་ཞལ་འདེབས་སློང་འགྲོ་བསྡད་ཡ་དེ་ག་རེ་རེད་ལབ་པ་ཡིན་ན་དེ་ཁྲིམས་འགལ་རེད། དེ་ཁྲིམས་འགལ་རེད། སི་ཀེམ་ལབ་ན་སི་ཀེམ་ད་ག་རང་རེད་ད། ཁྱེད་རང་ཚོ་སེམས་པ་ལ་སི་ཀེམ་ལབ་ན་ཨ་ནི་མི་བེང་ཨ་ཀའུན་ནས་པེ་ཤ་རྐུ་མ་རྒྱག་རྒྱུ་དང་ཨ་ནི་ཅིག་ག་ལབ་དགོས་རེད། མི་ལ་མགོ་སྐོར་གཏང་རྒྱུ་དང་དེ་འདྲའི་སི་ཀེམ་རེད་ལབ་ན་དེ་སི་ཀེམ་རེད་ད། ཁྱེད་རང་ཚོ་མགོ་སྐོར་རང་གཏང་གི་ཡོད་རེད་ད། ཨ་ནི་བསྟན་འཛིན་དོན་ལྡན་ལགས་འདི་བཏང་རོགས་གྱིས། ཁྱེད་རང་ཚོ་སུ་དང་སུ་གི་ངོ་ཤེས་ཀྱི་ཡོད་པ་ཡིན་ན་ངའི་བི་ཌི་ཡོ་འདི་བཏང་རོགས་གྱིས། ཨ་ནི་དེ་ག་ནང་བཞིན་གྱི་ཁོ་རང་གི་ཡུ་ཊུབ་ཅེ་ནལ་ནང་ལ་བལྟས་པ་ཡིན་ན་གང་ག་མི་འདྲ་མི་ལ་རོགས་པ་བྱེད་ཀྱི་ཡོད་ཀྱི་མིང་ལ་ཨ་ནི་ཞལ་འདེབས་ཡར་བསྡུ་རྒྱུ་རྐྱང་རྐྱང་རེད་ཤག་དེ་འདྲ་ཡིན་དུས་སྒང་ལ་ཁྱེད་རང་གི་ཡུ་ཊུབ་ཀྱི་རྣམ་པ་དེ་ལ་འདུག་སེ་བལྟས་པ་ཡིན་ན་སྙིང་རྗེ་གི་ཡུལ་ཅིག་ཨ། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་དེ་དེ་ཁྱོད་རང་སོ་སོ་ལ་གོ་བ་རེད་ད། ད་རིང་ཁྱེད་རང་གི་དེ་དབྱངས་སྐྱིད་ལབ་མཁན་སྐྱེ་དམན་དེ་གི་སྒང་ལ་ཡུ་ཊུབ་ཅིག་བཟོས་ནས་སྐད་ཆ་བཤད་སྟངས་བྱེད་རོགས་ཨ། དེ་ནང་ལོགས་ནས་རྡོག་སྐད་ག་རེ་ཐོན་གྱི་ཡོད་རེད་ལབ་ན་ཁྱོད་རང་གི་མཚོན་དེ་ཁྱོད་རང་སོ་སོ་རྩ་ནས་མཚོན་དུ་ལོག་པ་རེད་ད། འདས་པའི་གི་རིང་ལ་ཁྱོད་རང་གིས་ཨ་ནི་མི་མང་ལ་མགོ་སྐོར་བཏང་ནས་ཨ་ནི་ཨ་ཙ་ཚ་གི་འདུག་ན་གི་འདུག་ཨ་ནི་དེ་ལ་རོགས་པ་བྱེད་དགོས་ཀྱི་འདུག་ལབ་ནས་མི་ལ་ཞལ་འདེབས་སློང་ཡིན་བསམ་ཡས་དེ་དེ་ཡག་རྟགས་རྩ་བ་ཉིད་ནས་མ་རེད། དམིགས་བསལ་གྱི་དེ་འདྲའི་འདྲ་བོ་གི་རོགས་པ་ཅིག་བྱེད་དགོས་ཀྱི་ཡོད་ན་དེ་སྐྱེ་དམན་དེ། གཞིས་ཆགས་ག་པར་བསྡད་ཀྱི་ཡོད་རེད། གཞིས་ཆགས་དེ་ནང་ལ་བརྒྱ་དཔོན་ཡོད་རེད། ད་ག་ནང་བཞིན་གྱི་སྐྱིད་སྡུག་དེ་འདྲ་ཡོད་རེད། ད་ག་ནང་བཞིན་བུད་མེད་ཚོགས་པ་ཡོད་རེད། ད་ག་ནང་བཞིན་གཞོན་ནུ་ཚོགས་པ་ཡོད་རེད། དེ་འདྲའི་ཚང་མ་ཡོད་དུས་ག་ལ་དེ་ཚོ་གི་རོགས་པ། དང་པོ་བསྙབ་ས་དེ་ཁྱོད་རང་ཚོ་དེ་ལ་བསྙབ་དགོས་ཀྱི་ཡོད་རེད། དེ་ལ་མ་བསྙབ་པ་བྱས་ལམ་སང་དྲ་རྒྱ་སྒང་ལ་ཐོན་ནས་ཨ་ནི་སློང་མ་རྒྱག་ཡོང་དུས་སྒང་ལ་ཕྱི་རྒྱལ་ཡོ་རོབ་ལ་ནི་པེ་ཤ་སློང་ཡོང་ཡ་དེ་ཚོ་ཡག་པོ་རྩ་བ་ཉིད་ནས་མ་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ཁྱེད་རང་ཚོ་གི་ལས་ཀ་འདྲ་བོ་ཅིག་ཡིན་པ་ཡིན་ན་ལས་ཀ་དེ་ལེ་ཇིཊ་མིན་པའི་གི་རྟགས་ཅིག་སྟོན་དགོས་རེད། མ་བིན་རེད། མ་བིན་ཡིན་ཚར་བ་ཅིག་ལ་ད་ག་རང་སི་ཀེམ་རེད་ལབ་ཡ་དེ་ངས་རྒྱུ་མཚན་འོ་དེ་ལབ་དགོས་རེད། དེ་བྱས་ནས་ཁྱོད་རང་ཚོ་གི་ལས་ཀ་དེ་དྲན་གི་དེ་ངོ་མ་ཤེས། དེ་གཞིས་ཆགས་ཁག་གི་འགོ་དཔོན་དང་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་གི་རྒྱབ་དང་དཔུང་ཡོད་པ་ཡིན་ན་ཡང་ད་དུང་ཡིན་ན་ཡང་ཡ་གི་སྒང་ལ་ནང་སྲིད་ལ་སྐད་ཆ་དྲིས་ནས་ནང་སྲིད་ཀྱི་ག་ལབ་དགོས་རེད། ཕྱོགས་ཞེན་འདྲ་བོ་ཅིག་ཡིན་པ་ཡིན་ན་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ནང་སྲིད་ཀྱི་ཡིན་ནའི་ཡ་གི་སྒང་ལ། བཀའ་ཤག་ལ་ཡིན་པ་ཡིན་ནའི་དྲི་བ་འདི་བསྐུར་དགོས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་སེར་འདི་སྐྱིད་པོ་སྡུག་པོ་འདུག་སྡུག་པོ་འདུག་ཡག་པོ་མི་འདུག་ཚགས་ཚུད་པོ་མི་འདུག་ལབ་པ་ཡིན་ན་དེ་ང་ཚོ་སྒྲིག་འཛུགས་ལ་ག་ལབ་དགོས་རེད། དྲི་བ་བསྐུར་དགོས་ཀྱི་ཡོད་རེད། སྒྲིག་འཛུགས་ཀྱི་ཁ་གྲག་དགོས་ཀྱི་ཡོད་རེད། མ་གཏོགས་ཁྱོད་རང་ཚོ་ཡུ་ཊུབ་པར་ཡིན་ལབ་ནས་རྩ་ར་པ་ར་གང་ག་ག་བ་ག་ས་ནས་ཐོན་ནས་ཡོང་ནས་སློང་མ་རྒྱག་གི་ཡོད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་འདྲའི་བྱས་པའི་རྐྱེན་གྱིས་ཨ་ནི་དེ་འདྲའི་གི་ནད་ལན་དེ་འདྲའི་བྱས་པའི་རྐྱེན་གྱིས་དེ་ལ་བལྟས་ནས་ཨ་ནི་ང་རང་ཚོ་གི་ཆབ་སྲིད་འདྲ་བོ་ཡིན་པ་ཡིན་ན་འབོད་ལུག་གི་ཡོད་རེད། འདས་པའི་རིང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། ཞལ་འདེབས་སློང་ཡ་དེ་ཡག་པོ་མ་རེད་ལབ་དུས་སྒང་ལ། ག་ཚོད་ཁ་བཙག་མ་སོང་། ཨ་ནི་ཕྱོགས་གཅིག་གིས་ལབ་ཀྱི་ཡོད་རེད། ཆབ་སྲིད་ལ་དོ་སྣང་བྱེད་མཁན་དེ་ཚོ་གིས་ལབ་ཀྱི་ཡོད་རེད། དེ་ཞལ་འདེབས་ལོ་དེ་འགྲོ་ཡུ་ཊུབ་པ་བ་ར་བ་རེ་ལ་ལག་པ་མ་འཐམ་ལབ་ཀྱི་ཡོད་རེད། རྩ་བ་དེ་ད་ག་རང་རེད་ད། ད་ག་རང་པྲོ་པ་གན་ཌ་རེད། ད་ག་རང་རྒྱ་མི་གི་པྲོ་པ་གན་ཌ་དེ་ང་རང་ཚོ་གི་བོད་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་བརྫངས་ཡོང་གི་ཡོད་རེད། ཨ་ནི་ཁྱེད་རང་ཚོ་ལྟ་དང་དྲ་རྒྱ་སྒང་ལ་རེད་བ། མང་ཆེ་ཅིག་ལོ་གཞོན་སྐྱེས་དང་གསར་འབྱོར་དང་རྐྱང་རྐྱང་རེད་ད། དེ་འདྲའི་སློང་རྒྱག་འགྲོ་བསྡད་མཁན་དེ་ཚོ། ངས་ལབ་པ་ཡིན་ན་ཁྱེད་རང་ཚོ་རླུང་ལངས་ཀྱི་རེད་བ། ཕོངས་འགྲོ་གི་རེད་བ། གཞན་ང་ཚོ་དེ་བཙན་བྱོལ་ནང་ལ་སྐྱེས་རྒྱུ་དེ་ཚོ་གིས་དེ་འདྲའི་མགོ་མ་ཚོས་པ་མ་རེད་ད། ཁྱེད་རང་ཚོ་འདྲ་བོ་དྲ་རྒྱ་བཟོས་ནས་དྲ་རྒྱ་སྒང་ནས་ཐོན་ནས་སློང་མ་རྒྱག་ཡ་དེ་ང་ཚོ་གིས་ཧ་མ་གོ་བ་མ་རེད་ད། ང་ཚོ་སྔོན་མ་ནས་ཧ་གོ་གི་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་དང་དེ་འདྲ་བའི་གི་ཨ་ནི་ག་ལབ་དགོས་རེད། ཨའི་ཌི་ཡ་འདྲ་བོ་དང་པོ་སྟོན་མཁན་འདྲ་བོ་བྱས་ན་བློ་བཟང་དབང་རྒྱལ་ཁོ་རང་རེད། བློ་བཟང་དབང་རྒྱལ་ཁོ་རང་གིས་མིས་ཊི་བེཊ་བཙུགས་པ་ཡིན་ན་རེད། མིའུ་ཛིག་ཊི་བེཊ་བཙུགས་པ་ཡིན་ན་རེད། དེ་ལ་ཁོ་རང་གིས་རེ་ཇི་སི་ཊར་བྱས་པ་མ་ཟད། རེ་ཇི་སི་ཊར་གྱི་རྒྱབ་གནས་ཀྱི་སྒང་ནས་ཁོ་རང་གིས་ཅིག་སྡིངས་ཆ་ཆེན་པོ་ཅིག་སྤྲོད་ཀྱི་ཡོད་ཨ་བསམ་ནས་ཁོས་གིས་བྱས་པ་རེད་མ་གཏོགས། ཁོས་གིས་འདི་དེ་ཚོ་གང་ག་ཡུ་ཊུབ་ནང་ལ་གདོང་པ་སྟོན་ཐོན་ཡོང་སློང་ཡ་དེ་སློང་མ་ཐུབ་པ་མ་རེད་ད། You know? ཡིན་ན་ཡང་ཁོས་གིས་ད་རིང་གི་ཉིན་མོ་ལ་དེ་འདྲ་བྱེད་ཀྱི་མི་འདུག་ལབ་ན། ཁོ་མི་གཅིག་གི་གདོང་པ་ལ་ལྟ་ནས་ཡིན་ནའི། ཁོས་གི་ནོ་ལེཇ་ལ་ལྟ་ནས་ཡིན་པ་ཡིན་ན་ཡང་། མི་དེ་ཚོ་གིས་ཞལ་འདེབས་མ་རྒྱག་པ་མ་རེད་ད། ད་རིང་གི་ཉིན་མོ་ལ་ཞལ་འདེབས་རྒྱབ་སྲིད་པ་རེད། ཡིན་ནའི་རྒྱབ་སྲིད་པ་རེད་ལབ་ནས་ཁོས་གིས་སློང་གི་འདུག་དང་མི་འདུག་ང་ཚོ་གིས་ལྟ་དགོས་ཀྱི་རེད་བ། ཁོ་གིས་སློང་གི་ཡོད་མ་རེད། ཁོ་མི་གཅིག་ཏྲེ་ཁེར་མ་ཆགས་ནས་ཁོ་གིས་སློང་གི་ཡོད་མ་རེད། ཁོ་གིས་ཧ་གོ་གི་ཡོད་རེད། དེ་འདྲའི་འདྲ་བོ་གི་ལས་ཀ་ལས་པ་ལ་ཨ་ལས་དང་པོ་ང་ཚོས་གིས་ག་ལབ་དགོས་རེད། དེབ་སྐྱེལ་ཡིན་ན་ཅིག་བྱེད་དགོས་རེད། རེ་ཇི་སི་ཊར་བྱེད་དགོས་རེད། དེ་NGO ཡིན་པ་ཡིན་ན་NGO གི་མིང་ལ་དེབ་སྐྱེལ་བྱེད་དགོས་ཀྱི་ཡོད་རེད། ལས་ཀ་ག་རེ་འདྲ་བོ་ཅིག་བྱེད་ཀྱི་ཡོད་དེ་གང་ག་འགྲེལ་བཤད་བརྒྱབ་ནས་མར་ཕབ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལོ་རྫོགས་དུས་སྒང་ལ་དེ་ལ་དཔག་པའི་གི་ཕྲན་ཅིག་རྒྱག་དགོས་ཀྱི་ཡོད་རེད། ཡོང་ག་ཚོད་ཡོང་སོང་། དེ་སོང་ག་ཚོད་སོང་སོང་། ག་བ་ག་བ་ལ་ཕྱིན་སོང་། ཨ་ནི་ཁྱེད་རང་གི་ལས་ཀ་ལས་པའི་གི་གླ་ཆ་དེ་ག་ཚོད་བཞག་ཡིན་པས་དེ་གང་ག་ཕྲན་རྒྱག་དགོས་ཀྱི་ཡོད་རེད། དེ་ NGO དེབ་སྐྱེལ་བྱེད་རྒྱུ་ཅིག་ཡིན་པ་ཡིན་ན་དེབ་སྐྱེལ་བྱེད་རྒྱུ་གི་ངོས་ནས་ཕྲན་ཅིག་རྒྱག་དགོས་ཀྱི་ཡོད་རེད། ཁྱེད་རང་མི་དེ་ག་རེ་མ་དེ་གི་དེའི་བར་ལ་ལས་ཀ་ལས་པའི་གི་གླ་ཆ་དེ་ག་ཚོད་སྟེར་ཡོད་པས་དེ་གི་ཕྲན་ཅིག་རྒྱག་དགོས་ཀྱི་ཡོད་རེད། དེ་འདྲའི་བྱས་ནས་ཨ་ནི་དེ་ལེ་ཇིཊ་ཆགས་ཀྱི་ཡོད་རེད་མ་གཏོགས་ད་ག་ཚོད་མི་ཡུ་ཊུབ་སྒང་ལ་ཐོན་ནས་ཡོང་ནས་ལམ་སང་སློང་མ་བརྒྱབ་ནས་ཨ་ནི་བད་ཁོ་ར་དཔལ་འབྱོར་བསྡུ་རུབ་བྱེད་ཡ་འདྲ་བོ་དེ་ཚོ་ཡག་རྟགས་རྩ་བ་ཉིད་ནས་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། གལ་སྲིད་རོ། ཁྱོད་རང་ཚོ་ལ་རོགས་པ་བྱེད་མཁན་རེ་ཙམ་གཉིས་ཙམ་རག་སོང་ནས་རེ་ཙམ་གཉིས་ཙམ་དེ་གཅིག་བྱས་ན་ཁྱོད་རང་ཚོ་གི་ནང་མི་ཡོང་སྲིད་ཀྱི་རེད། གྲོགས་གྲོགས་མོ་ཡོང་སྲིད་ཀྱི་རེད་རོ། ཁྱེད་རང་ཚོ་གི་སློབ་གྲྭ་གཅིག་པ་ཕ་ཡུལ་གཅིག་པ་ཡོང་སྲིད་ཀྱི་རེད། དེ་འདྲས་ཕ་ཡུལ་གཅིག་པ་དང་སློབ་གྲྭ་གཅིག་པ་གཅིག་གིས་རོགས་པ་བྱས་སོང་ལབ་ནས་ཁྱོད་རང་ཚོ་བད་ཁོ་ར་ག་ལབ་དགོས་རེད། འཛམ་བུ་གླིང་གི་དྲ་རྒྱ་གི་ཐོག་ནས་ཨ་ནི་ཁྱོད་རང་ཚོ་མར་བབས་ནས་དེ་འདྲས་སྒང་ལ་སློང་མ་ཅིག་སློང་པ་ཡིན་ན་ག་རེ་ཡོང་གི་རེད་ལབ་ན། དེ་ཁྱོད་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་བ་ལོག་པ་སྤེལ་གྱི་ཡོད་རེད། ད་དཔེར་ན་ཆ་བཞག་ན་དཔེར་ན་ལབ་ཀྱི་ཡོད། ད་དཔེར་ན་དེ་དབྱངས་སྐྱིད་ལབ་མཁན་སྐྱེ་དམན་འདི་ལ། དབྱངས་སྐྱིད་ལབ་མཁན་སྐྱེ་དམན་འདི་ལ་གཅིག་གིས་པེ་ཤ་བཏང་པ་ཆ་བཞག་རོགས། ཁྱོད་རང་བསམ་གྱི་ཡོད་རེད། ཨོ་འདི་པེ་ཤ་བཏང་མཁན་འདི་གཅིག་འདུག་ད། དེ་འདྲའི་སློང་པ་ཡིན་ན་སློང་མཁན་སློང་ན་པེ་ཤ་སྤྲད་མཁན་འདུག་ད་བསམ་གྱི་ཡོད་རེད། དེ་པེ་ཤ་སྤྲད་མཁན་འདི་མོ་རང་དང་ཁ་མཐུན་ཡོང་མ་སྲིད་པ་མ་རེད། ཧ་གོ་སོང་ཨ། མོ་རང་དང་ཁ་མཐུན་བྱས་ཁྱོད་རང་ལ་མགོ་སྐོར་བཏང་མ་སྲིད་པ་མ་རེད། དེ་འདྲས་ཡིན་ཙང་དེ་འདྲས་ཀྱི་ལས་ཀ་དེ་བྱེད་མ་དགོས་ན་ཡག་པོ་ཡོད་རེད་ལབ་ངས་འདི་ཅིག་ཞུ་ཡ་ཡིན་རོ། དེ་འདྲས་ཞུ་དུས་སྒང་ལ་དེ་གི་འོག་ལ་ཁོ་རང་གི་བི་ཌི་ཡོ་གི་འོག་ལ་ངས་ཀྱི་མཆན་རྒྱག་བཞག་ཡོད། ཁྱོད་རང་ཚོ་གི་བྱེད་ཡ་དེ་ཡག་རྟགས་མ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡ་གི་ཐ་སྙད་དེ་མི་ལ་ཕར་བེད་སྤྱོད་གཏོང་ཡ་སྔོན་ལ་ཨ་ལེ་དང་པོ་སོ་སོ་གོ་བརྡ་ཡག་པོ་འཕྲོད་དགོས་ཀྱི་རེད་ལབ་ནས། གཞན་ཡག་པོ་ཆགས་ཡ་ཟེར་དེ་ཡག་པོ་དེ་ལས་སླ་པོ་ཆགས་ཀྱི་མ་རེད། ད་ངས་སྔོན་མ་ནས་ལབ་ཡིན། ཡག་པོ་དེ། སོ་སོ་ལྷག་བསམ་རྣམ་དག་གི་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་ལས་ཀ་ག་རེ་ལག་པ་འཐམ་ནས་ཡག་པོ་ཡོང་གི་རེད། གཞན་མ་གཏོགས་དང་པོ་ཡག་པོ་བྱས་ད་རིང་རྐུབ་སྡོད་ཀྱི་འདུག་ཨ། འོ་འདི་དེ་ཁྱེད་རང་སོ་སོ་ཡག་པོ་མེད་པའི་གི་རྟགས་མཚན་རེད་ལབ་ནས། དེ་ནང་བཞིན་གྱི་ཁ་སང་ཉེ་ཆར་ངས་བུ་ཡ་རབས་ཀྱི་ལའིབ་སི་ཊི་རིམ་ལ་ངས་མཉམ་དུ་མཉམ་ཞུགས་བྱས་པ་ཡིན། ད་ག་ནང་བཞིན་གྱི་འཕྲིན་ལས་54གི་བི་ཌི་ཡོ་ནང་ལོགས་ལ་ངས་མཉམ་ཞུགས་བྱས་པ་ཡིན། ངས་མཉམ་ཞུགས་བྱས་ཡ་དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཨོ་ཌི་ཡེན་སི་མང་ཆེ་ཅིག་གིས་གོ་རོགས་བྱས་ན་བསྙབ་རོགས་བྱས་ན་བསམ་ནས་ངས་ཀྱི་མཉམ་ཞུགས་བྱས་ཡིན་མ་གཏོགས་ངས་ཁོང་ཚོ་ལ་རྒྱབ་སྐྱོར་གྱི་རྣམ་པ་ཅིག་རྩ་བ་ཉིད་ནས་བཏོན་མེད། དེ་མི་མང་གིས་མཁྱེན་དགོས་ཡ་དཔེ་གལ་ཆེན་པོ་རེད། ཁོ་རང་ཚོ་གིས་བྱེད་ཡ་དེ་ནོར་བསྡད་ཀྱི་ཡོད་ཡིན་ཙང་ཁོ་རང་དང་ང་ཚོ་ཕར་ཁ་བསྡད་ཚུར་ཁ་བསྡད་ནས་སྐད་ཆ་བཤད་པ་ཡིན་ན་གོ་རྟོགས་དེ་ཡག་ག་གོ་གི་ཡོད་འགྲོ་བསམ་ནས་ངས་ཀྱི་ཁོང་ཚོ་ལ་མཉམ་ཞུགས་བྱས་པ་རེད་མ་གཏོགས་ངས་ཁོང་ཚོ་ལ་ག་ལབ་དགོས་རེད། རྒྱབ་སྐྱོར་ཡོད་པའི་གི་རྣམ་པ་རྩ་བ་ཉིད་ནས་བཏོན་མེད། དེ་དང་མཉམ་དུ་ཁ་སང་ག་རེ་ཟ། མཱས་ཊིཕ་རའི་ཌར་གྱི་སྐོར་ལ་ཡིན་པ་ཡིན་ནའི་ང་དང་ཐད་གཏོང་འགྲོ་ཚར་བའི་རྗེས་ལ་འཕྲིན་ལས་54གིས་མཱས་ཊིཕ་རའི་ཌར་མཉམ་པོ་ཐད་གཏོང་འགྲོ་ནས་ཅིག་ཐུང་ཐུང་ཅིག་སྟོན་པའི་སྐད་ཆ་བཏོན་སོང་། ད་ག་རང་ནས་མཐོང་གི་རེད། མཱས་ཊིཕ་རའི་ཌར་གྱིས་རྒྱུན་རིང་པོ་ཅིག་བི་ཌི་ཡོ་སྒང་ལ་སྡོད་ཐུབ་ཀྱི་མེད་ལབ་དུས་སྒང་ལ་ཁོ་རང་མ་བི་ཡིན་པའི་ཅིག་གི་རྣམ་པ་ཅིག་སྟོན་གྱི་ཡོད་རེད། ཁོ་རང་ལ་ཞེད་སྣང་འཇིགས་སྣང་ག་རེ་ཡོད་ལབ་ན་མི་གི་མི་གའི་འོག་ནས་མཛུབ་གུ་བཙུགས་ཀྱི་རེད། ཡང་ཁོ་གིས་ནོར་འཁྲུལ་བསྐྲུན་གྱི་རེད་ལབ་ཡ་ཅིག་ཨ། ཁྱོད་རང་ལ་ནོར་འཁྲུལ་མེད་པ་ཡིན། ཁྱོད་རང་དྲང་པོ་དྲང་བཞག་ཡིན་ན་ཁྱོད་རང་སུ་གང་ཅིག་ལ་སྐྲག་དགོས་ཡ་ཡོད་མ་རེད། འོ། དོན་གོ་གི་མེད་ན་ཁྱེད་རང་སོ་སོ་ཡིན་པ་ཡིན་ནའི་བི་ཌི་ཡོ་རིང་པོ་རིང་པོ་བཟོས་ནས་བཀྲམ་དགོས་ཡ་ཆགས་ཀྱི་ཡོད་མ་རེད། དམིགས་བསལ་གྱི་དང་པོ་ཁ་སང་ངས་གཟའ་ཉི་མ་ལ་ལའིབ་ཅིག་འགྲོ་བ་ཡིན། ང་རང་ཚོ་སྡེ་བ་ལ་ཉིན་གུང་ཆུ་ཚོད་2པ་རེད་3པ་རེད་ཅིག་རེད། ཨ་ནི་ཁྱེད་རང་ད་ག་རང་གི་ཊའི་མིང་ལ་མཱས་ཊིཕ་རའི་ཌར་གྱིས་ཕ་གི་ཁོ་རང་ཡུ་ཊུབ་ནང་ལོགས་ལ་ཨ་ནི་ཁོ་རང་གི་བི་ཌི་ཡོ་དེ་ཨབ་ལོཌ་བྱེད་ཆོག་ཆོག་འདྲ་བོ་བྱས་ནས་ཡིན་པ་ཡིན་ན་ཁོ་རང་ལའིབ་འགྲོ་བ་ཡིན་ན་ཨེ་འདྲ་ཅིག་འགྲོ་ཤག་དེ་ནང་ལོགས་ལ་ཁོ་རང་གིས་སྐད་ཆ་ཐུང་ཐུང་ཅིག་བཤད། ཨ་ནི་ཐུང་ཐུང་དེ་ནང་ལོགས་ལ་མཐའ་མ་མཐའ་གཞུག་ལ་བབས་དུས་སྒང་ལ་ཁོ་རང་གི་ཝོའི་སི་རི་ཀོར་ཌིང་དེ་བཏོན་ནས་ཝོའི་སི་རི་ཀོར་ཌིང་ནང་ལོགས་ནས་དེ་རབ་གསལ་གཉིས་ཀྱི་ཝོའི་སི་རི་ཀོར་ཌིང་དེ་བཏོན་ནས་ཨ་ནི་ཡ་ལ་དེ་ཁོ་རང་གཉིས་ལ་བཙུགས་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་འདུག་དེ་འདྲས་བྱེད་དུས་སྒང་ལ་ཨ་ནི་དེ་གི་རྣམ་པ་དེ་ག་རེ་སྟོན་གྱི་ཡོད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་མཁན་གྱི་ཡ་ད་ཅི་ཅིག་དཀྲུག་དཀྲུག་ཚར་བའི་རྗེས་ལ་ཨ་ནི་ལག་པ་ཕྱིས་ས་དེ་མི་ཆུང་བ་མི་དམའ་བ་མི་བདག་པོ་རྒྱག་ས་མེད་མགྱོགས་དེ་འདྲས་ཅིག་ལ་ཡ་ལ་བཙུགས་ཡོང་དུས་སྒང་ལ་དེ་ཨ་ནི་ག་ལབ་དགོས་རེད། བརྙས་བཅོས་ལ་འགྲོ་གི་ཡོད་རེད། དེ་མ་བིན་འགྲོ་གི་ཡོད་རེད། ཧམ་པ་ལ་འགྲོ་གི་ཡོད་རེད། དཀྲོག་གཏམ་ལ་འགྲོ་གི་ཡོད་རེད་ཟེར་ནས། འོ་དེ་འདྲས་བྱས་ཡོང་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་མི་འདུག་ཨ་ནི་དེ་ག་ནང་བཞིན་གྱི་ངས་དེ་བི་ཌི་ཡོ་དེ་ངས་འཕྲིན་ལས་54ལ་བཏང་ཡིན། ངས་ག་རེ་ཟ་ག་ལེ་རེད། བུ་ཡ་རབས་ལ་བཏང་བ་ཡིན་རོ། ད་ག་ནང་བཞིན་མདང་དགོང་ཁ་སང་ཡང་བུ་ཡ་རབས་དང་མ་ལི་སྒྲོལ་མ་དང་ཨ་ནི་ནོར་བུ་གླིང་ག་ནས་ཡང་ད་ཨ་མ་བསྟན་སྒྲོལ་ལགས་ལ་ནི་མོ་རང་ཁོ་རང་ཚོ་གསུམ་མས་ཅིག་བི་ཌི་ཡོ་འདྲ་བོ་ཅིག་སྟོན་རྒྱུ་འདྲ་བོ་ཅིག་རེད་ཤག་འདི་སྒང་ལ་ཨ་ནི་མ་ལི་སྒྲོལ་མ་དང་ག་རེ་ཟ་བུ་ཡ་རབས་ཀྱིས་ཡང་བི་ཌི་ཡོ་ཅིག་བཟོས་ནས་ཨ་ནི་ཨ་མ་ལགས་ཀྱིས་ཁྱི་མང་པོ་བདག་པོ་རྒྱག་གི་འདུག་ཨ་ནི་དེ་ལ་རོགས་པ་དགོས་ཀྱི་འདུག་ལབ་ནས་ཞལ་འདེབས་སློང་བའི་སྐད་ཆ་རེད་ཤག་ད་ངས་ཁྱེད་རང་ཚོ་ལ་ཐེངས་མང་པོ་ལབ་ཚར་ཡིན། ཞལ་འདེབས་སློང་ཡ་དེ་ཡག་པོ་མ་རེད་ལབ་ནས་རོ། ཨ་ནི་ད་རོགས་པ་བྱེད་ཀྱི་ཡོད་པས་ནས་རོགས་པ་བྱེད་པའི་གི་བྱེད་སྟངས་ཡོད་རེད། འགྲོ་ལུགས་ཡོད་རེད་མ་གཏོགས་དེ་འདྲའི་སྡིངས་ཆ་ཡུ་ཊུབ་བཟོས་ནས་ཡུ་ཊུབ་སྒང་ལ་ཡག་ཐོག་ཐོན་ནས་ཨ་ནི་སློང་རྒྱག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱེད་རང་ཚོ་གི་སློང་རྒྱག་པ་དེ་ལ་རེ་ཇི་སི་ཊར་ཡོད་དམ་མེད། མེད་པ་ཡིན་ན་ཁྱོད་རང་ཚོ་གཉིས་ཀས་སི་ཀེམ་བྱེད་ཀྱི་ཡོད་རེད་ད་ལབ་ནས་ངས་ཁྱེད་རང་གཉིས་ལ་ཁ་རི་ཁ་ཐུག་དེ་ལབ་ཡ་ཡིན། ད་ག་ནང་བཞིན་གྱི་ངས་ཁྱེད་རང་ཚོ་ལ་དང་པོ་མེ་སེ་ཇི་བཏང་པ་ཡིན། མེ་སེ་ཇི་དེ་ཕར་ཚུར་ཕོར་ཝར་བྱས་ནས་ངས་ཀྱི་བུ་ཡ་རབས་ལ་བཏང་ཡིན། མ་ལི་སྒྲོལ་མ་མོ་རང་ལ་བཏང་པ་ཡིན། ཁྱེད་རང་ཚོ་གི་བྱེད་སྟངས་དེ་ནོར་གྱི་ཡོད་རེད། ཁྱེད་རང་ཚོ་གི་དེ་ཨོ་ཐེན་ཊིག་མ་རེད་ལབ་ནས། ཨ་ནི་དེ་འདྲའི་ཅིག་ལབ་ཚར་དུས་སྒང་ལ་གོ་བ་དེ་གོ་ཡོད་བསམ་གྱི་འདུག་ཡིན་ནའི་ངས་དེ་སྤྱི་ཚོགས་ནང་ལོགས་ལ་མི་མང་གི་རྒྱ་ཆེ་ས་ནས་དེ་འདྲའི་གི་སྒང་ལ་གོ་རྟོགས་ཅིག་བྱས་ན་བསམ་གྱི་འདུག་དེའི་ནང་ལོགས་ལ་མི་མང་སུ་དང་སུ་གིས་ཨ་ནི་ཞལ་འདེབས་སྤྲད་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་བསམ་པ་ཡིན་ན་ཁྱོད་རང་ཚོ་གི་ཕན་ཐོགས་ཀྱི་ཡོད་མ་རེད། གནོད་སྐྱེལ་གྱི་ཡོད་རེད་ལབ་དགོས་རྒྱུ་མཚན་ད་ག་རང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གི་འགྲོ་སྟངས་འགྲོ་ལུགས་དེ་ཤེས་ཀྱི་མི་འདུག་ལབ་དགོས་ཀྱི་རྒྱུ་མཚན་འདིར་ད། ཁྱོད་རང་ཚོ་སེམས་པ་ལ་ཞེ་པོ་ཅིག་ས་ག་ཟླ་བ་ལ་ཨ་ནི་རོགས་པ་བྱས་ཡིན་བསམ་གྱི་ཡོད་རེད། དེ་རོགས་པ་བྱས་པ་ཐེངས་གཅིག་རོགས་པ་བྱས་པའི་གི་ག་རེ་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་པ་དཀའ་ངལ་ཆེན་པོ་ཞིག་འདུག་བ། དེ་ནང་ལོགས་ལ་ཁྱོད་རང་ཚོ་གི་ཐིགས་པ་རེ་རེ་རྒྱ་མཚོ་བླུག་གི་ཡོད། ཐིགས་པ་རེ་རེ་གི་རྒྱ་མཚོ་བཟོ་གི་ཡོད་རེད་ད། དེ་བྱས་ནས་ཕན་ཐོགས་ཀྱི་མི་འདུག་ལབ་ནས། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཀྱི་འདུག་ཨ། ཁྱོད་རང་ཚོ་གི་སྦ་གི་ཨམ་པ་ཡག་པོ་བདག་པོ་རྒྱག་རོགས་བྱེད་ལབ་ནས། ད་ཁྱོད་རང་ཚོ་གི་སྤུན་སྤུན་ཀྱག་གི་སྤྲད་རྒྱུ་དང་སྤུན་སྤུན་ཀྱག་གི་བཏང་རྒྱུ་དང་རྒྱབ་སྐྱོར་བྱེད་རྒྱུ་དང་དེ་འདྲས་ཡིན་པ་ཡིན་ན་དེ་ང་ཚོ་སྤྱི་ཚོགས་དྲ་རྒྱ་ལ་འཁྱེར་ནས་ཡོང་ནས་ཨ་ནི་ཁོ་ལ་དེ་འདྲས་རོགས་པ་བྱས་ཤག་ཨ་ཅག་ཚེ་དབང་གིས་ཨེ་འདྲས་ཅིག་ཨ་རི་ནས་ཨ་ཅག་ཚེ་དབང་གིས་རྒྱབ་སྐྱོར་ཨེ་འདྲས་བྱས་ཤག་དེ་ཚོ་ཡང་ང་ཚོ་ལ་དགོས་ཀྱི་ཡོད་མ་རེད། ཕྱོགས་གཅིག་ནས་ཁྱོད་རང་ཚོ་གི་དེ་འདྲས་ཀྱི་ཀྲེ་ཌིཊ་དེ་སྤྲད་ནས་ཨ་ནི་མི་ཕར་ཕྱོགས་དེ་ཆེན་པོ་བཟོ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ཨ་རི་གི་ཨ་ཅག་ཚེ་དབང་འདྲ་བོ་ཅིག་ལ་ཆེན་པོ་བཟོས་ཡིན་མདོག་མདོག་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མི་དོ་བདག་ཁོ་དང་ཁོ་འདྲ་བོ་དེ་ཚོ་ཨ་ནི་ཚེ་དབང་ལགས་ཐུགས་རྗེ་ཆེ་འདྲ་བོ་ལབ་ནས་ཨ་ནི་དཔེ་སྐྱོ་མདོག་ཁ་བོ་བཟོས་ནས་དེ་འདྲས་ཉག་ཆག་བཅུག་གི་ཡོད་རེད། ཨ་ནི་མིག་དཔེ་ག་རེ་བཞག་གི་ཡོད་རེད་ལབ་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཕྲུ་གུ་ལོ་ཆུང་བ་དེ་ཚོ་དེ་འདྲས་བྱས་ན་པེ་ཤ་རག་གི་འདུག་ད་ལབ་ཀྱི་ཊེན་ཌིང་དེ་དར་སོ་བཏང་གི་ཡོད་རེད། དེ་ཚོ་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དེའི་རྐྱེན་གྱིས་ང་ཚོ་སྤྱི་ཚོགས་དེ་ནང་ལོགས་ལ་དཀའ་ངལ་འདུག་ངས་ཁ་སང་ལབ་པ་ནང་བཞིན་རེད། ང་རང་ཚོ་གི་ལོ་གཞོན་པ་དེ་ཚོ་གང་ག་རྐང་ལྕགས་ལག་ལྕགས་བཟོས་བཞག་གི་འདུག་ཕྱོགས་གཅིག་ནས། ཕྱོགས་གཅིག་ནས་དེ་གི་བརྒྱུད་ནས་ཨ་ནི་ང་རང་ཚོ་གི་ཆབ་སྲིད་ལ་ཁ་བཏང་ཡག་དང་ཆབ་སྲིད་བར་དུ་སྙོབ་ཡག་དང་ཨ་ནི་ཡ་ནི་ཡ་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་ཡ་ནི་ཡ་ལག་པ་བརྙབ་ཡོང་ཡག་དེ་ཚོ་དེ་ནས་སླེབས་ཀྱི་འདུག་ལབ་ངས་ལབ་དགོས་དེ་དེ་ཡིན། དེ་ཡིན་དུས་སྒང་ལ་དེ་ཚོ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད་ལབ་ནས། འདི་བྱས་ནས་ཁྱེད་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་སྒྲུབ་ཀྱི་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་ཚིག་ག་རེ་ག་རེ་གནང་གི་འདུག་བཀའ་ཆོས་ག་རེ་གནང་གི་འདུག་བཀའ་སློབ་ག་རེ་གནང་གི་འདུག་དེ་ཚོ་གང་ག་ལ་རྒྱ་ཆེ་ས་ནས་འགོ་ཚུགས་དགོས་རེད་མ་གཏོགས་ཐུང་ཐུང་དེ་འདྲས་མི་ལ་ཕན་གཞན་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཡ་འདྲ་བོ་སྐད་ཆ་ཆུང་ཆུང་ཅིག་གོ་ནས་དེ་ལ་རྒྱུགས་འགྲོ་ཡ་མ་རེད། དེ་ལ་གཏིང་ཟབ་པོ་ཡོད་རེད། དེ་གཏིང་ཟབ་པོ་དེ་ནང་ལ་མར་འཛུལ་ཐུབ་དགོས་ཀྱི་རེད། ཧ་གོ་སོང་ཨ། འོ་དེ་བྱས་ལ་དེ་བྱས་ནས། ཁ་སང་མ་ལི་སྒྲོལ་མ་དང་ག་རེ་ཟ་བུ་ཡ་རབས་ཀྱི་དེ་འདྲའི་སྤྱི་ཚོགས་ཀྱི་སྡིངས་ཆ་སྒང་ལ་ཨ་ནི་ཡང་ག་རེ་ཟ་ཨ་མ་བསྟན་སྒྲོལ་ལགས་ལ་རྒྱབ་སྐྱོར་གྱི་རྣམ་པ་གི་སྒང་ནས་སློང་མ་ཅིག་རྒྱག་གི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། གལ་སྲིད་ཁྱོད་རང་ཚོ་གི་དངོས་གནས་ཨ་མ་བསྟན་སྒྲོལ་ལགས་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་པ་ཡིན་ན་ཁྱོད་རང་ཚོ་གི་སོ་སོ་ངོ་ཤེས་པའི་གི་བར་ལ་ཨོ་ང་ཨེ་ག་སི་བླུག་གི་ཡོད། ཁྱོད་རང་ཚོ་ཨེ་འདྲའི་འདོད་པ་ཡོད་པ་ཡིན་ན་ཁྱེད་རང་ཚོ་གིས་རྒྱབ་སྐྱོར་གནང་རོགས་གནང་ཨ་ལབ་ནས་འདུག་སེ་བླུག་དགོས་རེད་མ་གཏོགས། ཐེབས་ཐེབས་ཁོ་རང་ཕེ་སི་བུག་ནང་ལོགས་ལ་ག་བ་ག་ས་ལ་ཕི་རེན་ཌི་རི་ཀུ་ཨེ་སི་བཏང་བྱས་ཨ་ནི་དེ་ནས་མ་ཕི་རེན་ཌི་རི་ཀུ་ཨེ་སི་ཨེག་སེབ་བྱས་སོང་བསམ་ར་ཨ་དེ་ནང་ལ་གད་སྙིགས་གཡུག་ཆོག་ཆོག་ཡོད་བསམ་ནས་གང་བྱུང་མང་བྱུང་བླུགས་ནས་ཨ་ནི་འཛིང་འཛིང་བཏང་པ་ཡིན་ན་དེ་དེ་ཁྱེད་རང་ཚོ་གིས་གནོད་པ་བྱེད་ཀྱི་ཡོད་རེད་ད། ཕན་ཐོགས་ཀྱི་ཡོད་མ་རེད། གནོད་པ་བྱེད་པ་གཅིག་པུ་ཚིག་མ་རེད་ད། དེ་དེ་ཁྱེད་རང་ཚོ་གིས་ང་ཚོ་ལ་ཧ་ར་སི་བྱེད་ཀྱི་ཡོད་རེད་ད། ང་ཚོ་འདི་རི་པོར་ཊི་དེ་བྱེད་ན་བྱེད་ཡ་ཡོད་རེད་ད། དེ་འདྲས་ཁྱོད་རང་ལ་ཨོ་ཐེན་ཊི་ཀེ་ཤན་ག་རེ་ཡོད་ཀྱི་ཁྱོད་རང་འདི་སྒང་ནས་ཨོ་ཐོ་རའི་སི་བྱེད་ཀྱི་ཡོད་རེད། ཨ་པུ་རུ་ཝལ་བྱེད་ཀྱི་ཡོད་རེད། ཁྱོད་རང་རེ་ཇི་སི་ཊར་ཡིན་རྒྱུ་ཡིན་པས། རེ་ཇི་སི་ཊར་ཡིན་རྒྱུ་ཡིན་པ་ཡིན་ན་ཁྱེད་རང་གིས་འདི་ད་ལྟ་བར་དུ་པེ་ཤ་ག་ཚོད་སློང་ཡིན་པས། འདི་ད་ལྟ་བར་དུ་ག་བ་ལ་སྤྲད་ཡིན་པས། ག་ཚོད་སྤྲད་ཡིན་པས། ག་ཚོད་བཞག་ཡིན་པས། ཁྱོད་རང་ལ་ཅི་རག་གི་མེད་པ་ཡིན་ན་ཁྱོད་རང་འདི་ནས་གླེང་དེ་ལ་སྤྲད་རྐྱང་བྱེད་ཀྱི་ཡོད་པ་ཡིན་ན་ཁྱོད་རང་འདི་འདྲ་བོ་ལས་ཀ་ག་རེ་བྱེད་ཀྱི་ཡོད། ཁྱོད་རང་རྒྱ་མི་སོ་པ་ཡིན་པས། དྲི་བ་ད་ག་རང་སླེབས་ཡོད་རེད། ཧ་གོ་སོང་། འདི་བྱས་ནས་ང་ཚོ་དེ་འདྲའི་འདྲ་བོ་ལས་ཀ་དེ་ཚོ་ལ་ཟོན་བྱེད་དགོས་རེད་མ་གཏོགས་དེ་འདྲའི་འདྲ་བོ་གི་བསླབ་བྱ་དེ་ཚོ་ང་ཚོ་སྤྱི་ཚོགས་ལ་ཡི་གེ་སྒང་ལ་ཡོད་མཁན་གྱི་ལ་ཀླད་པ་ཡོད་ས་མ་རེད། ཕལ་ཆེར་ཡི་གེ་སྒང་གིས་ང་ཚོ་མི་མང་ལ་དེ་འདྲའི་གི་སྒང་ལ་སློབ་གསོ་རྒྱག་གི་མི་འདུག་ཨ། ཨ་ནི་མི་མང་ཡིན་པ་ཡིན་ནའི་དེ་འདྲའི་ནང་ལོགས་ལ་ཆག་ཐུང་ཉག་ཐུང་འགྲོ་བཞག་དུས་སྒང་ལ་ཡི་གེ་ནས་བདག་པོ་མ་རྒྱག་མེད་མཁན་ནས་ར་ལང་ཆ་ལང་དེ་འདྲའི་བྱས་ནས་ཨ་ནི་ང་ཚོ་སྤྱི་ཚོགས་དེ་བརྡབ་གསིག་འགྲོ་གི་ཡོད་རེད། དེ་འདྲའི་འདྲ་བོ་གི་སྐད་ཆ་ལ་ཨ་ནི་ཨ་ཅག་ཆོས་སྐྱིད་ཀྱིས་དེ་ནས་མ་ཁྱེད་རང་ཚོ་ལ་དངོས་གནས་ཡིན་པའི་གི་ཡིན་རབས་བཤད་ནས་ཁྱེད་རང་ཚོ་ལ་ཡག་པོ་ཅིག་ལབ་དུས་སྒང་ལ་ཁྱེད་རང་ཚོ་གིས་ང་ལ་མི་དགའ་བ་ལ་མཆན་རྒྱག་ནས་ང་ལ་སྡུག་ཅག་ཅིག་ལབ་གི་ཡོད་བསམ་པ་ཡིན་ན་གནས་སྐབས་རེ་ང་རེད། ཉི་མ་གཅིག་ཡང་ཁྱེད་རང་ཚོ་ལ་དུས་ཚོད་ཨེ་འདྲ་ཅིག་ཤར་གི་རེད། ངས་ཨ་ནི་སྔོན་མ་ཨ་ཅག་ཅིག་གིས་ལབ་རྒྱུ་དེ་དངོས་གནས་འདྲ་བོ་རེད་ཤག་ཨ་བསམ་བསམ་འདྲ་བོ་བྱེད་དགོས། དུས་དེ་ཕྱི་དྲགས་ཚར་བ་རེད། དེ་བྱས་ནས་ངས་ཁྱེད་རང་ཚོ་ལ་རྗེས་ལུས་ཚོ་ལབ་དགོས་རེད། རྗེས་ལུས་ལབ་དགོས་ཀྱི་རྒྱུ་མཚན་འོ་དེ་ལ་ཐུག་གི་ཡོད་རེད། ད་ཨ་ཅག་གི་ཚིག་རྩུབ་པོ་རེད་མ་གཏོགས་དངོས་ཡོད་གནས་ཚུལ་རེད། དངོས་ཡོད་དེ་དྲང་པོ་དེ་ཨ་ནི་དྲང་པོ་དྲང་བཞག་དེ་དཔེ་ཁག་ཏིག་སྐྱུར་མོ་ཡོད་རེད་ལབ་ཀྱི་འདུག་ཨ། འོ་དེ་ཡིན་དུས་གང་ལ་ཨ་ནི་ཉན་ཤེས་ན་ནི་ཁེ་བཟང་རེད། ཉན་མ་ཤེས་ན་སྡུག་གྱོང་རེད་ལབ་དེ་ཨ་ནི་ད་ག་རང་རེད། གོ་བ་དེ་ཕན་ཐོགས་མི་ལ་ག་རེ་ཟ། ཕན་ཐོགས་ཐུབ་ན་ཕན་ཐོགས། ཕན་མ་ཐོགས་ན་གཞན་ལ་གནོད་པ་མ་བྱེད་ལབ་དེ་ཁྱོད་རང་ཚོ་གི་གོ་བ་དེ་གཏིང་ཟབ་པོ་དང་རྒྱ་ཆེ་ས་ནས་ཁྱོད་རང་ཚོ་གི་གོ་ཐུབ་མི་འདུག་ལབ་དེ་ད་ག་རང་ལབ་དགོས་རེད། ད་རྒྱ་ཆེ་ས་ནས་ལབ་དུས་ག་ལ་ང་ཚོ་ཆབ་སྲིད་ལ་ག་ཚོད་གནོད་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ལབ་དུས་ག་ལ་ང་རང་ཚོ་མ་འོངས་པ་གི་སྤུ་གུ་དེ་ཚོ་དེ་འདྲའི་རྐྱང་རྐྱང་སློང་མ་རྒྱག་ནས་འགྲོ་ཡ་ཡིན་པ་ཡིན་ན་གནོད་ག་ཚོད་རྒྱག་གི་འདུག་ད་ང་ཚོ་སྤུ་གུ་དེ་ཚོ་གང་ག་སློབ་སྦྱོང་སྦྱངས་ནས་དངོས་གནས་སོ་སོ་སོ་གི་རྐང་པ་ལག་པ་བཙུགས་ནས་ལས་ཀ་ལས་ནས་ཟ་ཡ་ལྟོ་གོས་སོ་སོ་སོ་གི་ཟ་ཡ་གི་ཚབ་ལ་ཨ་ནི་ཡུ་ཊུབ་ཅིག་ཁ་ཕྱེ་ཡུ་ཊུབ་གི་སྡིངས་ཆ་སྒང་ནས་སློང་མ་རྐྱང་རྐྱང་རྒྱག་པ་ཡིན་ན་ཨ་ནི་དེ་དེ་ཡག་རྟགས་རེད་པས། ཡག་རྟགས་མ་རེད་བ། ཨ་ནི་དེ་དང་དེ་འདྲ་བོ་དབྱངས་སྐྱིད་ལབ་འདྲ་བོ་དང་ཨ་ནི་མི་གཞན་པ་ཅིག་འདུག་ཁྱེད་རང་གི་ཡུ་ཊུབ་ནི་གང་ག་སློང་མ་སློང་ཡ་རྐྱང་རྐྱང་རེད་ཤག་དེ་འདྲའི་རྐྱང་རྐྱང་ཡིན་དུས་གང་ལ་ཨ་ནི་དེ་འདྲ་བོ་མི་དེ་ཚོ་གིས་ཁྱེད་རང་ཚོ་ལ་སྐྱོན་བརྗོད་བྱེད་ཀྱི་འདུག་བ། ཐ་མ་ཐ་ཤུལ་ལ་སློང་རྒྱབ་ནས་སྤྲད་ནས་ཨ་ནི་ད་འགྲིག་སོང་ལབ་འདྲ་བོ། ད་མོས་ཀྱི་ཡང་ད་ལབ་སྟངས་དེ་ལ་ལྟ་བ་ཡིན་ན་ད་ངེད་ཀྱི་ཡུ་ཊུབ་དེ་མར་ཕབ་རོགས་བྱེད། ཨིན་སི་ཊ་ནས་མར་ཕབ་རོགས་བྱེད། དེ་ནས་མར་ཕབ་རོགས་བྱེད། ད་ཨི་མེ་ཇིན་དེ་འདྲ་འདྲ་བོ་སྐྱེ་དམན་དེ་ཚོ་གི་མོ་ནས་ཨིན་སི་ཊ་གྷ་རམ་དང་གང་ག་བེད་སྤྱོད་གཏོང་གི་ཡོད་རེད་ད། That means སྡུག་ག་མ་རེད། ད་སོ་སོ་ལ་ཁེ་ཕན་ཅིག་འདུག་ལབ་ན་གང་ག་བེད་སྤྱོད་བཏང་ཤེས་ཀྱི་འདུག་ཨ། སྤྱི་ཚོགས་སྒང་ལ་དང་ང་ཚོ་གི་ཆབ་སྲིད་ཀྱི་སྒང་ལ་ལབ་ན་དེ་ཚོ་ལ་གོ་རྟོགས་ཡོད་མ་རེད། ད་ང་ཚོ་གི་སྤྱི་ཚོགས་དེ་ selfish, self-centered ག་ཚོད་མི་འདུག་ཨེ་ལས་ཀྱང་། སུ་ལ་ཡིན་ན་རེད། ད་ཡུ་ཊུབ་པར་ལ་ཡིན་ན་རེད། དེ་ཡུ་ཊུབ་པར་ལ་སྐུ་ཅིག་ངས་གི་དོན་དག་ལ་སློང་རོགས་བྱེད་ད་ལབ་མཁན་དེ་ཚོ་ཡིན་པ་ཡིན་ན་རེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་མི་མང་ཡིན་པ་ཡིན་ན་རེད། ཆབ་སྲིད་ཀྱི་སྒང་ལ་བཤད་སོང་ན་ང་ཚོ་ལ་ཁྱེད་རང་འདྲ་བོ་བཤད་མཁན་དགོས་ཀྱི་འདུག་མུ་མཐུད་ནས་བཤད་རོགས་བྱེད་ལབ་ཀྱི་རེད། བཤད་ནས་ག་རེ་བྱེད་དགོས་རེད། ཁྱེད་རང་ཚོ་གི་གོ་བ་གོ་ནས་གཅིག་པུ་འགྲིག་གི་ཡོད་མ་རེད། ད་དེ་ལ་ལག་ལེན་བསྟར་ཡག་གི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ད་ཐབས་ཤེས་བཏང་དགོས་ཀྱི་ཡོད་རེད། ཁྱོད་ཚོ་བཏང་གི་ཁོ་རང་མེད་ལབ་པ་ཡིན་ན་ཁྱོད་རང་ཚོ་གི་ང་དང་ང་འདྲ་བོ་དེ་ཚོ་དངོས་གནས་བེད་སྤྱོད་ནང་བཞིན་ཀོན་སིའུམ་རྐྱང་རྐྱང་བྱེད་ཀྱི་འདུག་ཨ། དེ་པྲོ་ཌག་ཊི་བི་ཊི་ལ་འགྱུར་གྱི་ཡོད་མ་རེད། དེ་ཀོན་སིའུམ་རྐྱང་རྐྱང་བྱེད་ཀྱི་ཡོད་རེད། བེད་སྤྱོད་གཅིག་པུ་བཏང་གི་ཡོད་རེད། བེད་སྤྱོད་གཅིག་པུ་བཏང་གི་ཡོད་རེད། བེད་སྤྱོད་བཏང་གད་སྙིགས་བཟོས། བེད་སྤྱོད་བཏང་གད་སྙིགས་བཟོས། དེ་གད་སྙིགས་དེ་གཙང་མ་བཟོས། ཨ་ནི་དེ་ལ་བསམ་གཞིག་གསར་བ་ཅིག་བསམ་བློ་བཏང་ནས་རི་སའི་ཀལ་བྱེད་དགོས་ཀྱི་བསམ་བློ་ཅིག་ཡོད་མ་རེད། དེ་འདྲའི་བྱས་ཡོང་དུས་སྒང་ལ་ང་རང་ཚོ་གི་སྤྱི་ཚོགས་དེ་ཚོ་བོད་ལུག་ཡོང་གི་ཡོད་རེད། འདི་བྱས་ནས་ངས་ལབ་ཡ་དེ་ག་རེ་ལབ་ཡ་ལབ་ན། ཌོ་ནེ་ཤན་སློང་མཁན་སུ་དང་སུ་ཡིན་པ་ཡིན་ནའི་ང་རྒྱབ་སྐྱོར་རྩ་བ་ཉིད་ནས་མེད་དོ་ཟེར་ལབ་ནས་རོ། ད་ཁྱེད་རང་ཚོ་གི་སེམས་པ་ལ་ཨོ་མོས་གི་ཡུ་ཊུབ་ལ་ཨ་ཅག་ཆོས་སྐྱིད་དང་ཁ་སང་སྐད་ཆ་བཤད་སོང་། ད་མོ་གི་ཡུ་ཊུབ་ལ་གང་བྱུང་མང་བྱུང་བཏོན་ཡོང་གི་འདུག་ད་ང་མོ་ལ་རྒྱབ་སྐྱོར་བྱེད་ན་འགྲིག་གི་རེད་བསམ་ན། ངས་གི་གདོང་བཏང་ནས་ཁྱེད་ཚོ་རྒྱབ་སྐྱོར་བྱེད་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ངས་འདི་བི་ཌི་ཡོ་ནས་ད་རིང་འདི་ཡས་གཙང་མ་བཟོས་ཡིན། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་ད་ག་ལབ་དགོས་རེད། འདས་པའི་གི་རིང་ལ། འདི་འདྲས་ཀྱི་བརྒྱུད་ནས་རྙོག་དྲ་མང་པོ་ཅིག་ང་ཚོ་སྤྱི་ཚོགས་ནང་སླེབས་རེད་མི་མང་། ཨ་ནི་ཁ་སང་དེ་ལ་ཡར་ཀླུང་གཙང་པོ་ལབ་མཁན་ཅིག་གིས་ང་ལ་དེ་ལ་བོད་ཡིག་ནང་མཆན་བརྒྱབ་འདུག་ངས་བོད་ཡིག་མཆན་རིང་པོ་འདུག་ངས་སང་ཉིན་རྗེས་ཀློག་དགོས་ལབ་སོང་། གཞུག་ལ་ལྟ་དུས་སྒང་ལ་ཁོ་རང་གི་དེ་ཝེབ་སའིཊ་ཅིག་རེད་ཤག་རོ། ད་ཝེབ་སའིཊ་ཅིག་ཡིན་དུས་སྒང་ལ་ཨ་ནི་ཝེབ་སའིཊ་དེ་ག་འདྲས་མཐོང་གི་འདུག་ངས་ཁྱེད་རང་ཚོ་ལ་རྣམ་པ་ཅིག་སྟོན་དགོས་རོ། ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ངས་ཀྱི་གཙང་བཤེར་བཏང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 ་ང་ཐང་ཆད་འགྲོ་གི་འདུག་དེ་ནས་ཁྱེད་རང་ཚོ་ལ་ཐང་ཆད་ཅི་ཡང་མི་འདུག་བ། མི་མང་ཧ་ལས་ཡར་ད་ཡ་མཚན་ཡར་ད། དེ་སྲིད་ད། ཨ་ནི་ཡར་ཀླུང་གཙང་པོ་གི་བི་ཌི་ཡོ་ར་ད་དེ། ཨོ་ཀེ། ངས་དེ་ཆེས་བཏང་ཆེས་བཏང་ན་ཡིན་འདྲ་རང་ཡིན་ས་རེད། དེ། ད་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གནང་རྒྱུ། ཁྱེད་རང་ཚོ་གི་ནང་མི་བསྟེན་རྒྱུ། ཨ་ནི་འདི་ག་རེ་ཡིན་ན་ངས་ཧ་གོ་མེད། འདི་ཀུན་དགའ་རེད་ཤག་འདི་བློ་བརྟན་སྒྲོལ་མ་རེད་ཤག་འདི་བསྟན་འཛིན་ཨེགས་རེད་ཤག་འདི་བུ་མོ་འདི་གསར་འགྱུར་སྐོར་ལ་བཤད་ཀྱི་ཡོད་སྐད་ཆ་རེད་ཤག་འདི་དེ་ར་བོད་སེར་ཨ་ནི་ནང་གི་ཁྲོམ་བཀྲམ་གྱི་འདུག་ཨ་ནི་དེ་ནས་འདི་ག་རེ་ཟ། ཆོས་བཟང་95། ཨ་ནི་གཞིས་ཆགས་ཁག་གང་ག་ཁང་པ་དེ་ཚོ་བཏོན། ཨ་ནི་དེ་ནང་ཆོ་མེད་རྒྱུ་སྐད་ཆ་མང་པོ་ཅིག་བཤད་ཀྱི་འདུག་ཨ་ནི་འདི་དེ་ག་རེ་ཟ། ད་ཁ་སང་ངེད་ཀྱིས་ཁྱེད་རང་ཚོ་ལ་སི་མཱར་ཊི་ཝརལ་ཌི་དང་རེ་ཌི་ཡོ་ཊི་བེཊ་གཅིག་པུ་ལབ་ཡིན། Even Tibetan American Network ལབ་ཡ་དེ་ཡིན་ད་ལོ། ཁ་སང་ངས་རྒྱ་གར་གྱི་སྒང་ལ་ཡང་གང་བྱུང་མང་བྱུང་ཆག་གཏོང་ཉག་གཏོང་ཤེས་ཀྱི་འདུག་དེ་སྤུ་གུ་གསར་འཇུག་དེ་གི། འོ་དེ་འདྲས་བྱས་ཡོང་དུས་སྒང་ལ་ཨ་ནི་དེ་ཁོ་རང་ཚོ་དང་འབྲེལ་བ་ཡོད་རྒྱུའི་སྤུ་གུ་ཅིག་རེད། ག་རེ་ཟ་རླུང་འཕྲིན་ཁང་ལ་ཞེ་པོ་བཤད་ཀྱི་ཡོད་མདོག་མདོག་རེད། དེ་ཨ་མ་བསྟན་སྒྲོལ་རེད། དེ་ཡིན་ནའི་ཨ་མ་བསྟན་སྒྲོལ་གྱིས་ད་རྒྱབ་སྐྱོར་རག་གི་འདུག་ཨ་བསམ་ནས་སྙིང་རྗེ་གང་དྲག་དྲག་གི་སྒང་ནས་སྐད་ཆ་ཅིག་བཤད་གི་ཡོད་རེད། ད་ང་ཚོ་རྒན་གོག་འདི་ཚོ་ལ་པར་རྒྱབ་རྒྱབ་ནས་འདི་འདྲས་བྱས་ནས་ཁྱོད་རང་ཚོས་ཀྱི་བེད་སྤྱོད་ལོག་པ་བཏང་གི་ཡོད་ན་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། འདི་དགའ་དགའ་ཕེ་མི་ལི་རེད། ཁོ་རང་ཚོ་སེམས་ཁམས་འཕྲོད་བསྟེན་འཁྲུག་སྐྱོར་འདི་གི་སྒང་ལ་འགྲེལ་བཤད་རྒྱག་གི་འདུག་རོ། ཨ་ནི་ད་འདི་ཡར་ཀླུང་གཙང་པོ་གི་བི་ཌི་ཡོ་ཨ་འདྲས་བཟོས་ཡོད་རེད་ད། ཨ་ནི་ཁོས་ག་ལབ་ཡོད་རེད་ལབ་ན་འདི་ནང་ལོགས་ལ་འཛུལ་ཞུགས་བྱེད་རོགས་བྱེད། ང་ཚོ་ཚང་མ་གིས་འདི་ནང་ལ་འཛུལ་ཞུགས་བྱས་པ་ཡིན་ན་ཨ་ནི་མི་གི་གོ་རྟོགས་གཅིག་ལ་གོ་གི་རེད། ཆེ་ནལ་གཅིག་ལ་སླེབས་ཀྱི་རེད་བ་ལབ་ཡོད་རེད། ཨ་ནི་འདི་ལབ་དུས་སྒང་ལ་ཁྱེད་རང་ཚོ་ཡུ་ཊུབ་པར་འདྲ་པོ་ཡིན་ན་ཁྱེད་རང་ཚོ་གི་སའིཌ་ཨིན་ཀམ་གང་ག་ཨེག་ཛོསཊ་རེད་ད་ལོ། སའིཌ་ཨིན་ཀམ་གང་ག་མེད་རེད་བསམ་ན་འགྲིག་གི་རེད་གཅིག་ད་འདི་དེ་ག་འདྲ་རེད་ལབ་ན་ཁོ་གི་ཡར་ཀླུང་གཙང་པོ་གི་ཨའི་ཌི་ཡ་འདི་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བ་སྤེལ་ནས་ང་ཚོ་གང་ག་གཅིག་གིས་གཅིག་ལ་ཕན་ཐོགས་ཡག་གི་ཕྱོགས་ནས་དེ་འདྲའི་འདྲ་བོ་ཅིག་གི་ཝེབ་སའིཊ་ནང་ལོགས་ལ་འཛུལ་ནས་གོ་རྟོགས་ཅིག་འཕྲོད་ན་ཨ་ནི་ང་ཚོ་ལ་རྒྱ་ཆེ་ས་ནས་ཕན་ཐོགས་ཀྱི་རེད་ལབ་འོར། ཡིན་ནའི་མ་རེད་ད། འདི་གི་ཁོ་ག་རེ་སྟོན་གྱི་ཡོད་རེད་ལབ་ན། ངས་ཁ་སང་ལབ་སོང་བ། ཁོ་ཚོ་གི་སར་ཝེ་འདྲ་བོ་བྱས་ནས་སར་ཝེ་ནང་ལོགས་ལ་ང་ཚོ་གི་བསམ་བློ་བཏང་སྟངས་དེ་གང་ག་ཆུང་ཆུང་ཅིག་ཅིབ་ནང་བླུགས་ནས་རྒྱ་མི་གི་ལག་པར་སྤྲད་པ་ཡིན་ན་ཨ་ནི་ད་ག་རང་ལ་ང་ཚོ་གི་ཀླད་པའི་གི་ཨའི་ཌི་ཡ་དེ་ཚོ་གང་ག་རྒྱ་མི་གི་ལག་པར་སླེབས་ཚར་རེད། ཨ་ནི་རྒྱ་མིའི་ལག་པར་སླེབས་ཚར་ན་ཨ་ནི་སྣུར་སྟངས་གཅིག་ལ་ནང་སྣུར་བཞག་གི་རེད་ལབ་སོང་བ། དེ་དང་གཅིག་པ། ཁོས་གི་འདི་གི་བི་ཌི་ཡོ་དེ་ཚོ་གང་ག་དེ་འདྲའི་བཟོས་ནས་ང་ཚོ་བོད་པའི་གི་བཟོ་ལྟ་ཅིག་སྟོན་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད་ད་མི་མང་། དེ་ང་ཚོ་བོད་པ་གི་བཟོ་ལྟ་དེ་ཨེ་འདྲས་ཅིག་འདུག་ལབ་ཀྱི་ཡོད་རེད། ད་ཁྱེད་རང་ཚོ་སོ་སོ་ལ་མེ་ལོང་ལྟ་དང་། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་པར་འདི་ག་གཅིག་པུ་མ་རེད། ད་འདྲས་ཡོད་རེད་ད། འདྲས་ཡོད་རེད། དེ་ཚོ་གང་ག་དེ་འདྲས་བྱས་ནས་དེབ་གཅིག་ལ་དེབ་ཚོང་རྒྱག་ནས་འདུག་སེ་བྱས་ནས་ཐོན་དུས་སྒང་ལ་ང་ཚོ་གི་ཆབ་སྲིད་ལ་ག་ཚོད་གནོད་གི་མི་འདུག་བས། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཉན་མཁན་ལས་བཤད་མཁན་མང་ང་ཡོད་དུས་སྒང་ལ་གོ་བརྡ་འཕྲོད་གི་འདུག་བས། བསམ་བློ་བཏང་ཡ་འདིར་ད། དེ་འདྲའི་བྱས་ཡོང་དུས་སྒང་ལ་དེ་འདྲའི་གི་རྣམ་པ་ག་རེ་སྟོན་གྱི་ཡོད་རེད་ལབ་དུས་སྒང་ལ། ཕྱོགས་གཅིག་ནས་ང་རང་ཚོ་གང་ག་བཙན་བྱོལ་ནང་ལ་ཡོད་པ་ཡིན་ནའི་རྒྱ་མི་གི་ལག་པ་ལ་མ་འགྲོ་མ་འགྲོ་རེད་ད། ཨ་ནི་འདི་ཡར་ཀླུང་གཙང་པོ་དེ་ཨ་ནི་ཁོ་རང་གི་འདི་ཡར་ཀླུང་གཙང་པོ་བི་ལོག་ཅིག་བཟོས་པ་ཡིན་ལབ་ག་བྱེད་ཀྱི་འདུག་དེ་ཡིན་ན་ཡང་ཁོ་རང་དེ་མིང་ངོ་མ་དེ་གསང་པ་ལབ་མཁན་དེ་རེད་ཤག་རེད་བ། ཨ་ནི་ད་ལྟ་ག་རེ་ཟ། ཁེ་ནེ་ཊི་ཀེཊ་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་གི་ག་རེ་ཟ་དྲུང་ཆེ་ཡིན་ས། འདི་ལབ་དུས་སྒང་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དང་ཁྱེད་རང་ཚོ་དོན་གཅོད་དང་ཁྱེད་རང་ཚོ་ཨམ་ཆི་ཉན་གྱི་ཡོད་པས། ཨ་ནི་ང་ཚོ་གི་སྤྱི་མཐུན་ཚོགས་པ་ནང་ལོགས་ལ་མི་དེ་འདྲས་དེ་འདྲས་འདྲ་བོ་ཅིག་གིས་དེ་འདྲས་དེ་འདྲས་ལས་ཀ་ལས་ཀྱི་འདུག་ཁོ་དར་དམར་ཚོགས་པ་ཡིན་ད་དར་ནག་ཚོགས་པ་ཡིན་ང་ལ་ཁྱད་པར་ཡོད་མ་རེད་ད། ང་ལ་ངས་ག་རེ་བཤད་ཀྱི་ཡོད་རེད་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་ལས་ཀ་བྱེད་མཁན་དེ་ཚོ་ལ་ང་དོགས་པ་ཆེན་པོ་འདུག་ལབ་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚིག་མ་རེད། གསང་པ་ལབ་མཁན་དེ་སུ་རེད་ལབ་པ་ཡིན་ན། ངས་2022ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྒང་ལ་སྐད་རྒྱབ་དང་རྒྱབ་ནས་འགྲོ་བསྡད་དུས་སྒང་ལ་ཁོས་ཀྱི་ཨར་ཊི་ཀལ་ཅིག་བྲིས་འདུག་ཨར་ཊི་ཀལ་དེ་ནང་ལོགས་ལ་ཁོས་ཀྱི་ལི་ཊི་ར་ལི་ཨིན་ཇི་ལ་བྲིས་ཤག་ཨིན་ཇི་ནང་ལོགས་ལ་ཨར་ཊི་ཀལ་རིང་པོ་ཅིག་བྲིས་ཤག་བྲིས་རྒྱུ་དེ་ནང་ལོགས་ལ་སི་ཊེན་ཛ་གཉིས་པ་རེད་གསུམ་པ་རེད་ཅིག་ལ་ཁོས་ག་རེ་བྲིས་འདུག་ལབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ཨ་ནི་བསྟན་འཛིན་ཆོས་སྐྱིད་ལ་རེབ་བྱས་པ་རེད་ལབ་ནས་ཁོས་ཀྱི་ཨེ་འདྲ་བྲིས་ཤག་རྩོམ་བརྒྱབ་ཤག་རྩོམ་བརྒྱབ་ནས་ཁོས་ཀྱི་ང་ལ་བཏང་ནས་ཤེར་བྱེད་ལ་ས། ངས་ཤེར་བྱེད་ཡ་ངས་ལ་ངས་ཀློག་གི་རོ། ཀློག་དུས་སྒང་ལ་ངས་དེ་ལ་ཨན་ཌར་ལའིན་ཨེ་འདྲ་བརྒྱབ་ནས་ངས་ཁོ་ལ་ཕར་རང་འཇགས་བཏང་ནས་འདི་ནོར་རེད་ད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ང་ལ་བཙན་བྱས་ཡོད་མ་རེད་ད་ལབ་ནས་ངས་ཨན་ཌར་ལའིན་བྱས་ནས་ཁོ་ལ་བཏང་རེད། བཏང་ཚར་བའི་རྗེས་ལ་ཁོ་དེ་ནས་མར་བརླག་པ་དང་གཅིག་བརླག་ཅིང་བརླག་སོང་། ག་བ་འཚོལ་ག་འགྲོ་ན་ཁོ་མཐོང་ཡ་མེད་ཀྱི་འགྲོ་ཆགས། ལོ་རྒྱུན་རིང་པོ་མཐོང་ཡ་མེད་པ་ཆགས་ད། ད་མཐོང་ཡ་མེད་པ་ཆགས་དུས་སྒང་ལ་ད་ཁོ་མཐོང་ཡ་མི་འདུག་གས་མི་འདུག་ང་ལ་ནི་སི་ཀི་རིན་ཤོཊ་ཡོད་བསམ་ནས་ངས་བསྡད་པ་རེད། ཨ་ནི་གང་འཚམ་ཅིག་ལ་ཡང་ཉེ་ཆར་ཅིག་ཟླ་བ་10རེད་11རེད་ཅིག་གི་སྔོན་ནས་ཨ་ནི་ཡང་གསང་པ་ལ་ནི་ཡང་ཐོན་ཡ་འདུག་ཐོན་ཡ་ཡོད་དུས་སྒང་ལ་ངས་ཁོ་ལ་ཊེག་བྱིན། ཊེག་བྱེད་དུས་སྒང་ལ་ཊེག་འགྲོ་གི་འདུག་ད། ཨ་ནི་ཕྱིས་སུ་ཡང་ཊེག་དེ་བརླག་འགྲོ་གི་འདུག་ད་དང་པོ་ཁོ་གིས་ང་ལ་ཨོ་ཡར་ཀླུང་གཙང་པོ་ང་ཡིན་ལབ། ཨ་ནི་ཁོ་གིས་སྐད་ཆ་བཤད་ས་དེ་ག་བ་ནས་བཤད་ལབ་དུས་སྒང་ལ་ཨ་ད་དེ་ཀེ་ནེ་ཊི་ཀེཊ་གི་ག་རེ་ཟ་བོད་རིགས་སྤྱི་མཐུན་ཚོགས་པའི་གི་མིང་གི་འོག་ལ་ཨའི་ཌི་ཅིག་ཁོས་གིས་བཟོས་ཤག་འདི་ཨའི་ཌི་གི་བརྒྱུད་ནས་ཁོ་ང་ལ་འབྲེལ་བ་བྱས་ནས་ང་ལ་ག་རེ་ལབ་ལབ་ན། ཡར་ཀླུང་གཙང་པོ་ང་ཡིན་ས། ཨ་ནི་ངས་ཁྱོད་རང་ལ་ང་རང་གི་པར་སོ་ནལ་ཨེ་ཀའུན་ཊི་ནས་ཁྱོད་རང་ལ་ཕི་རེན་ཌི་རི་ཀུ་ཨེསི་ཊི་བཏང་ཡོད་ས། ཨ་ནི་འོ་དེ་དེ་གསང་པ་རེད་ས། ངས་ལབ་ཡིན་ང་དཔེ་ཡག་པོ་ཧ་གོ་གི་ཡོད་ལབ་ཡིན། ཁྱེད་རང་འདྲ་བོ་ཅིག་ཡིན་ན་ངས་གི་ཨེ་འདྲས་ཨེ་འདྲས་ད་ད་ལྟ་ངས་ཁྱེད་རང་ཚོར་འགྲེལ་བཤད་རྒྱག་སོང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐབས་ཀྱི་དེ་གང་ག་ངས་ཤེས་ཡིན། ཁོ་གིས་ཨ་མ་རེད་མ་རེད། མི་གཞན་པ་ཡིན་གྱི་རེད་ས། ག་ཅི་ལབ་ན་ང་ད་ཉེ་ཆར་ག་རེ་ཟ་2024དེ་བ་ལ་གཞི་ནས་ཨའི་ཌི་དེ་བཟོས་པ་ཡིན་ས། དེ་འདྲས་ཡིན་པ་ཡིན་ན་འཛམ་བུ་གླིང་འདིའི་ནང་ལོགས་ལ་ར། མི་གང་ག་གི་པར་གདོང་པ་དེ་བཞག་ནས་ཁྱོད་རང་རང་གི་གདོང་པ་འཁྱེར་ནས་ཡོང་ནས་གསང་པ་རང་སྔོན་མ་2022ལ་སླེབས་ཡ་དེ་ཅན་སི་ཡོང་མ་རེད་བ། གོ་ཚིག་དེ་ངས་སྐད་ཆ། གསང་པ་ལབ་མཁན་ཅིག་གདོང་པ་ད་ག་རང་པྲོ་ཕའིལ་པར་ད་ག་རང་འཁྱེར་ནས་2022ལ་ང་ལ་འབྲེལ་བ་བྱེད་ག་ཡོང་མཁན་དེ་དེ་ག་རང་ཡོང་སྲིད་ཀྱི་མ་རེད་བ། རའིཊ། སོ་ཁོ་དེ་དུས་སྒང་ལ་ཡ་སླེབས་རེད། ར། པར་ད་ག་རང་པྲོ་ཕའིལ་ད་ག་རང་ད་རིང་ངས་ཁོ་པྲོ་ཕའིལ་ད་ག་རང་སུ་ཝེ་ཊར་དམར་མོ་འདི་གྱོན་བྱས་མིག་ཤེལ་གྱོན་ནས་ཨེ་འདྲས་བྱས་ནས་ཁ་ལག་འདྲ་བོ་ཅིག་ཨེ་འདྲས་ཅིག་འཁྱེར་ནས་བསྡད་འདུག་བ། ད་ག་རང་པར་རེད་ད། དེ་ཡིན་དུས་སྒང་ལ་དེ་གི་རྣམ་པ་ག་རེ་སྟོན་གྱི་ཡོད་ལབ་དུས་སྒང་དེ་དང་དེ་འདྲ་བོ་དེ་ཚོ་རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་རྒྱུག་ཁྱི་བྱེད་ག་རང་སླེབས་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་དེ་རྐང་ཙམ་དཀྲུག་ག་སླེབས་ཀྱི་ཡོད་རེད་བ། ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ང་ལ་རེབ་བྱས་སོང་ག་དུས་ལབ་ཡོད་མ་རེད་ད། ཁྱེད་རང་ཚོ་གི་ག་བ་ག་ས་ནས་མི་གི་སྐད་ཆ་ཅིག་གཅིག་གིས་གཅིག་ལ་ལབ་གཅིག་གིས་གཅིག་ལ་ལབ་བྱེད་དུས་སྒང་ལ་སྐད་ཆ་གོ་བ་ལོག་པ་གོ་ཡིན་གྱི་རེད་མ་གཏོགས་ངས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ང་ལ་རེབ་བྱས་སོང་ལབ་ཡོད་མ་རེད། ངས་གི་བཟོ་ལྟ་ལྟ་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་ང་ལ་རེབ་བྱེད་ཐུབ་ས་རེད་བས། ངས་ཕ་སྒང་ལ་ངས་ཏག་ཏག་བཟོས་ཀྱི་རེད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱིས་སུ་སུ་ལ་ བརྙས་བཅོས་བཤད་ཀྱི་རེད་ལབ་ན་བུ་མོ་ཉམ་ཆུང་ཁུ་སིམ་པོ་འཇམ་པོ་དེ་ཚོ་ལ་བརྙས་བཅོས་བཤད་ཀྱི་རེད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལ་ཁ་གྲག་མ་ཕོད་མཁན་དེ་ཚོ་ལ་བརྙས་བཅོས་བཤད་ཀྱི་རེད་མ་གཏོགས་ང་འདྲ་བོ་ལ་བརྙས་བཅོས་བཤད་ཐུབ་མ་རེད་ད། ཨ་ཅག་རེད་ཡེ་ཤེས་ཕུན་ཚོགས་ཀྱིས། ཧ་གོ་སོང་ཨ། འོ་དེ་འདྲས་ཅིག་རེད། དེ་ཡིན་དུས་སྒང་ལ་ད་ཁོ་ཉིན་མོ་སྐད་ཆ་བྱུང་ཚར་རྗེས་ལ་ངས་ལབ་དུས་དུས་སྒང་ལ་ངས་ཁྱོད་རང་པོ་རོ་ཕའིལ་བསྔོགས་ཡིན། ཁྱོད་རང་གི་པོ་རོ་ཕའིལ་ནང་ལོགས་ལ་ཁྱོད་རང་ཨ་རུ་ན་ཅལ་དང་སི་ཀིམ་དང་དེ་འདྲས་ཀྱི་སྐོར་ལ་འཆར་གཞི་མང་པོ་གླེང་གི་འདུག Back then་2022་ལ་རེད་ད། ཁོ་གིས་ག་རེ་ཟ་སི་ཀིམ་དང་ཨ་རུ་ན་ཅལ་དེ་བ་ལ་འཆར་གཞི་མང་པོ་གླེང་གི་འདུག་ག་ལ་དེ་བ་དེ་བ་གི་སྐོར་ལ་ག་ལབ་དགོས་རེད། གནས་སྟངས་མང་པོ་ཅིག་ཁོ་གིས་བཅུག་གི་འདུག་ལ། ངས་དེ་དང་པོ་ངས་ཁོ་ལ་ག་རེ་ཟ་ཝོ་ཡིས་རི་ཀོར་ཌིང་ནང་ལ་བཤད་ཡིན། བཤད་པ་མ་ཟད་རྗེས་ལ་ངས་ཀྱིས་ཁྱེད་རང་གི་གདོང་པ་ཅིག་ངས་མཐོང་དགོས་ཀྱི་འདུག་ང་གཉིས་གཉིས་བི་ཌི་ཡོ་ཀོལ་བྱེད་དགོས་ཀྱི་འདུག་ལབ་ནས་ང་གཉིས་གཉིས་བི་ཌི་ཡོ་ཀོལ་ལས་བྱས་ཡིན། བི་ཌི་ཡོ་ཀོལ་བྱེད་དུས་སྒང་ལ་ཨ་ནི་ཁོ་གི་གདོང་པ་དེ་མཐོང་སོང་། ངས་ཁྱེད་རང་ལ་སི་ཀི་རིན་ཤོཊ་རྒྱག་ཡོད་རེད་ད། ཨ་ནི་ཁྱོད་དེ་ཁྱོད་འདྲ་བོ་ཅིག་ཡིན་པ་ཡིན་ན་ཚོད་ཟིན་དགོས་རེད་ད་ཁོ་རེད། ད་ལྟའི་ཡིན་ནའི་སྤྱི་ཚོགས་ནང་ལ་བོད་མིའི་སྒྲིག་འཛུགས་ལ་རྒྱབ་སྐྱོར་ཡོད་མདོག་མདོག་ཡིན་ན་རེད། བོད་མིའི་སྒྲིག་འཛུགས་ལ་དགག་པ་ཡིན་མདོག་མདོག་ཡིན་པ་ཡིན་ན་རེད། ཁྱོད་དེ་ཁྱོད་འདྲ་བོ་དེ་ཚོ་ཚོད་མ་ཟིན་དུས་སྒང་ལ་ང་ཚོ་སྤྱི་ཚོགས་དཀྲུག་གི་ཡོད་རེད་ད། ཨ་རི་སླེབས་པ་ཧང་སང་གི་མ་རེད་ད། ཁྱོད་རང་གི་ནང་ལོགས་ལ་འཛུལ་ནས་ང་ཚོ་གི་རྩད་གཅོད་བཏང་གི་རེད་ད། ཧ་གོ་སོང་ཨ། དེ་མཚམས་མཚམས་ཡར་ཀླུང་གཙང་པོ་འདྲ་བོ། མཚམས་མཚམས་Tibet News, Tibetan News, Tibetan ཅི་ཅི་ངོ་ངོ, Tibetan རྡོ་རྗེ, Tibet རྡོ་རྗེ་ལབ་འདྲ་བོ་དེ་ཚོ་གང་ག་མ་བུ་ཤ་སྟག་རེད་ད། དེ་ཚོ་གང་ག་མིང་བོད་ཤང་རི་ལ་ཤམ་བྷ་ལ་ལབ་འདྲ་བོ་དེ་ཚོ་དེ་འདྲ་ཁྱེར་ནས་ངས་ལབ་སོང་ཨ། བོད་དང་བོད་དོན་ལབ་ན་ཨ་ནི་མི་གང་ག་རང་དབང་མེད་པའི་གི་ཨ་ནི་པུས་མོ་བཙུགས་གི་རེད་ལབ་དེ་ལས་ཀ་དེ་དེ་ཚོ་གི་དེ་འདྲའི་ཕྱིན་བྱེད་ཀྱི་ཡོད་རེད། དེ་སི་ཀེམ་རེད་ད། ཁྱེད་རང་གི་ཧ་ལས་མདོག་ཁ་པོ་ད་དུང་ང་ལ་དེ་འདྲའི་གི་ཝེབ་སའིཊ་ཅིག་བཏང་ནས་དེའི་ནང་ལོགས་ལ་འཛུལ་ཞུགས་བྱེད་རོགས་བྱེད། གཞན་པ་ལ་བརྒྱུད་སྐུར་བྱེད་རོགས་བྱེད། བཀྲམ་རོགས་བྱེད་ལབ་ན་ང་སྨྱོན་པ་མ་རེད་ད། ཁྱེད་ཚོ་གིས་ང་ལ་ཁ་མ་རྒྱག་ནས་སྨྱོན་པ་སྨྱོན་པ་ལབ་ལབ་ཀྱི་ཡོད་ཨ། ང་སྨྱོན་པ་མ་རེད་ད། སྨྱོན་པ་ཁྱོད་རང་ཚོ་རེད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལོགས་ལ་ཆེ་བཤད་འདི་བཤད་ག་སྐུ་ཅིག་ཧ་མ་གོ་ནས་མཆོངས་ནས་གཡང་འགྲོ་གི་ཡོད་ཨ། ཁྱོད་རང་ཚོ་རེད་ད་སྨྱོན་པ། ཧ་གོ་གི་ཡོད་ན། འདི་ག་གཅིག་པོ་ཚད་ཀྱི་མ་རེད། ད་ཁོ་འདྲ་བོ་ཅིག་གིས་2022་དེ་བ་ལ་སི་ཀིམ་དང་ཨ་རུ་ན་ཅལ་དེ་བ་ལ་འཆར་གཞི་ལེན་གྱི་འདུག་ལབ་དུས་སྒང་ལ་དེ་གི་གོ་བ་དེ་ག་རེ་གོ་གི་ཡོད་ལབ་ན། དེ་རིང་ཁ་སང་ཉེ་ཆར་ང་ཚོས་ཀྱི་སྤྱི་ཚོགས་ནང་ལོགས་ལ་པད་མ་ཀོ་བ་བོད་པ་རེད་དང་མ་རེད་ལབ་ཡ་ཅིག་ལ་གོ་བ་ཅིག་གོ་གི་འདུག་ཨ། དེ་ཚོ་གང་ག་ནང་ལ་སྣ་ཁུག་བཅུག་གི་ཡོད་རེད་ད། འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་རུ་ན་ཅལ་གྱི་དང་སི་ཀིམ་གྱི་ཁོ་རང་ཚོ་མན་ཏྲི་དེ་ཚོ་གིས་ཁོ་རང་ཚོ་གིས་གོ་དགོས་ཡ་ཅིག་རེད་ད། ངས་འབྲེལ་བ་བྱས་ཡིན་ཁོ་ཚོ་ལ་རྗེས་ལ། འབྲེལ་བ་བྱས་ནས་དེ་ཚོ་སྒང་ལ་གོ་རྟོགས་ཅིག་ངས་བླུག་ཡ་ཡིན། ཨ་ནི་བོད་པ་མྱངས་ན་རེད་མ་མྱངས་ན་རེད། ང་ལ་ཇུས་གཏོགས་ཡོད་མ་རེད་ད། ངས་ཀྱིས་ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཤད་དགོས་རེད། དེ་སྒང་ལ་ལས་ཀ་ག་འདྲས་ལས་འགུལ་སྤེལ་དགོས་འདུག་དེ་ཁོ་རང་ཚོ་གིས་ལྟ་གི་རེད། དེ་ཁོ་ཚོ་གི་ལས་ཀ་རེད། ངའི་ལས་ཀ་མ་རེད། ངའི་ལས་ཀ་དེ་བ་ཡས་ཨིན་ཕོམ་བྱེད་ཡ་རེད། ངས་ཨིན་ཕོམ་བྱེད་ཀྱི་རེད་ད། ཧ་གོ་སོང་ཨ། དེ་བོད་ནས་སླེབས་ཀྱོག་གསར་འབྱོར་དེ་ཚོ་དེ་ཚོས་མེད་འདི་འདྲས་འདི་འདྲས་བྱེད་ཀྱི་འདུག་ད། དོ་སྣང་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ཁྱོད་རང་ཚོ་གི་འོག་དེ་ལ་རྙོག་དྲ་མང་པོ་ཅིག་སླེབས་ཀྱི་འདུག་ཁ་སང་ཉེ་ཆར་ཨ་རུ་ན་ཅལ་ནང་ལོགས་ལ་རྙོག་དྲ་མང་པོ་ཅིག་འགོ་ཚུགས་ཡོད་རེད། བོད་པ་དང་ཕ་གི་ཊྲའི་བལ་ལབ་ནས། བོད་པ་དང་ཕ་གི་ས་གནས་ཀྱི་མི་དེ་ཚོ་གི་བར་ལ་རྙོག་དྲ་ཅིག་ཆགས་ཡོད་རེད། དེ་ཚོ་གི་རྙོག་དྲ་གི་ནང་ལོགས་ལ་དེ་འདྲ་བོ་དེ་ཚོ་ལྐུགས་པ་དེ་ཚོ་འཛུལ་ནས་ཡོང་ནས་ང་ཚོ་སྤྱི་ཚོགས་ནང་ལ་ད་ཚིག་བུ་ཚིག་དཀྲུག་གི་འདུག་དམིགས་བསལ་གྱི་Tibetan American Network གི་སྤུ་གུ་དེ་འདྲ་བོ་ཡིན་པ་ཡིན་ན་ཁོས་གི་མིང་ངས་ག་རེ་ཟ། Somebody help me with his name. དེ་སྤུ་གུ་ཅིག་འདུག་ཨ། རྟག་པར་རེ་ཞིག་བཤད་བསྡད་ཀྱི་འདུག་ཨ། ཞེ་པོ་ཅིག་ཁོ་རླུང་འཕྲིན་ཁང་ཡིན་མདོག་མདོག་བྱས་ནས་བཤད་ཀྱི་འདུག་ཨ། ངས་ཁ་སང་ཉེ་ཆར་བཀྲས་མཐོང་མཉམ་དུ་ག་རེ་ཟ་སྐུ་ངོ་བཀྲས་མཐོང་མཉམ་དུ་ག་རེ་ཟ་དྲི་བ་དྲིས་ལན་འདྲ་བོ་ཅིག་བྱས་སོང་ཨ། འོས་བསྡུ་གི་སྐབས་ལ། འོ་འདི་འདྲ་བོ་ཅིག་སྤུ་གུ་འདི་ཚོ་ཡིན་པ་ཡིན་ན་ཉེ་ཆར་རྒྱ་གར་གྱི་སྒང་ལ་ག་འདྲས་ཅིག་བཤད་སོང་། འདི་བཤད་སྟངས་འདི་ཏག་ཏག་རྩ་བ་ཉིད་འདི་ཡོད་མ་རེད། ག་འདྲས་ཅིག་མོ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ང་ཚོ་དེའི་ས་གནས་ཀྱི་སྒང་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས། ང་ཚོ་བོད་པ་ཅིག་ཡིན་ནས་ཕྱི་རྒྱལ་ཁབ་ཀྱི་ལུང་པ་ལ་བསྡད་ནས་ཕ་ཕྱི་རྒྱལ་ཁབ་ཀྱི་མི་ལ་མཛུབ་གུ་བཙུགས་ནས་སྐད་ཆ་བཤད་ཡ་དེ་ང་ཚོ་དང་ཤོས་ཁོ་རང་ནོར་བ་རེད་ད་ལབ་ནས། རེད་བ། ང་ཚོ་ཕ་སྐྱབས་བཅོལ་བསྡད་ཡོད་རེད། བཙན་བྱོལ་བྱས་བསྡད་ཡོད་རེད་མ་གཏོགས་ཁོ་ཚོ་ང་ཚོ་གི་ས་ཆ་ལ་བསྡད་ཡོད་མ་རེད་ད། འོ་དེ་ང་ཚོ་ཧ་གོ་དགོས་ཀྱི་རེད་ཟེར། ངས་འདི་ཅིག་ལབ་ཡ། འདི་འདྲས་ཡིན་དུས་སྒང་ལ་ད་ཧ་གོ་སོང་ཨ། གསང་པ་ལབ་མཁན་འདི་ལ་ཨའི་ཌི་གསུམ་འདུག་ངས་སྔོན་མ་ནས་ལབ་ཡིན་པ། འདི་འདྲ་བོ་མི་དེ་ཚོ་ལ་ཨའི་ཌི་གསུམ་ཉུང་མཐའ་ལ་གསུམ་ཡོད་རེད། མང་ཐབས་ལ་བདུན་བརྒྱད་བར་དུ་ཡོད་རེད་ལབ་ནས། དེ་འདྲས་འདྲ་བོ་ཨའི་ཌི་གང་དེ་ཡོད་རེད་ད། ཧ་གོ་སོང་ཨ། སོ་འདི་ཡིན་དུས་སྒང་ལ་གསང་པ་བྱས། ཡར་ཀླུང་གཙང་པོ་བྱས། ཨ་ནི་ད་ཁེ་ནེ་ཊི་ཀེཊ་གི་TACT ལབ་ནས། ཁོ་རང་ཚོ་གི་ཁེ་ནེ་ཊི་ཀེཊ་གི་འདི་སྒང་ལ་མིང་སྐོར་ར་འདུག་དེ་འདྲའི་བྱས་ནས་ཁོ་རང་ཚོ་གི་ག་ལབ་དགོས་རེད། སོ་སོ་གི་པར་སོ་ནལ་ཡུ་སི་གི་སྒང་ལ་མིང་ཆེན་པོ་དེ་འདྲས་ཅིག་བེད་སྤྱོད་བཏང་གི་ཡོད་པ་ཡིན་ན། དེ་ག་པར་ཐུག་གི་ཡོད་རེད་ལབ་དུས་སྒང་ལ་ངས་ད་ཅི་ལབ་པ་འདྲ་བོ་རེད། ཁྱེད་རང་ཚོ་ཡུ་ཊུབ་པ་སོ་སོ་ཌོ་ནེ་ཤན་ཅིག་སློང་པ་ཡིན་ནའི་ཌོ་ནེ་ཤན་དེ་ཁྱེད་རང་ཚོ་རེ་ཇི་སི་ཊར་ཡིན་དང་མེད་དེ་སྒང་ལ་རག་ལས་ཀྱི་རེད་ལབ་དུས་སྒང་ལ། ད་རིང་ཁ་སང་ང་ཚོ་སྤྱི་མཐུན་ཚོགས་པ་དེ་བ་ལ་ག་པ་ག་ས་ལ་རྙོག་དྲ་ཞིག་བཤད་ཀྱི་འདུག་ཨ། སྤྱི་མཐུན་ཚོགས་པ་དེ་ཚོ་མང་ཆེ་རེ་ཇི་སི་ཊར་ཡིན་པའི་སྐད་ཆ་ཆ་བཤད་ཀྱི་ཡོད་རེད། ད་ཁ་ཤས་མེད་པ་ཡིན་ན་བྱེད་ཡ་གི་བསམ་བློ་ཡོད་རེད། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་རེ་ཇི་སི་ཊར་ཅིག་མེད། མེད་མེད་བར་དུ་དེ་མེད་པ་རེད། ཡོད་ཚར་བའི་རྗེས་ལ་དེ་རེ་ཇི་སི་ཊེ་རེ་ཤན་གྱི་མིང་འོག་ནས་གཞན་པས་ཅིག་གི་བེད་སྤྱོད་ལོག་པ་བཏང་གི་འདུག་ལབ་པ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་གི་ལྡི་ལི་ཆུ་བཞི་སྒང་དྲུག་ལབ་ཀྱི་འདུག་ཨ། དེ་དང་གཅིག་པ་རེད། གཞན་ཆུ་བཞི་སྒང་དྲུག་ཡོད་རེད་ད། ཆུ་བཞི་སྒང་དྲུག་རེ་ཇི་སི་ཊར་རེད། ང་ལ་ཡང་དེབ་སྐྱེལ་ཡོད། ངས་ཀྱང་རེ་ཇི་སི་ཊར་བྱས་ཡོད་རེད། ང་ལ་ཡང་རེ་ཇི་སི་ཊེ་རེ་ཤན་གྱི་ཨང་གྲངས་ཡོད་རེད། ཆུ་བཞི་སྒང་དྲུག་རེ་ཇི་སི་ཊར་རེད། ཡིན་ནའི་ཆུ་བཞི་སྒང་དྲུག་གི་མིང་ལ་དེ་རིང་ཁ་སང་ལྡི་ལི་ཆུ་བཞི་སྒང་དྲུག་ལབ་ནས་དེ་གི་ཧམ་པ་བཤད་ནས་བད་ཁོ་རང་བཅོམ། ཆུ་བཞི་སྒང་དྲུག་དེ་བཅོམ་བཅོམ་ནས་ཨ་ནི་བེད་སྤྱོད་ལོག་པ་ཅིག་བཏང་གི་འདུག་ལབ་པ་ཡིན་ན། ཨ་ནི་དེའི་སྒང་ལ་གནས་ཚུལ་དེ་མ་སླེབས་ན་མ་གཏོགས་སླེབས་པ་ཡིན་ན་ཁྱོད་རང་ཚོ་མྱང་གི་རེད་ད་ལབ་དེ་རྒྱུ་མཚན་འདུག་ལབ་དགོས་རེད་ད། ཧ་མ་གོ་ནས་ཤེས་དགོས་མ་རེད་ད་སྐད་ཆ་དེ། ཧ་གོ་སོང་། ཁྱེད་རང་ཚོ་ལྡི་ལི་ཆུ་བཞི་སྒང་དྲུག་དེ་ཚོ་ད་དེ་བ་ལ་ནིའུ་ཡོག་ནིའུ་ཇེར་སི་ལ་ཆུ་བཞི་སྒང་དྲུག་ལབ་ཞིག་འདུག་ཁྱེད་རང་ཚོ་གང་ག་རྫུན་མ་རེད་ད། མ་བིར་ད། ཧ་གོ་སོང་། ཁྱེད་རང་ཚོ་གིས་རེ་ཇི་སི་ཊར་བྱས་ཡོད་པ་ཡིན་ན་ཡང་དང་པོ་རེ་ཇི་སི་ཊར་ག་འདིར་སྔོན་ལ་སླེབས་འདུག་ལབ་ནས་འདི་སྒང་ལ་ང་ཚོ་གིས་ཀམ་པེ་རི་ཛན་ལ་བལྟས་ནས་དང་པོ་ག་འདི་རེད་འདུག་ལབ་ནས་དང་པོ་འདི་ལ་ཐོབ་ཀྱི་རེད་མ་གཏོགས་ཁྱེད་རང་ཚོ་ཕྱིས་སུ་ཡོང་རྒྱུ་དེ་ཚོ་ལ་ཐོབ་ཀྱི་མ་རེད་ད་ཟེར་ནས། ཁྱེད་རང་ཚོ་གིས་འདི་རེ་ཇི་སི་ཊེ་རེ་ཤན་བྱེད་རྒྱུ་གི་མིང་འོག་ནས་ཁྱེད་རང་ཚོ་གིས་ལས་ཀ་ནག་པོ་ག་ཚོད་བྱས་ཡོད་འདི་གང་ག་ཁྱེད་རང་ཚོ་ལ་གྱོང་རག་གི་རེད་ད། གྱོང་ཆེན་པོ་རག་གི་རེད་ད་ལབ་ནས་ལབ་དགོས་རྒྱུ་མཚན་གཅིག་འདི་རེད། འདི་དང་མཉམ་དུ། ཁ་སང་ཨེ་ཕུཊ་བོལ་གྱི་ཛ་མར་སི་པོན་སར་ལ་ཨ་ནི་བི་ཌི་ཡོ་གི་བིའུ་སི་གང་ག་ཛ་མར་སི་པོན་སར་ལ་སྤྲད་ཀྱི་ལབ་ཀྱི་ད། ཛ་མར་སི་པོན་སར་འདྲ་པོ་ཅིག་ཡིན་པ་ཡིན་ནའི་མིང་ཛ་མར་སི་པོན་སར་ལ་མིང་ཆེན་པོ་ཅིག་ཁྱེར། ཨ་ནི་NGO་གི་མིང་ཅིག་ལ་རེ་ཇི་སི་ཊར་བྱས། ཨ་ནི་དེ་བ་ལ་ཨ་རི་གི་རྩ་ནས་རྒྱབ་སྐྱོར་ག་རེ་རག་གི་འདུག་ཅིག་ལྟ། སོ་སོ་གི་ཊེག་སི་ལ་ཨ་ནི་ག་ལབ་དགོས་རེད། ཊེག་སི་དེ་སྦས། ཨ་ནི་ཛ་མར་སི་པོན་སར་གྱི་NGO་གི་མིང་ཅིག་ཁྱེར། དེ་ལ་ཊེག་སི་ཅིག་སྦས། ད་འདོད་ཡུ་ཊུབ་གི་ཨ་ནི་བིའུ་སི་ཡན་ཆད་ཀྱི་སྒོར་མོ་100་དང་200་ཌོ་ལར་100་དང་200་ཡན་ཆད་ཁྱེད་རང་ཚོ་གི་ཡར་བསྡུ་གི་འདུག་ལབ་ན་དེ་གང་ག་སི་ཀེམ་ནང་ཚུད་ཀྱི་ཡོད་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། IRS་ལ་ཛ་མར་སི་པོན་སར་ལབ་ནས་ཅིག་ལབ་བཞག་པ་ཡིན་ན་IRS་གིས་དངུལ་ཆུ་བཏང་གི་རེད་ལབ་ནས། དེ་བྱས་ནས་ངས་ཁྱེད་རང་ཚོ་ཡུ་ཊུབ་པ་དེ་ཚོ་བྱང་ང་བྱུང་མཁན་དེ་ཚོ་ཕན་ཐོགས་ཀྱི་མི་འདུག་དེ་བ་ལ་ཨེན་ཆོས་འཕེལ་ལབ་མཁན་ནིའུ་ཡོག་ལ་ཡོད་རེད། ཁོ་གིས་སྐབས་གཅིག་ལ་ཛ་མར་སི་པོན་སར་སྒང་ལ་བི་ཌི་ཡོ་བཟོས་ནས་ཞེ་པོ་ཅིག་རྒྱབ་སྐྱོར་བྱེད་ཡ་དང་ཨ་ནི་རོགས་རམ་བྱེད་ཡ་དང་ཁྱེད་རང་ཚོ་མགོ་རང་ཚུགས་ཀྱི་མེད་ན། དང་པོ་སློབ་སྦྱོང་སྦྱང་ལབ་དེ་ངས་ཐོ་རངས་ལབ་ཀྱི་ཡོད་རེད། ཁྱེད་རང་ཨེན་ཆོས་འཕེལ་ཡིན་ན་ཡིན། དེ་ག་རེ་ཟ། ཨེ་ཕུཊ་བོལ་འདྲ་པོ་ཅིག་ཡིན་པ་ཡིན་ན་ཡིན། ཁྱེད་རང་ཚོ་བསྟན་འཛིན་དོན་ལྡན་ཡིན་ན་ཡིན། བུ་ཡ་རབས་ཡིན་ན་ཡིན། འཕྲིན་ལས་54་ཡིན་ན་ཡིན། སྦལ་སྡོང་ལྕགས་སྡོང་ཡིན་ན་ཡིན། སུ་དང་སུ་ཡིན་ན་ཡིན། ཁྱེད་རང་ཚོ་མགོ་ཚུགས་ཀྱི་མེད་ན་དང་པོ་དེ་ཚོ་མགོ་ཚུགས་དགོས་ཀྱི་ཡོད་རེད་མ་གཏོགས་ཆག་སྡོང་ཉག་སྡོང་རྒྱབ་སྐྱོར་བྱེད་ཡ་མ་རེད་ད། ཧ་གོ་ཡོད་ཨ། དེ་ཚོ་གི་རྒྱབ་ལྗོངས་སྔོག་ཡོང་གི་ཡོད་རེད། ད་རིང་ཁ་སང་ངས་ཁ་སང་ག་རེ་ཟ་གཞོན་ནུ་རང་བཙན་ཁ་སྒེར་པ་ལབ་ནས་ལབ་ལབ་གཉིས་ཀྱི་ལབ་ལབ་གཉིས་ཀྱི་དེ་ཀེན་སར་སོ་སའི་ཊི་ཡན་ཆད་ཕྱི་འཐེན་རྒྱག་གི་འདུག་ཨ། ཁོ་ཡ་ད་གཞོན་ནུ་ཚོགས་པ་གི་ལྟ་བ་ལྟ་གྲུབ་ལ་ངོས་ལེན་མེད་མདོག་མདོག་བྱེད་ཀྱི་འདུག་ཨ། ཁོ་རང་ཀེན་སར་སོ་སའི་ཊི་དེ་ཁྱེར་ནས་ད་རྒྱབ་བཤིག་བརྒྱབ་ནས་ཨ་ནི་ཁོ་རང་གཙང་མ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་བ། དངུལ་ཆུ་བཏང་པ་ཡིན་ན་དེ་ལས་གཙང་མ་ཆགས་ཀྱི་ཡོད་མ་རེད། ཡིན་ན་ཡང་ད་ཡིན་པ་དེ་ཡིན་པ་རེད་བ་ལབ་ནས་བཞག་དགོས་དེ་ང་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཕྱོགས་གཅིག་ནས་དེ་རང་བཙན་ཁ་སྒེར་པ་གི་རྒྱབ་སྐྱོར་ཡིན་མདོག་མདོག་གཞོན་ནུ་ཚོགས་པ་གི་རྒྱབ་སྐྱོར་ཡིན་མདོག་མདོག་བྱས་ནས་དེ་ཨབ་རྒན་དང་ག་རེ་ཟ། ཉི་འབུམ་དང་དེ་ཚོ་སྐད་རྒྱག་ནས་ཡོང་གི་འདུག་ཨ། ཁྱེད་རང་ཚོ་ཡང་འགྲིག་གི་ཡོད་མ་རེད་ད། ད་རིང་གི་ཉིན་མོ་ལ་ནེན་སི་པེ་ལོ་སི་གི་འགྲམ་ལ་ཨ་ནི་སྐད་བརྒྱབ་ནས་བོད་རྒྱལ་ལོ་ལབ་ཡ་འདྲ་བོ་དེ་ཚོ་ཁྱེད་རང་ཚོ་གཞོན་ནུ་ཚོགས་པ་མི་སྒེར་རྡ་རམ་ས་ལ་ནས་ཡོང་རྒྱུ་ཅིག་གི་ལབ་འདུག་བ། དེ་ནིའུ་ཡོག་གི་ནིའུ་ཡོག་ནིའུ་ཇེར་སི་གི་གཞོན་ནུ་ཚོགས་པ་གི་ཚོགས་གཙོ་དང་ནིའུ་ཡོག་ནིའུ་ཇེར་སི་གི་གཞོན་ནུ་ཚོགས་པའི་གི་མི་དེ་ཚོ་དང་དེ་ཆེ་བསྟན་ཚང་དང་ཨ་ནི་དོན་གྲུབ་ལྷ་དར་དང་འཇམ་དབྱངས་ནོར་བུ་དང་འཇིགས་མེད་ཨུ་རྒྱན་དང་ཁོ་ཚོ་ནེན་སི་པེ་ལོ་སི་གི་འགྲམ་ལ་བོད་རྒྱལ་ལོ་ག་རེ་བྱས་ནས་ལབ་ཡོད་མ་རེད། ཁྱོད་རང་གིས་ག་རེ་བྱས་ནས་ལབ་ཀྱི་ཡོད་རེད། ས་གནས་དེ་རྡ་རམ་ས་ལ་གི་གཞོན་ནུ་གི་ཚོགས་གཙོ་དེ་ཁོ་ཚོ་ཕ་གིར་ཡོང་ནས་ཨ་ནི་བོད་རྒྱལ་ལོ་འདྲ་པོ་ལབ་ན་ཕན་ཐོགས་ཀྱི་ཡོད་རེད་པས། ཕན་ཐོགས་པ་ལས་གནོད་མང་ང་བྱེད་ཀྱི་ཡོད་རེད་ད། རྐང་བཙུགས་ནས་ཕྱི་རྒྱལ་ཁབ་ཀྱི་མི་ལ་གོ་བ་ལོག་པ་སྤེལ་གྱི་ཡོད་རེད། འདས་པའི་རིང་ལ་ད་སྲིད་སྐྱོང་སྤེན་པ་ཚེ་རིང་གིས་སྐབས་16་གི་སྐབས་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་འཛམ་བུ་གླིང་སྐོར་ར་བརྒྱབ་ནས་འཛམ་བུ་གླིང་ལ་གོ་བ་དེ་ག་རེ་སྤེལ་བ་རེད་ལབ་ན། ཁྱོད་རང་ཚོ་གིས་ད་ལྟ་བར་དུ་ང་ཚོ་ལ་རྒྱབ་སྐྱོར་བྱས་བསྡད་པ་དེ་གོ་རྟོགས་ཡག་པོ་གཏིང་ཟབ་པོ་ལ་མགོ་མ་ཚུགས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ང་ཚོ་ཕན་ཐོགས་ཀྱི་མི་འདུག་ཕྱོགས་གཅིག་ནས་ཁྱོད་ཚོ་གིས་ང་ཚོ་ལ་དབུ་མའི་ལམ་གྱི་ལྟ་བ་ལངས་ཕྱོགས་ལ་རྒྱབ་སྐྱོར་ཡོད་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁྱོད་རང་ཚོ་གིས་ཨ་ནི་ག་ལབ་དགོས་རེད། ག་རེ་ཟ་རྒྱ་མི་གིས་བཤད་བཞག་ཡ་དེ་ལ་ཁྱོད་རང་ཚོ་གིས་རྒྱབ་སྐྱོར་བྱས་ནས་འགྲོ་གི་ཡོད་རེད། དེ་འདྲ་བྱས་པ་ཡིན་ན་ང་ཚོ་ལ་ཕན་ཐོགས་ལས་གནོད་མང་ང་བྱེད་ཀྱི་འདུག་ལབ་ནས་སྲིད་སྐྱོང་སྤེན་པ་ཚེ་རིང་གིས་རྒྱ་ཆེན་པོ་ནས་ངོས་ནས་གསལ་བཤད་བྱས་ཡོད་རེད་ད། གཙང་བཤེར་བཏང་ཡོད་རེད། དེ་འདྲའི་གཙང་བཤེར་བཏང་གི་བཏང་གི་ལ་ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་རྡ་རམ་ས་ལ་གི་གཞོན་ནུ་ཚོགས་པའི་གི་ཚོགས་གཙོ་དེ་ཨ་ནི་དེ་ཨ་རི་ལ་སྐོར་སྐྱོད་ཡོང་པའི་གི་སྒང་ནས་ནེན་སི་པེ་ལོ་སི་གི་མདུན་ལ་ཨ་ནི་བོད་རྒྱལ་ལོ་ལབ་ཡ་དེ་ཏག་ཏག་རྩ་བ་ཉིད་བསྡད་ཡོད་མ་རེད་ད། ཁྱེད་རང་དང་ཁྱེད་རང་གི་རྒྱབ་ལྗོངས་གཞོན་ནུ་ཚོགས་པ་འདྲ་བོ་དེ་ཚོ་ཡིན་པ་ཡིན་ན་རྒྱ་ཁྱི་ཡིན་པའི་གི་དངོས་སུ་སྟོན་ཡོད་རེད་ད། ཧ་གོ་སོང་ཨ། ད་འདི་ང་རང་ཚོ་བོད་མི་མང་གི་བསམ་བློ་བཏང་ཡ་རེད། ང་ཚོ་གོ་བརྡ་འཕྲོད་ནས་ང་ཚོ་ལག་ལེན་བྱེད་ཀྱི་ལྟ་གི་ཡིན་པས་ལྟ་གི་མིན་པས། འདི་ཚོ་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་མེད་ལབ་ནས་ང་ཚོ་གི་རྣམ་འགྱུར་སྟོན་ཡ་དེ་དཔེ་གལ་ཆེན་པོ་རེད། མ་གཏོགས། ད་ལྟ་བར་དུ་འདས་པའི་རིང་ལ་ང་རང་ཚོ་གི་སྤྱི་ཚོགས་ཀྱི་དཀའ་རྙོག་དེ་མགོ་འཁོར་ར་ཚུད་ཡོད་མ་རེད། ད་ ད་ད་རིང་འདུག་ཟེར་ནས་དཀའ་རྙོག་འདི་འགོ་ཚུགས་པ་ཡིན་ན་ང་ཚོ་ལག་ལེན་བསྟར་དགོས་རེད་ད། ཡི་གེ་ཞབས་བཀྱག་སྒང་ལ་བསྡད་མཁན་རེ་ཙམ་གཉིས་ཙམ་གྱིས་ཁོ་ཚོ་གིས་གཅིག་པོ་བྱེད་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་གིས་ཝན་ད་ག་ནང་བཞིན་ཤུགས་རྒྱག་དགོས། ད་ངས་དྲ་རྒྱ་སྒང་འདི་ག་ཚོད་བཤད་ཀྱི་ཡོད་རེད་དེ། ཨ་ནི་སྐུ་ངོ་བཀྲས་མཐོང་ལགས་འདྲ་བོ་ཅིག་ཡིན་པ་ཡིན་ན་ཁ་སང་ཉེ་ཆར་Tibetan་ག་རེ་ཟེར་International Tibetan Media Organization འདི་ནང་ལོགས་ལ་ཨ་ནི་ཁོས་གི་ག་ལབ་ཀྱི་རེད། འཇིགས་མེད་ཨོ་རྒྱན་གྱི་མིང་འདྲ་བོ་སུ་ཇེསི་བྱེད་ཀྱི་འདུག་ཨ། སྐུ་ངོ་བཀྲས་མཐོང་ལགས་ཁྱེད་རང་གིས་ངེད་ཀྱི་དྲ་རྒྱ་གོ་ནས་ཡིན་པ་ཡིན་ན་རེད། ཡང་སྤྱི་ཚོགས་ནང་ལོགས་ལ་འདི་འདྲ་བོ་མ་གཅིག་བླངས་ན་མ་གཏོགས་འགྲིག་གི་མི་འདུག་ད་གསར་པ་སླེབས་དགོས་འདུག་ངས་གསར་པ་སླེབས་དགོས་འདུག་ལབ་ཡ་འདི་རྙོག་དྲ་ཡོང་མཁན་ཅིག་སླེབས་དགོས་འདུག་ལབ་ཀྱི་ཡོད་མ་རེད་ད། ངས་འཇིགས་མེད་ཨོ་རྒྱན་ལབ་ཡ་འདི་ངས་འཇིགས་མེད་ཨོ་རྒྱན་ཁོ་རང་རང་ལ་གོ་བ་བླུགས་པ་རེད། ད་རིང་གི་ཉིན་མོ་ལ་སྲིད་སྐྱོང་ལངས་ན་རེད། སྤྱི་འཐུས་ལངས་པ་ཡིན་ན་རེད། ཁྱོད་དང་ཁྱོད་འདྲ་བོ་དེ་ཚོ་ལངས་དགོས་ཀྱི་རེད། མི་དགོས་ཁྱོད་རང་ཚོ་དེ་ཨ་ནི། བོད་རྒྱལ་ལོ་གི་བོད་སྒྲ་འདྲ་བོ་ཅིག་འཁྱེར་བྱས་ཨ་ནི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རང་བཙན་ཁ་སྒེར་པ་གི་བོད་སྒྲ་འདྲ་བོ་ཅིག་འཁྱེར་ནས་སྤྱི་ཚོགས་ལ་གོ་བ་ལོག་པ་སྤེལ་གྱི་འདུག་དེ་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་ཁྱོད་རང་ཚོ་ལ་མིང་དགོས་ཀྱི་འདུག་མཐོང་དགོས་ཀྱི་འདུག་གོ་གནས་དགོས་ཀྱི་འདུག་བསམ་ན། ཁ་ཕྱོགས་འགྱུར་བ་བཏང་ནས་ང་རང་ཚོ་གི་བོད་དོན་རྩ་དོན་དེ་ལ་གོ་རྟོགས་ཡག་པོ་འཕྲོད་ནས་དེ་འདྲའི་གི་ཞབས་བཀྱག་སྒང་ལ་ལངས་ཡག་རེད། ཟུར་དེ་ལ་NGO་འདྲ་བོ་ཅིག་ཕྱེ་ནས་ལངས་ནས་འགྲོ་ཡ་དེ་ཡག་པོ་མ་རེད་ཟེར་ངས་དེ་ལབ་པ་ཡིན། མ་གཏོགས། ང་ཚོ་གི་ནེག་སི་ག་རེ་ཟ་2031་གི་སྲིད་སྐྱོང་འདྲ་བོ་ཅིག་འཇིགས་མེད་ཨོ་རྒྱན་ལངས་དགོས་རེད། ཨེ་འདྲ་ངས་སྐད་ཆ་བཤད་ཀྱི་ཡོད་མ་རེད་ད། ཁྱེད་རང་ཚོ་གོ་ནོར་ནོར་ཡིན་ས་རེད། ཁྱེད་རང་ཚོ་མི་རྒན་པས་ཀྱིས་གོ་ནོར་ནོར་གི་ཡོད་ན་སྤུ་གུ་ཆུང་བ་དེ་ཚོ་ད་ཁག་མི་འདུག་ཨ་ལས་ཇོ། ང་རང་ཚོ་ཁྱོད་རང་ཚོ་སློབ་སྦྱོང་ཡོད་མཁན་དེ་ཚོ་གིས་གོ་བརྡ་འཕྲོད་ཀྱི་མི་འདུག་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་མེད་མཁན་དེ་ཚོ་ད་སྙིང་རྗེ་སྙིང་རྗེ་གི་ཡུལ་རང་རེད་དོ། གོ་བརྡ་འཕྲོད་ཀྱི་མི་འདུག་ཨ། ངས་ཁ་ཚིག་ལབ་ཡ་དེ་ནོར་མི་འདུག་ཨ། རྡ་རམ་ས་ལ་ལ་ཁ་ཅིག་དེ་ཡ་ནས་ཡ་རེད། ཁ་ཅིག་དེ་མ་ནས་མ་རེད། ཡ་གིས་བཤད་པ་དེ་མ་གིས་གོ་གི་མ་རེད། མ་གིས་བཤད་པ་དེ་ཡ་གིས་གོ་གི་མ་རེད། ཨ་ནི་ཁོ་རང་ཚོ་ཕར་ཚུར་གཅིག་གཅིག་ནང་ལ་སྣ་ཁུག་བཅུག་ཡ་གི་བློ་ཁོག་ཡ་བྱེད་ཀྱི་མ་རེད། ག་ལབ་ན་མ་གིའི་འོག་ནས་འོས་ཀྱི་ཨང་གྲངས་སླེབས་ཀྱི་རེད། ཡ་གིའི་སྒང་ནས་འོས་ལ་དངངས་སྐྲག་གི་སྒུག་བསྡད་ཡོད་རེད། ཨ་ནི་གོ་གནས་དང་མཐོང་གནས་དང་ཨ་ནི་མིང་བཙོག་པ་ཅི་ཡང་མ་ཆགས་ནས་གཙང་མ་གཙང་རྐྱང་འགྲོ་དགོས་ཀྱི་ཡོད་རེད་བ། ཨོ་འདི་རྐྱེན་གྱིས་ཨ་ནི་ལབ་ཕོད་ཀྱི་ཡོད་མ་རེད་ལབ་ཡ་དེ་ངས་ད་རང་ལབ་ཀྱི་ཡོད་རེད། སྐུ་ངོ་བཀྲས་མཐོང་ལགས་ཁྱེད་རང་ལ་ངས་གུས་བརྩི་ཡོད་དེ་ཁྱེད་རང་གི་ལོ་ལ་གུས་བརྩི་ཡོད་ད། ཡིན་ན་ཡང་ཁྱེད་རང་གི་ངོས་ནས་དང་པོ་ཁ་སང་བཤད་བསྡད་ཡ་དེ་ཁྱེད་རང་ལ་ཉམས་མྱོང་ཞེ་པོ་ཡོད་ས་རེད་དེ། ཁྱེད་རང་གི་དང་པོ་ཁ་སང་འཇིགས་མེད་ཨོ་རྒྱན་གྱི་མིང་དེ་སུ་ཇེ་སི་བྱེད་ཡ་དེ་ཏག་ཏག་རྩ་བ་ཉིད་ནས་བསྡད་མ་སོང་། བསྡད་པའི་རིང་ལ། བསྟན་རྡོར་ཡིན་པ་ཡིན་ན་རེད། བསྟན་འཛིན་རྡོ་རྗེ་བསྟན་རྡོར་SFT་གི་སྤུ་གུ་དེ་ཁོ་རང་ཡིན་པ་ཡིན་ན་རེད། ལྷ་གདོང་བཀྲས་མཐོང་མོ་རང་ཡིན་པ་ཡིན་ན་རེད། འཇིགས་མེད་ཨོ་རྒྱན་ཁོ་རང་ཡིན་པ་ཡིན་ན་རེད། འཇམ་དབྱངས་ནོར་བུ་ཡིན་ན་རེད། དོན་གྲུབ་ལྷ་དར་ཡིན་པ་ཡིན་ན་རེད། ཁོ་རང་ཚོ་གང་ག་ཞེ་པོ་ཅིག་ཤེས་ཀྱི་ཡོད་འདྲ་འདུག་དེབ་གང་མང་པོ་ཅིག་གི་དཀྱིལ་མ་ལ་པར་འདྲ་བོ་བརྒྱབ་བྱས་ནས་ཞེ་པོ་ཅིག་ཤེས་ཀྱི་ཡོད་འདྲ་བོ་བྱས་ནས་འཆི་མེད་ལྷ་མོ་འདྲ་བོ་དེ་ཚོ། དེ་ཊོ་རོན་ཊོ་གི་འཆི་མེད་ལྷ་མོ་འདྲ་བོ་དེ་ཚོ་གཡང་ལ་གཡུག་གི་འདུག་ཨ། གཡང་ལ་གཡུག་མ་ཟད་བེད་སྤྱོད་ལོག་པ་བཏང་གི་འདུག་ཨ། མོ་རང་ཡང་བེད་སྤྱོད་འགྲོ་ཡ་དགའ་སྐྱོ་རེད་འདུག་ཨ། དེ་འདྲའི་བྱས་པ་ཡིན་ནའང་ང་རང་ཚོ་ཕྱོགས་གཅིག་ནས་བོད་ཀྱི་དོན་དག་འདི་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ལོ་བི་དང་ལོ་བི་སྒང་ལ་འགྲོ་ནས་གོ་རྟོགས་སྤེལ་གྱི་ཡོད་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ཁྱོད་རང་ཚོ་གི་ལས་ཀ་བྱེད་སྟངས་དེ་འདྲ་རང་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལ་མི་རྫོགས་ཚར་འདུག་བ་ལས་དེ་ད་ག་རང་རེད། མི་རྫོགས་ཚར་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གི་གོ་བ་གོ་གི་ཡོད་མ་རེད། ཧ་ལས་པའི་ཐབས་སྐྱོ་བོ་རེད་བ། ཨ་ནི་སྤྱི་ཚོགས་འདི་ནང་ལོགས་ལ་དོ་སྣང་བྱེད་དོ་སྣང་བྱེད་དོ་སྣང་ག་རེ་ག་བ་ལ་བྱེད་དགོས་རེད། ག་རེ་ཅིན་བྱེད་དགོས་རེད། ཁྱོད་རང་ཚོ་མན་མར་ཛི་བྱེད་ཀྱི་ཡིན། ཁྱོད་རང་ཚོ་ག་རེ་འདོད་འདོད་བྱེད་ཀྱི་ཡིན་ལབ་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་གོ་བརྡ་གོ་ཡོང་ནི་ཤེས་མཁན་དེ་ཚོ་གི་སྐད་དེ་སྐད་ཤུགས་ཆུང་དྲགས། ཁ་ཤས་ནི་ལབ་མ་ཕོད་ནི་པོ་རོ་ཕའིལ་རྫུན་མ་འདྲ་བོ་ཅིག་བཟོས་ནས་ཡོང་། ཨ་ནི་ཁྱོད་ལ་མགོ་ནས་གཉའ་ལ་ངན་འདྲ་བོ་རྒྱ་མི་གི་སོ་པ་བྱས་པོ་རོ་ཕའིལ་རྫུན་མ་བཟོས་ནས་ཡོང་། ཨ་ནི་སུ་ག་རེ་ཡིན་སུ་ག་རེ་མེད་དབྱེ་བ་ཡི་བཅད་མ་ཤེས་དུས་སྒང་ལ། ང་ཚོའི་སྤྱི་ཚོགས་སྦ་ར་གང་དེ་ཨབ་སེན་འདུག་གི་མི་འདུག་ལབ་ཡ་དེ། དྲི་བ་དེ་སྲིད་སྐྱོང་ཁྱེད་རང་སྒང་ལ་སླེབས་ཀྱི་ཡོད་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ཁྱེད་རང་སྒང་ལ་སླེབས་ཀྱི་ཡོད་རེད། སྲིད་སྐྱོང་ཤེས་ཀྱི་ཡོད་པས་ལབ་ནི། སྲིད་སྐྱོང་ན་ལོ་བི་དང་ལོ་བི་དེ་ཚོ་འཛམ་གླིང་གི་སྡིངས་ཆ་སྒང་ལ་གཅིག་པུ་འགྲོ་ནི་མ་རེད་ད། ང་རང་ཚོ་གི་ནང་དེ་ག་བ་ནས་རུལ་གྱི་འདུག་ནང་དེ་རུལ་ས་དེ་རྩ་བ་དེ་ག་ནས་སླེབས་ཀྱི་འདུག་དེ་གི་རྒྱབ་ལྗོངས་ག་རེ་ག་རེ་རེད་འདུག་དེ་ནང་ལ་འཛུལ་ཞུགས་བྱེད་མཁན་སུ་སུ་རེད་འདུག་དེ་ཚོ་ངོ་ཤེས་དགོས་ཀྱི་རེད། དེ་ཚོ་ངོ་མ་ཤེས་ན་ཁྱེད་རང་ཚོ་གི་འཛམ་བུ་གླིང་སྡིངས་ཆ་ལ་འགྲོ་ནས་ལྕམ་ནེན་སི་པ་ལོ་སི་གི་པང་ཁ་ལ་བསྡད་བཞག་ན་ཧང་སང་གི་མ་རེད། ལྕམ་ནེན་སི་པ་ལོ་སི་ཡང་ང་རང་ཚོ་དེ་ནིའུ་ཡོག་ནང་ལོགས་ལ་མཐའ་མ་མཐའ་གཞུག་ལ་འོས་རང་ལ་སྒུག་བསྡད་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། དྲང་པོ་དྲང་བཤད་བཤད་ན་སྐད་ཆ་འདི་རེད། ཧ་གོ་སོང་ཨ། མོ་རང་གིས་ནས་བྱེད་དགོས་བསམ་ན་དེ་ཨ་རི་གང་ག་མོས་ཀྱི་བསྡུས་ཡོད་མ་རེད་ད། དེ་ཡིན་དུས་སྒང་ལ་ང་ཚོ་དེ་སྒང་ལ་བསམ་བློ་བཏང་དགོས་རེད། ང་སུ་གང་ཅི་ལ་དགག་པ་མེད་ད། ངས་ཁྱོད་རང་ཚོ་གི་སོ་སོ་གི་མེ་ལོང་དེ་ལྟ་ཤེས་ཀྱི་མི་འདུག་ལབ་ནི། ང་མེ་ལོང་འདྲ་བོ་ཆགས་ནས་ང་ཚོ་སྤྱི་ཚོགས་ནང་ལ་ང་རང་ཚོ་ལ་མེ་ལོང་བསྟན། ང་རང་ཚོ་གི་འབྲེལ་བ་ཡོད་ས་ཚོ་ལ་མེ་ལོང་བསྟན་གྱི་ཡོད་ཨ། ཧ་གོ་སོང་ཨ། སྐད་ཆ་འོ་དེ་རེད། དེ་འདྲ་ཡིན་དུས་སྒང་ལ་དེ་ཚོ་བསམ་ཤེས་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ལབ་ནི། རེད་བ། ཨ་ནི་དེ་དང་མཉམ་དུ་ངས་ཁྱོད་རང་ཚོ་ལ་ག་རེ་ལབ་ཡ་ལབ་ན། ཁ་སང་ཉེ་ཆར་ང་རང་ཚོ་དེ་ལ་ལོ་བི་འགྲོ་དུས་སྐབས་ལ་བློ་བཟང་སེང་གེ་གིས་ཨ་ནི་མི་ཌི་ཡ་ཁག་ལ་ཐོན་ནས་སྐད་ཆ་ཚབས་ཆེན་ཅིག་བཤད་ཡོད་རེད། ག་རེ་ཟ། ང་ཚོ་བོད་པའི་CIA་ནང་མཉམ་དུ་འབྲེལ་བ་འདུག་ལབ་པ་ཡིན་ན། ཁྱོད་རང་ཚོའི་སྔོན་མ་ཨེ་འདྲ་ལ་ཡོད་ཨ། ཁྱོད་རང་ཚོའི་སྔོན་མ་ཨེ་འདྲ་ལ་ཡོད་ཨ་ལབ་ནས་ཁོས་ཅིག་བཤད་ཡོད་རེད། དེ་སྒང་ལ་ངེད་ཀྱིས་ I'm sorry on behalf of བློ་བཟང་སེང་གེ་ལབ་ནི་ང་རང་གི་ཨར་ཊི་ཀལ་ཅིག་བྲིས་ནི་སྤྱི་ཚོགས་ནང་ལ་གོ་བ་སྤེལ་བ་ཡིན། བློ་བཟང་སེང་གེ་ཁོ་རང་རང་ལ་གོ་བ་ཅིག་སྤེལ་བ་ཡིན་རོ། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། འདི་བི་ཌི་ཡོ་འདི་དེ་དུས་རང་སྐབས་ལ་ན་ནིང་ལོ་ལ་རེད། ཁྱེད་རང་ཚོ་གི་ཅིག་གསན་ཨ། ག་བ་ཕྱིན་སོང་། ནི་མ་རེད། སྐར་མ་གཅིག་པ། ན་ནིང་ལོ་ལ། དེའི་སྐབས་ལ་རང་ཁྱོད་ཀྱིས་བཤད་པ་རེད། You know, it's propaganda essentially means battle of narrative, right? And then they win through internal validation or external validation. So there's censorship, they control everything. Internal, you can't do anything about people inside Russia, China, or in Iran. But external validation, right? That's problematic. That's we could do something. For example, China has banned Facebook, YouTube, Instagram, and Twitter. But the Chinese diplomats, they use all these tools to spread propaganda around the world. Yes. Other point is elite co-optation. So they co-opt journalists and intellectuals and politicians, businessmen outside. They speak for this regime, and people inside China, Russia, Iran are watching Americans, Europeans praising, you know, the regimes. That external validation helps propaganda becomes more effective. You know, it's propaganda. ཧ་གོ་སོང་མི་མང་། ད་བློ་བཟང་སེང་གེས་ག་རེ་ལབ་སོང་བ་དེ་ངའི་ཕེ་སི་བུག་ནང་བླུགས་ཡོད། ཁྱེད་རང་ཚོ་གིས་ཡག་པོ་བྱས་ནས་ལྟ། ད་ག་རང་སྐད་ཆ་དེ་བློ་བཟང་སེང་གེ་ཁྱེད་རང་སོ་སོ་གིས་ལྟ། རེད་བ། ཁྱེད་རང་གིས་ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཀྱི་འདུག་མི་འདུག་ཁྱེད་རང་གིས་ཁ་ནས་བཤད་བསྡད་ཀྱི་འདུག་བ། འཛམ་བུ་གླིང་ལ་ལབ་ནས་འགྲོ་གི་འདུག་བ། ད་ག་རང་ང་ཚོ་སྤྱི་ཚོགས་ནང་ཆགས་ཀྱི་ཡོད་རེད། ང་ཚོ་གི་སྲིད་སྐྱོང་སྤེན་པ་ཚེ་རིང་གིས་དེ་ལ་ལྟ། རེད་བ། དེ་དང་དེ་འདྲ་བའི་དེ་ཚོ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་བཤད་ནས་གོ་བ་བླུགས་ཡིན་ལབ་ཀྱི་ཡོད་རེད། དེ་ག་བ་ལ་བཤད་རེད་ལབ་ན་ཁོ་གིས་པ་རག་ལ་བཤད་རེད། ན་ནིང་ལོ། པ་རག་ལ་དེ་སྒང་ལ་ད་ང་ཚོ་བསོད་ནམས་ཨ་ནུ་ཐང་བསྡད་ས་དེ། བསོད་ནམས་ཨ་ནུ་ཐང་ཁྱེད་རང་གིས་ལྟ། ཧ་གོ་སོང་བ། ཁྱེད་རང་གིས་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་བྱེད་བསྡད་ཡ་དེ་ཕན་ཐོགས་ཀྱི་ཡོད་མ་རེད། ད་ལྟ་དེ་བློ་བཟང་སེང་གེ་གིས་ག་རེ་འགྲེལ་བཤད་རྒྱག་གི་འདུག་བ། དེ་ཨེག་ཛེག་ལི་ངེད་ཀྱིས་ད་ག་རང་ལབ་ཀྱི་ཡོད་རེད། ཁྱོད་རང་གིས་ཁ་ནས་བཤད་བསྡད་ཡ་དེ་མི་དེ་ག་འདྲས་དང་དེ་གིས་དེ་འདྲས་རང་སྐད་ཆ་བཤད་ཀྱི་རེད་ལབ་ཀྱི་འདུག་ཁྱེད་རང་གིས་ཁ་ནས་བཤད་བསྡད་ཡ་སྐད་ཆ་དེ་ད་ག་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨེབ་ལའི་བྱེད་ཀྱི་ཡོད་རེད། ཕྱོགས་གཅིག་ནས་རྒྱ་མི་དང་རྒྱ་མི་ལབ་ཀྱི་ཡོད་རེད་དེ། དེ་རྒྱ་མི་དེ་ངན་པ་ལག་སོགས་ལ་ཆ་བཞག་ནས་བལྟས་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ངན་པ་ལག་སོགས་ངན་པ་ལག་དེ་ཆུ་བཞི་སྒང་དྲུག་ལབ་ཡ་འདྲ་བོ་དང་ཟློས་གར་ཚོགས་པ་དེ་ཚོ་གིས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་རེ་བྱེད་ཀྱི་འདུག་བ། ད་ག་རང་ཁོ་གིས་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཆའི་ན་དང་ཆའི་ན་ལབ་ནས་ལབ་ཀྱི་ཡོད་རེད། ད། ཝར་ཌི་ཆའི་ན་གི་ཚབ་ལ་ཁྱེད་རང་གིས་ངན་པ་ལག་སོགས་ཆུ་བཞི་སྒང་དྲུག་བསོད་ནམས་ཨ་ནུ་ཐང་དེ་ཚོ་བཞག་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་རེད། ཨོ་ཀེ། འོ་ད་རང་ཆགས་ཀྱི་ཡོད་རེད། ད་ང་ཚོ་ཡུ་ཊུབ་པ་ཚོ་གིས་ལབ་ཀྱི་འདུག་བ། ཌོ་ནེ་ཤན་སོ་སོ་སློང་། ཨ་ནི་ད་འདི་མི་ལ་ཕར་ཁ་མ་བརྒྱབ་ནས། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ནས་ཚིག་འདི་བེད་སྤྱོད་བཏང་ནས་ཨ་ནི་ཌོ་ནེ་ཤན་སློང་གི་འདུག་བ། གཅིག་པ་གཅིག་རྐྱང་དེ་ལས་བསྡད་ཀྱི་ཡོད་རེད། ཧ་གོ་སོང་། ད་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་དྲ་རྒྱ་སྒང་ལ་ཐོན་ནས་ཤུགས་ཅིག་རྒྱབ་སྐྱོར་བྱེད་ཡིན་རོགས་པ་བྱེད་ཡིན་བསམ་གྱི་འདུག་བ། ཁྱོད་རང་ཚོ་གང་ག་མི་བསྡད་ཕན་ཐོགས་ཀྱི་ཡོད་མ་རེད། ད་ཁྱོད་རང་ཚོ་འདི་པྲོ་པ་གན་ཌ་གི་འབྲས་བུ་ཆུང་ཆུང་ཅིག་ཆགས་ཀྱི་ཡོད་རེད། ཧ་གོ་སོང་། རྒྱ་མཚོ་ཞིག་ཡིན་པ་ཡིན་ན་རྒྱ་མཚོ་ནང་ལོགས་ལ་ཐིགས་པ་བསགས་ན་རྒྱ་མཚོ་ཆགས་ཀྱི་ལབ་ཀྱི་འདུག་བ། འདི་ཐིགས་པ་དེ་ཚོ་ཁྱེད་རང་ཚོ་ཆགས་ཡོང་གི་ཡོད་རེད། དེ་བྱས་ནས་ཁྱེད་རང་ཚོ་གི་བྱེད་སྟངས་དེ་ཕན་ཐོགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། དེ་བི་ཌི་ཡོ་དེ་ཁྱེད་རང་ཚོ་གིས་ཡང་བསྐྱར་ཡང་བསྐྱར་གཟིགས་རོགས་གྱིས། ངས་ཕེ་སི་བུག་ནང་བླུགས་བཞག་ཡོད། དང་པོ་བླུགས་པ་ཡིན། ང་དང་པོ་རང་ལའིབ་འགྲོ་དགོས་བསམ་སོང་། ཡིན་ན་ཡང་། ངས་ཀྱི་དེ་གོ་བཤད་བཞག་རྒྱུ་དེ་ལ་ཁྱེད་རང་ཚོ་ཁ་ཤས་ཀྱིས་རྗེས་འཇུག་ཐུབ་ཀྱི་མི་འདུག་ར། ཁ་ཤས་ཀྱིས་ཉན་ངས་ཚར་གྱི་མི་འདུག་ཁ་ཤས་སྤྱི་ཚོགས་དྲ་རྒྱ་ནང་ལ་བཤད་མཁན་མང་དྲགས་ནས་ཨ་ནི་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ད་ག་རང་ལབ་ཀྱི་ཡོད་རེད། ད་རྐང་བཙུགས་ནས་སྐད་ཆ་བོད་སྒྲ་ཅིག་གོ་དགོས་ཡ་ཅིག་འདུག་ལབ་པ་ཡིན་ན་དེ་ལ་བསུབ་ཡག་གི་ཆེད་དུ། ཅེ་ནལ་མེད་པ་བཟོ་གི་རེད། ད་ཅེ་ནལ་མེད་པ་བཟོ་ཐུབ་ཀྱི་མི་འདུག་ལབ་དུས་སྒང་ལ་ཁྱོད་ལ་གོ་ན་ཡ་ལབ་མཁན་འདྲ་བོ་ག་བ་ག་ས་ནས་ཨ་ནི་སྐད་ཆ་བཤད་མཁན་མང་པོ་ཅིག་བླངས་བཞག་གི་རེད། མི་ལ་གཡང་ཡག་གི་ཆེད་དུ། ད་ག་རང་པྲོ་པ་གན་ཌ་རེད། ད་ག་རང་བློ་བཟང་སེང་གེ་གིས་ད་ག་རང་བཤད་གི་ཡོད་རེད། ད་དེ་དངོས་གནས་གོ་བ་དེ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་ངས་ད་ཁ་སང་ཡང་ལབ་པ་ཡིན། ང་རང་ཚོ་སྒྲིག་འཛུགས་ཀྱི་ཡིན་པ་ཡིན་ན་ཡང་ད་རེས་ད་ཡུ་ཊུབ་ཅེ་ནལ་དེ་ཚོ་གང་ག་མཚམས་གཅོད་ཐུབ་ན་ཡག་པོ་འདུག་ཨ་ནི་མཚམས་མ་གཅོད་པ་ཡིན་ན་དེ་ཚོ་གི་རྒྱབ་ལ་སྲུང་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་མ་གཏོགས་སྤྱི་ཚོགས་ནང་ལོགས་ལ་པྲོ་པ་གན་ཌ་དེ་འདྲས་བསླང་གི་འདུག་སྐབས་རེ་ཌོ་ནེ་ཤན་སློང་ཡིན་མདོག་མདོག་སྐབས་རེ་སྐྱོ་བོ་ལ་ཉམ་ཐག་ལ་རོགས་པ་བྱེད་ཡིན་མདོག་མདོག་དེ་རོགས་པ་བྱེད་མཁན་བསྟན་འཛིན་དོན་ལྡན་དང་དོན་ལྡན་འདྲ་བོ་ཅིག་ཡིན་པ་ཡིན་ན། ཁྱེད་རང་ཚོ་གི་མི་ལ་རོགས་པ་བྱེད་ཀྱི་ཡོད་པ་ཡིན་ན། དེ་འདྲའི་གི་རོགས་པ་བྱེད་ཡ་གི་ཁྱོད་རང་ལ་ནུས་སྟོབས་ཡོད་པ་ཡིན་ན། ཁྱེད་རང་རང་དཀའ་ལས་རྒྱབ། ཁྱེད་རང་རང་གི་རོགས་པ་བྱེད་ད། དེ་ཕན་པ་ཡོད་རེད། ངས་ད་རང་ད་དེ་ག་རེ་ཟ་ཊེཌ་དཀོན་མཆོག་ལ་ད་རང་ལབ་ཀྱི་ཡོད་རེད། ཁྱོད་རང་དཀའ་ལས་རྒྱབ། ཁྱེད་རང་གི་འགྲམ་གྱི་གྲོགས་པོ་དེ་ལ་གསོས་སྐྱོང་ཡག་པོ་ཅིག་བཟོས་ཐུབ་ད། ཁྱེད་རང་ནི་སློབ་གྲྭ་འགྲོ་ཡ་དགའ་རྒྱུ་མ་རེད་ཤག་ཕ་ཆོས་དེ་སློབ་གྲྭ་འགྲོ་མི་འགྲོ་གི་འདུག་ན་སློབ་གྲྭ་ལ་རོགས་པ་བྱེད། ལས་ཀ་བྱེད་ཀྱི་ཡིན་ན་ལས་ཀ་བྱེད། བི་ཛི་ནེ་སི་བཙུགས་ཀྱི་ཡིན་ན་བི་ཛི་ནེ་སི་བཙུགས་ཡ་ལ་མ་རྩ་བླུག་རོགས་བྱེད། དེ་ལ་རོགས་པ་བྱེད། ཁྱེད་རང་སོ་སོ་གི་ཀ་མ་ཡི་བྱེད་རྒྱུ་ལབ་ཀྱི་ཡོད་ད། ཡང་མི་རྩ་ཌོ་ནེ་ཤན་སློང་ནས་རོགས་པ་བྱེད་ལབ་ཀྱི་ཡོད་མ་རེད་ད། མི་རྩ་ཌོ་ནེ་ཤན་སློང་ནས་རོགས་པ་བྱེད་ཚར་བའི་རྗེས་ལ་ང་ཚོ་དམ་ཚིག་འཁྲུག་གི་འདུག་ལབ་དེ་ད་རང་ལབ་ཀྱི་ཡོད་རེད། འདི་ཌོ་ནེ་ཤན་འདི་ག་བ་ནས་སླེབས་ཡོད་རེད་ལབ་དེ། འདི་ཌོ་ནེ་ཤན་འདི་རྒྱ་གི་པེ་ཤ་རེད་པས་ལབ་འདི་ང་ཚོ་ད་ག་རང་ལབ་དགོས་རེད། འདི་བྱས་ནས་ཁྱེད་རང་ཚོ་མི་ལ་ཕར་ཐ་སྙད་འདི་འདྲའི་ཕྱུག་པོ་འདི་འདྲའི་བེད་སྤྱོད་བཏང་ཡག་གི་སྔོན་ལ་སོ་སོ་ཐ་སྙད་འདི་འགོ་ཚུགས་དགོས་ཀྱི་ཡོད་རེད། ཐ་སྙད་འདི་ནང་ལོགས་ལ་རྦད་ཁོ་ར་ཅུ་རི་ཐེབས་དགོས་ཀྱི་ཡོད་རེད། ཐ་སྙད་འདི་གི་སྦུག་ལ་ཐིམ་དགོས་ཀྱི་ཡོད་རེད། ཨ་ནི་གཞི་ནས་མི་ལ་ཕར་བཤད་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་མ་གཏོགས། གཞན་ཁྱོད་རང་ཚོ་གི་བཤད་བཞག་རྒྱུ་གི་ཐ་སྙད་འདི་ཁྱོད་རང་ཚོ་སོ་སོ་ལ་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོ་སྤྱི་པ་ལ་ཕན་ཐོགས་ཀྱི་ཡོད་མ་རེད། མི་རེ་རེ་གཉིས་གཉིས་ལ་ཕན་ཐོགས་ཀྱི་ཡོད་མ་རེད། ཐ་ན་དོ་བདག་སུ་ལ་རོགས་པ་བྱེད་ཀྱི་འདུག་བ་དེ་ལ་ཡང་ཕན་ཐོགས་ཀྱི་ཡོད་མ་རེད། ག་ལབ་ན་ཁོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་དམར་རང་བཟོས་ནས་ཉམ་ཐག་རོགས་ཀྱི་གདོང་པ་ཅིག་བཟོས་ཚར་དུས་ག་ལ་དེ་དཔེ་དམར་པོ་ཆུང་ཆུང་ཅིག་བཟོས་ཚར་དུས་གང་དེ་མི་དེ་ལངས་ཡ་མེད་པའི་གི་རྟགས་མཚན་རེད། དེ་མི་དེ་ལངས་ཡ་མེད་པ་རེད། ད་ག་ལབ་ན་སྤྱི་ཚོགས་དྲ་རྒྱ་ནང་ལ་ཝོལ་ཝའིཌ་ཨེམ་ག་ལབ་དགོས་རེད། ད་མི་སྐྱོ་བོ་ཉམ་ཐག་ཡིན་ལབ་ནས་བཏོན་ཚར་བའི་རྗེས་ལ་ཁོ་ལངས་ཀྱི་མེད་པ་དེ། ཁོ་ལངས་ཀྱི་མ་རེད། ཁོ་མི་ཚེ་གང་ད་ག་ནང་ཟ་གི་རེད། ཁ་སང་མཱས་ཊིཕ་རའི་ཌར་གི་བི་ཌི་ཡོ་ནང་ལ་ལབ་ཀྱི་འདུག་ཁོ་ལོ་40་ནས་ཨ་ནི་སློང་མ་རྐྱང་རྐྱང་བརྒྱབ་ནས་ཟ་ཡིན་ལབ་ཀྱི་འདུག་ལབ། ད་ལོ་40་ནས་སློང་མ་རྐྱང་རྐྱང་ཟ། ཆང་ཨ་རག་བཏུང་ཌྲག་སི་བྱེད་བྱས་ནས་བསྡད་རྒྱུ་གི་མི་ལ་ང་ཚོ་གི་རོགས་པ་བྱས་ནས་ཕན་ཐོགས་ཡ་ཅིག་ཡོད་རེད་པས། ཡོད་མ་རེད། དེ་འགྲོ་ས་དེ་རི་ཧེབ་རེད། ད་ཁོ་ག་ས་ཌྲག་ནས་ཐག་བཅད་གི་མི་འདུག་ཨ་ནི་ཁོ་ལ་དམིགས་ཡུལ་མི་འདུག་ཁོ་བསྡད་གསོན་མ་གསོན་ཁྱད་པར་ཅིག་བཟོ་གི་མི་འདུག་ལབ་ན་ཁོ་རི་ཧེབ་ལ་སྐྱེལ་བཞག་ཡ་རེད། ཡང་མིན་ན་ཨ་འདྲས་རྒན་གསོ་ཁང་འདྲ་བོ་དང་མི་ཉམ་ཐག་བསྡད་ས་འདྲ་བོ་དང་དེ་འདྲས་ལ་བཞག་ཡ་རེད། ཁ་ལག་ལྟོ་གཅིག་ད་རག་གི་རེད་ལབ་ནས་ཌྲག་སྤྲད་གི་ཌྲག་ཟ་ཡ་གི་པེ་ཤ་རག་གི་མ་རེད། ཡིན་ནའི་ཁ་ལག་ཚ་གསུམ་དེ་རག་གི་རེད། བསྡད་ས་ཚ་གསུམ་པོ་གཅིག་རག་གི་རེད་ལབ་ཡ་དེ་དེ་འདྲས་གཅིག་དེ་ག་ས་ང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་འབྲེལ་བ་བྱས་པ་ཡིན་ན་དེ་གི་བརྒྱུད་ནས་བྱེད་ཡ་ཡོད་རེད། མ་བྱུང་ན་མཐའ་མ་མཐའ་མཇུག་དེ་ལ་ནང་སྲིད་ལ་རོགས་པ་ཞུས་ནས་ནང་སྲིད་ཀྱིས་དེ་འདྲའི་སྒང་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་རེད། ཨ་ནི་ཁྱི་ལྟ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་ཁྱི་ལྟ་ཡ་དེ་ཁྱེད་རང་གི་ད་ཨ་མ་བསྟན་སྒྲོན་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་མ་བསྟན་སྒྲོན་གྱི་དངོས་གནས་ནོར་བུ་གླིང་ག་ལ་ཁྱི་མང་པོ་ཅིག་ལྟ་ནས་རོགས་པ་བྱེད་ཀྱི་ཡོད་རེད། ཁྱི་ལ་རོགས་པ་བྱེད་ཀྱི་ཡོད་རེད། ཁྱི་ལ་ནི་ཁ་གྲག་ཡ་ཡོད་མ་རེད། དེ་འདྲའི་ཡིན་ཚར་བའི་རྗེས་ལ་ཨ་མ་བསྟན་སྒྲོན་ལ་ག་པར་བསྡད་ཀྱི་ཡོད་རེད། ནོར་བུ་གླིང་ག་བསྡད་ཀྱི་ཡོད་རེད། ནོར་བུ་གླིང་ག་དེ་ག་པར་ཡོད་རེད། རྒྱ་གར་ས་གནས་ཧི་མ་ཅལ་ནང་ལོགས་ལ་ཡོད་རེད། ཧི་མ་ཅལ་ནང་ལོགས་ལ་དེ་དང་དེ་འདྲ་བོའི་གི་ཨེ་ནི་མལ་ག་ལབ་དགོས་རེད། ཨེ་ནི་མལ་ཧེལ་པར་ལབ་ཡ་འདྲ་བོ་དང་ཨེ་ནི་མལ་པི་ལེ་ནེཊ་ལབ་ཡ་འདྲ་བོ་དང་མང་པོ་ཡོད་རེད། ད་ཁྱོད་རང་ཚོ་བུ་ཡ་རབས་དང་མ་ལི་སྒྲོལ་མ་འདྲ་བོ་དེ་ཡིན་པ་ཡིན་ན་ཁྱེད་རང་ཚོ་གི་དེ་ཚོ་ལ་ཞུ་དགོས་ཀྱི་ཡོད་རེད། དེ་ཚོ་ལ་ཞུ་ནས་ཨ་ནི་རོགས་པ་བྱེད་དགོས་ཀྱི་ཡོད་རེད། ད་ཨ་མ་བསྟན་སྒྲོན་ལགས་ཀྱིས་ང་ཁྱི་དེ་ཚོ་བློས་བཏང་བྱེད་ཐུབ་ས་མ་རེད། ང་དཔེ་ནང་མི་འདྲ་བོ་འཆམ་པོ་ཆགས་ཡོད་ལབ་ན་དེ་ཨ་མ་བསྟན་སྒྲོན་ལགས་མོ་རང་གིས་ལྟ་གི་ཡོད་རེད། ཨ་ནི་ང་རང་ཚོ་བོད་པ་དེ་ཚོ་སུ་གིས་རྒྱབ་སྐྱོར་བྱེད་ག་འགྲོ་གི་ཡོད་པ། སུ་གིས་རྒྱབ་སྐྱོར་བྱེད་སྙིང་བྲོ་གི་ཡོད་པ་ཡིན་ན་ཁ་རི་ཁ་ཐུག་འབྲེལ་བ་བྱས་ནས་དེ་ལ་ཅིག་ཨ་ན་པ་ན་ག་རེ་ཅིག་ཌོ་ནེ་ཤན་གནང་ན་གནང་བ་རེད། ཨ་ནི་ག་ལབ་དགོས་རེད། རྡ་རམ་ས་ལ་ལ་སྐོར་རོགས་ལ་རྡ་རམ་ས་ལ་ལ་འགྲོ་སྟངས་རེ་རེ་གཉིས་གཉིས་ལ་ཨ་མ་བསྟན་སྒྲོན་ལགས་རྐང་བཙུགས་ཐུག་ག་འགྲོ། ཁྱི་དེ་ཚོ་ལ་ལྟ་བྱས་ནས་ཨ་ནི་ཨ་མ་བསྟན་སྒྲོན་ལགས་ག་རེ་དང་ག་རེ་གི་རོགས་པ་བྱེད་ཐུབ་ཀྱི་འདུག་ན་འདུག་བྱས་པ་རེད་མ་གཏོགས་ཁྱོད་རང་ཚོ་དྲ་རྒྱ་སྒང་ལ་རྦད་ཁོ་ར་ཁ་ཤས་ལ་ཀྲེ་ཌིཊ་སྤྲད་པའི་བཟོ་འདྲ། ཁ་ཤས་ལ་མར་འབུར་འཇོམས་རྒྱག་པའི་བཟོ་འདྲ། ཁ་ཤས་ལ་རྐང་བཙུགས་ནས་ཨ་ནི་ཡིན་གཅིག་མིན་གཅིག་སྤྲད་དགོས་ཀྱི་རེད་འདྲ་བོ། ཀམ་པལ་ཤན་དང་མན་ཌེ་ཊོ་རི་འདྲ་བོ་བཟོས་ནས་ང་ཚོ་ལ་ཨ་ནི་མེ་སེན་ཇར་ནང་ལོགས་ལ་ཡི་གེ་བཏང་བཏང་ནས་ཨ་ནི་རྦད་ཁོ་ར་ཌོ་ནེ་ཤན་རོགས་པ་བྱེད་ཐུབ་ཀྱི་ཡོད་པས། ང་ཚོ་འདི་ག་ཡར་སྡོད་ཀྱི་ཡོད་ལབ་འདྲ་བོ། ཁྱེད་རང་ཚོ་ག་རེ་རེད། ཧབ་ཏ་ཝ་སུ་ལི་བྱེད་ཀྱི་ཡོད་རེད་པས་ལབ་ཅོ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ག་རང་སི་ཀེམ་རེད། མ་ལི་སྒྲོལ་མ། བུ་ཡ་རབས་ཁྱེད་རང་ཚོ་མགོ་ཚོས་ཀྱི་མི་འདུག་ན་མགོ་ཚོས་ཐབས་བྱེད། ཁྱེད་རང་ཚོ་མི་གི་སྐད་ཆ་ཡང་ཉན་མི་དགོས་པ། སོ་སོ་གང་བྱེད་བྱེད་ཀྱི་ཡིན་ལབ་ཡ་དེ་ད་ག་རང་ལབ་ཀྱི་ཡོད་རེད། ང་རང་ཚོ་གི་ཕ་མ་དེ་ཚོ་གི་སྤུ་གུ་དེ་ཚོ་ལ་ཡིད་ཆེས་མ་བྱེད་ཡ་གི་རྒྱུ་མཚན་ཁོ་ར་འདི་རེད། ག་ལབ་ན་ཁྱོད་རང་ཚོ་གི་ཕ་མ་གི་སྐད་ཆ་ཉན་གི་ཡོད་མ་རེད། མི་རྒན་པའི་གི་སྐད་ཆ་ཉན་གི་ཡོད་མ་རེད། ག་བ་ག་ས་ལ་གཡེང་ནས་འགྲོ་གི་ཡོད་རེད། ཁྱོད་རང་ཚོ་གི་ཉོབ་ཆ་བཟོ་ག་འགྲོ་གི་ཡོད་རེད། ད་ཁྱོད་རང་ཚོ་གི་བྱེད་ཡ་དེ་ང་ཚོ་ཕ་མ་རྒན་པ་དེ་ཚོ་གི་སྔོན་མ་ནས་བྱས་ཚར་རེད། མགོ་ཚོས་ཀྱི་ཡོད་རེད། ཁྱོད་ཚོ་སེམས་པ་ལ་ང་ཚོ་ཕ་མ་དེ་ཚོ་ཡི་རྗེས་ལུས་རེད། ག་ལབ་ན་ཁོང་ཚོ་སྐབས་ལ་ཕོན་ཡོད་མ་རེད་བསམ་གི་ཡོད་རེད། ཕོན་མེད་པ་ཡིན་ནའི་ཁྱོད་རང་ཚོ་གི་བྱས་བཞག་ཡ་དེ་ཁོ་རང་ཚོ་གི་ཝར་ཞན་ལ་ཁོ་རང་ཚོ་གི་སྐབས་ལ་བྱས་ཚར་བ་རེད། ཁྱེད་རང་ཚོ་དེང་དུས་ཀྱི་སྤུ་གུ་ཡིན་ལབ་ནས་ཚིག་སྐམ་པོ་ཁ་ཤས་ཅིག་ཊའིཔ་བརྒྱབ་ནས་ཨ་ནི་རྦད་ཁོ་རང་སློབ་སྦྱོང་ཡོད་མཁན་ཐོན་པ་ཡིན་ན་དཔེ་གསར་པ་རེད་ལབ་ཅོ། ཁྱེད་ཚོ་ཉམས་མྱོང་ལ་ད་ལྟ་ཛི་རོ་རེད་ལབ་དེ་རྒྱུ་མཚན་འོ་དེ་ལབ་ཡོད་རེད། དེ་བྱས་ནས་གཡས་གཡོན་ལ་མགོ་ཚོས་གོ་བརྡ་འཕྲོད་བྱས་ནས་ཨ་ནི་ལས་འགུལ་ཅིག་སྤེལ་བ་ཡིན་ན་སྤེལ་བ་རེད་མ་གཏོགས་ཆག་ཐུང་ཉག་ཐུང་ནང་ལོགས་ལ་མཆོངས་ནས་འགྲོ། ཆག་ཐུང་ཉག་ཐུང་ཅིག་བྱས་བྱས་པ་ཡིན་ན་དེ་ཉོབ་ཆ་དེ་ཁྱོད་རང་ཚོ་རང་ཉོ་གི་ཡོད་རེད། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་གི་ཞལ་འདེབས་སློང་ཡ་དང་མི་ཉམ་ཆུང་ལ་རོགས་པ་བྱས། མི་ཉམ་ཆུང་ལབ་ཡ་དེ་ངས་ལབ་སོང་། ང་ཚོ་བཙན་བྱོལ་ནང་ལོགས་ལ་སྔོན་མ་སྔོན་མ་བོད་པ་སྤྲང་པོ་ཡོད་མ་རེད། ད་ཕྱིས་སུ་ཨ་ནི་གཅིག་དོན་གཉིས་དོན་ཨ་ནི་ལྕགས་སྡོང་དོན་དེ་ཚོ་རང་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་དཀྲུག་ཤིང་རྒྱག་མཁན་དེ་ཚོ་ད་ག་རང་རེད་ད། སྐབས་རེ་སྐབས་རེ་ཆབ་སྲིད་ཀྱི་མིང་ལ་ཡ་དེ་འདྲའི་སློང་འགྲོ་དེ་ངས་ཏཱ་ར་སྒྲོལ་མ་ལ་ངས་ད་ག་རེ་ཟ་མོ་མིང་ལ་ག་རེ་ཅིག་ལབ་ཀྱི་འདུག་ཨ། མོ་ལ་མིང་མང་པོ་འདུག་ཨ། དེ་འདྲའི་བྱས་ནས་ཨ་ནི་ཊེ་ལི་གྲམ་ནང་ལོགས་ལ་རྒྱུག་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་མིང་ལ། ད་ལྟ་གཞི་རིམ་མི་མང་གི་རྐུབ་སྟེགས་ཡིན་མདོག་མདོག་ཨ་ནི་འདི་ག་རེ་ཟ་དྲང་བདེན་ལ་ངའི་སྐྱེ་དམན་འདི་གི་གཡོག་མོ་ཡིན་མདོག་མདོག་ཨ་ནི་ཡང་ག་རེ་ཟ་ང་ཚོ་ཁམས་པ་ཡིན་ལབ་ནས་ཁམས་པ་ལ་ཞེན་ཁོག་ཡོད་མདོག་མདོག་མོ་རང་ཁམས་པ་རེད་འདུག་ཨ། དེ་འདྲའི་འདྲ་བོ་སྐྱེ་དམན་ཏཱ་ར་ལབ་མཁན་ཅིག་ཡོད་ལབ་ཀྱི་འདུག་ཨ། འོང་འདི་འདི་དང་འདི་འདྲ་བོ་དེ་ཚོ་དེ་འདྲའི་བྱས་ནས་ཊེ་ལི་གྷ་རམ་ནང་ལོགས་ལ་མི་མང་ལ་མགོ་སྐོར་བཏང་གཡང་ཨེ་འདྲ་བྱེད་འགྲོ་གི་ཡོད་རེད། ད་ད་རིང་ཁ་སང་ང་ཚོ་གཡང་དགོས་ཡ་ཆགས་ཀྱི་ཡོད་མ་རེད་ད། ཁ་སང་སྔོན་མ་ཊེ་ལི་གྷ་རམ་ནང་ལོགས་ལ་ནག་ཁུང་ནང་ལོགས་ལ་གདོང་པ་སྦས་ནས་གང་བྱུང་མང་བྱུང་བཤད་བསྡད་དེ་ཚོ་གང་ག་ང་ཚོ། ངས་ཀྱི་དེ་ནས་མ་ཕྱི་གསལ་ནང་གསལ་པུ་ར་བཏོན་ནས་ཁ་སང་དེ་ནས་མ་བསྟན་འཛིན་མགོན་པོ་ལ་ངས་འདི་སླེབས་སོང་ལ་ཁྱོད་ཡག་པོ་མེད་ལབ་ནས་ངས་ལབ་སོང་ཨ། ཚང་མ་ངོ་སྤྲོད་ཆགས་ཚར་རེད། ད་ད་འདོད་ཁྱོད་རང་ཚོ་རྗེས་ལུས་ལྷག་དགོས་ཡ་ཆགས་ཀྱི་ཡོད་མ་རེད། དེ་ཚོ་གོ་རྟོགས་ཡག་པོ་འཕྲོད་དགོས་ཀྱི་ཡོད་རེད། ག་རེ་དང་ག་རེ་ཡིན་པ་ཡིན་ནའི་འགྲོ་སྟངས་འགྲོ་ལུགས་ཡོད་རེད། ད་དམིགས་བསལ་གྱི་སྲིད་སྐྱོང་སྤེན་པ་ཚེ་རིང་གིས་དེ་འཛམ་བུ་གླིང་ལ་བསྐོར་ཡོང་དུས་སྒང་ལ་བོད་པའི་གི་སྤྱི་མཐུན་ཚོགས་པ་ནང་ལོགས་ནས་ག་ཚོད་གསུང་གི་མི་འདུག་ཨ། ཁྱེད་རང་ཚོ་དེ་འདྲའི་བྱེད་སྟངས་དེ་ཡག་པོ་མ་རེད། དགོན་པ་ཁག་དེ་བ་ལས་དེ་རིང་ཁ་སང་པེ་ཤ་ཡར་མར་བཏང་ཡ་ལ་FRC་དང་དེ་ཚོ་གང་ག་རྩད་གཅོད་བཏང་ནས་དེ་སླེབས་ཀྱི་ཡོད་རེད། རྒྱ་གར་དམ་རུ་དམ་རུ་འགྲོ་གི་ཡོད་རེད་ལ་དེ་ཚོ་གང་ག་གོ་བ་རེད་ད། དེ་གང་ག་ཁྱོད་རང་ཚོ་ཡུ་ཊུབ་པར་རྩ་ར་པ་ར་དེ་ཚོ་ཌོ་ནེ་ཤན་གྱི་གནས་ཚུལ་ཅིག་ཟེར་བསྡད་ཀྱི་འདུག་ཨ། ཁྱོད་རང་ཚོ་ལ་གོ་བ་ཡོད་རེད་ད། ཁྱོད་རང་ཚོ་ཕྱི་རྒྱལ་ཡུ་རོབ་ག་བ་དང་ག་བ་ལ་བསྡད་ཀྱི་ཡོད་ན་ཁྱོད་རང་ཚོ་ཡ་ཕ་གི་ལ་གཞུང་ལ་རྩིས་སྤྲད་པ་ཡིན་ན་ཁྱོད་རང་ཚོ་གི་ཡུ་ཊུབ་ཀྱི་སྡིངས་ཆ་སྒང་ལ་སློང་མ་རྒྱག་གི་འདུག་ལབ་ནི་ཁྱོད་ཚོ་རྩིས་སྤྲད་ན་སྤྲད་ཡ་ཡོད་རེད་ད། དེ་ངས་ཀྱི་ཡང་ད་བཀའ་བློན་དེ་ཚོ་ལ་གོ་བ་ཡིན་ད། བཀའ་བློན་དང་བཀའ་ཤག་དང་སྤྱི་འཐུས་དེ་ཚོ་ཁྱོད་རང་ཚོ་ལ་གོ་བ་ཡིན། ཁྱོད་རང་ཚོ་ནི་ཀླད་པ་དཀྲུག་ཐུབ་མ་རེད་བ། ངས་དེ་ནས་ལབ་ནི་ཁྱོད་རང་ཚོ་ལ་གོ་བ་བླུག་གི་ཡོད་ད། ང་ཚོ་སྤྱི་ཚོགས་བདག་པོ་རྒྱག་རོགས་བྱེད་ལབ་ནི། ང་ཚོ་སྤྱི་ཚོགས་གཡང་བསྡད་ཤག་ཧ་གོ་སོང་ཨ། དེ་འདྲའི་བྱེད་དུས་སྒང་ལ་འདི་ཚོ་ཏག་ཏག་རྩ་བ་ཉིད་ནས་བསྡད་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་ད་ལྟ་ངས་དེར་ཁྱེད་རང་ཚོ་ལ་ཡར་ཀླུང་གཙང་པོ་གི་བི་ཌི་ཡོ་འདྲ་བོ་བཏོན་སོང་ཨ། དེ་ནང་ལོགས་ནས་ཁྱེད་རང་ཚོ་གིས་ག་རེ་ཚོད་ཐིག་རྒྱག་ཐུབ་ཀྱི་འདུག་ཁྱེད་རང་ཚོ་གིས་གཅིག་བརྒྱབ་ནས་ལྟ་ད། དེ་ནང་ལོགས་ལ་ཁྱེད་རང་ཚོ་གིས་ཚོད་ཐིག་ག་རེ་བརྒྱབ་ཐུབ་ཀྱི་འདུག་ང་ཚོ་གི་བོད་པའི་གི་སྤྱི་ཚོགས་དེ་ག་འདྲའི་འདྲ་བོ་མཐོང་གི་འདུག་བས་ལབ་ནས། དེ། བོད་པའི་གི་སྤྱི་ཚོགས་དེ་འདྲའི་འདྲ་བོ་མཐོང་གི་ཡོད་རེད་ད། ཉན་མཁན་ལས་བཤད་མཁན་མང་ང་། བཤད་མཁན་དེ་ཚོ་གང་ག་ག་རེ་རེད་ལབ་ན། ཚང་མ་སོ་སོ་སོའི་བརྗོད་གཞི་ཀྱིན་སླེབས་རེད་འདུག་ག་མ་རེད། ཁ་ཤས་དངོས་གནས། ག་རེ་ཟ། བསྟན་འཛིན་ཨེགས་ལབ་མཁན་དེ་སྤུ་གུ་དེ་འདྲ་བོ་ཡིན་ན་དངོས་གནས་ང་རང་ཚོ་གི་མ་འོངས་པ་གི་གཞོན་སྐྱེས་ནང་ལོགས་ལ་དངོས་གནས། ཨེ་ཝེར་ནེས་གི་རའི་ཛིང་སི་ཊར་རེད་ཤག་ཁོ་ལ་གོ་རྟོགས་ག་འདྲ་མེད་ཡག་པོ་འདུག་ཁྱེད་རང་ཚོ་ག་ཚོད་ཀྱིས་ཁོ་ལ་ཉན་གྱི་ཡོད། ག་ཚོད་ཀྱིས་ཕོ་ལོ་བྱེད་ཀྱི་ཡོད། ཁོས་ཀྱི་སྐད་ཆ་ཚོ་མ་འོངས་པ་ལ་ག་འདྲ་བཤད་འགྲོ་ཡོད་ཧ་གོ་གི་མེད། ད་ལྟ་བར་དུ་སོ་ཕར་ཁོ་རང་གི་སྐད་ཆ་བཤད་རྒྱུ་ཚོ་རེ་རེ་གཉིས་གཉིས་ཉན་དུས་སྒང་ལ་སེམས་པ་དགའ་ཐིང་དགའ་ཐིང་བྱེད་ཀྱི་འདུག་དངོས་གནས། སྤུ་གུ་འདི་ལ་དངོས་གནས་ལོ་ལ་དཔག་པའི་ཁོ་རང་གི་ཉམས་མྱོང་ཇི་ལྟར། མི་རྒན་གོག་གི་ཉམས་མྱོང་འདྲ་བོ། སློབ་སྦྱོང་དེ་ཚོ་དངོས་གནས་འཚོལ་རྒྱུ་ཨེ་འདྲ་རེད་ཤག་བསམ་ནས་དངོས་གནས་དགའ་ཡ་དགའ་གི་འདུག་ད། གལ་སྲིད་བསྟན་འཛིན་ཨེགས་ཁྱེད་རང་ཉན་གྱི་ཡོད་ན། I'm shouting out to you ལབ་བྱ། དེ་མ་ཟད་པ་ད་ང་ཚོ་སྤྱི་ཚོགས་ནང་གི་མེ་ལོང་སྐྱབས་མགོན་རིན་པོ་ཆེ་རེད་བ། སྐྱབས་མགོན་རིན་པོ་ཆེ་ད་དེ་བསྟན་འཛིན་རོ་དེ་བཞག་ནས་གཞན་པ་དེ་ཚོ་ད་སུ་དང་སུ་ཡིན་པ་ཡིན་ན་སོ་སོ་སོ་མེ་ལོང་ལྟ་ཨ་ལོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡུ་ཊུབ་ནང་ལོགས་ལ་བོད་པའི་གི་བཟོ་ལྟ་དེ་ག་འདྲས་ཅིག་སྟོན་གྱི་ཡོད་ལབ་ནས། གོ་བ་འདི་གོ་ཡ་དེ་དཔེ་གལ་ཆེན་པོ་རེད་ད། ཨ་ནི་block the block ལབ་ཀྱི་འདུག་བ། ཁྱེད་རང་ཚོ་གི་བྷི་ལོག་ལབ་ཡ་དེ་ཐམ་ནེལ་གི་འོག་ལ་ཊའི་ཊལ་ཅིག་སྤྲད་ཐུབ་ཙམ་རེད་མ་གཏོགས་དེ་གི་འོག་ལ་ཁྱེད་རང་ཚོ་གི་བི་ཌི་ཡོ་འདི་ནང་ལོགས་ལ་ཁྱེད་རང་གི་ཀོན་སེབ་ག་རེ་ཡིན། ག་རེ་སྒང་ལ་བཤད་ཀྱི་ཡོད། ག་འདྲའི་འདྲ་བོ་ཅིག་ཁྱེད་རང་གི་འཆར་གཞི་བཏིང་གི་ཡོད་ལབ་ནི་དེ་སྒང་ལ་ཅི་ཡང་མ་བྲིས་དུས་སྒང་ལ་ཁྱེད་རང་ཚོ་གི་བྷི་ལོག་དེ་བྷི་ལོག་ཁོ་རང་མ་རེད་ཡ། This is not called blog. Just because ཁྱེད་རང་ཚོ་གི་ལག་པ་ལ་མོ་བཱིལ་ཡོད་ལབ་པ་ཙམ་ལ་ཁྱེད་ཚོ་བྷི་ལོག་བྱེད་ཀྱི་ཡོད་ལབ་ན་ཐབས་སྡུག་ཞེ་དྲག་རེད་ལབ་ཅོ། དེ་ཚོ་ལ་ཡོན་ཏན་དགོས་རེད། སློབ་སྦྱོང་དགོས་རེད་ད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། ཡང་བསྐྱར་ཅིག་ངས་ཁྱེད་རང་ཚོ་ལ་འདི་བི་ཌི་ཡོ་འདི་པི་ལེ་བྱེད་ཀྱི་ཡིན། ཁྱེད་རང་ཚོ་གི་ཡང་བསྐྱར་ཅིག You know, it's propaganda essentially means battle of narrative, right? And then they win through internal validation or external validation. So there's censorship, they control everything. Internal, you can't do it. ད་འདི་ལབ་དུས་སྒང་ལ་ཝེ་ལི་ཌེ་ཤན་འདི་ཨིན་ཊར་ནལ་ལི་དགོས་རེད་ཡང་མེད་ན་ཨེགས་ཊར་ནལ་ལི་དགོས་རེད་ལབ་ཀྱི་འདུག་བ། ད་འདི་ག་རེ་ལབ་དགོས་རེད་ལབ་དུས་སྒང་ལ་ངས་ཁྱེད་རང་ཚོ་ལ་ལབ་སོང་ཨ། ཕྱོགས་གཅིག་དེ་ཡི་གེ་སྒང་ལ་ཡོད་རེད། ཕྱོགས་གཅིག་དེ་འོག་ལ་ཡོད་རེད། གཅིག་དེ་འོས་བླུག་ས་རེད། གཅིག་དེ་འོས་འཕེན་མཁན་རེད། འོ་དེ་འདྲས་ཀྱི་ཝེ་ལི་ཌེ་ཤན་དགོས་ཀྱི་ཡོད་རེད་ལབ་དུས་སྒང་ལ་མི་གི་ཨང་ཀི་དགོས་ཀྱི་ཡོད་རེད་ལབ་དགོས་རེད། མི་གི་ཨང་གྲངས་དགོས་ཀྱི་ཡོད་རེད་ལབ་དགོས་རེད། ད་ང་ཚོ་བོད་མི་མང་གི་ཨང་གྲངས་དེ་གལ་ཆེན་པོ་ག་ཚོད་རེད་དང་མི་འདུག་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་དང་། རེད་བ། Anything about people inside Russia, China, or in Iran. ད་འདི་དེ་ཚིག་དེ་མཐོ་པོ་མཐོ་པོ་ལབ་ནས་ཨི་རན། ར་ཤི་ཡ། ཨ་མེ་རི་ཁ། ཨ་ནི་དེ་ནས་མ་འཇར་མ་ནི། ཨ་ནི་དེ་ནས་མ་ཆའི་ན་ལབ་ནས་ལབ་བྱས་པ་རེད་མ་གཏོགས་ཆའི་ན་འདི་ད་ཅི་ངས་ལབ་པ་ནང་བཞིན་རེད། ངན་པ་ལག་སོང་ངན་པ་ལག་སྦྲེལ་14་སྒང་དྲུག་ལ་རྩིས་བརྒྱབ། ཨ་ནི་དེ་ནས་གཞན་པ་གཞན་པ་གཞན་པ་དེ་ཚོ་འདུག་ཨ། དེ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དར་ནག་ཚོགས་པ་དང་དར་དམར་ཚོགས་པ་དང་ཨ་ནི་ག་རེ་ལབ་ཀྱི་རེད། གཞི་རིམ་མི་མང་དང་ཨ་ནི་འདི་ནང་ལོགས་ལ་ག་རེ་ལབ་ཀྱི་རེད། ངན་པ་ལག་སོང་ངན་པ་ལག་སྦྲེལ་14་སྒང་དྲུག་དོལ་རྒྱལ་དེ་ཚོ་གང་ག་ཁྱེད་རང་ཚོ་དེའི་མིང་གི་ཚབ་ལ་དེ་བཞག་ནས་སྐད་ཆ་ཅིག་ཉན་དང་གོ་བ་དེ་དཔེ་ལེན་ཐུབ་ཀྱི་རེད་ལབ་ཅོ། You know མཐའ་མ་མཐའ་གཞུག་ལ་འགྲོ་ནས་ག་རེ་ལབ་པ་ཡིན་ན་པྲོ་པ་གན་ཌ་ལབ་དེ་ག་འདྲས་ལབ་དགོས་རེད་ལབ་ན། སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་ཡུ་ཊུབ་པར་མང་པོ་ཅིག་འདུག་ཨ། ཨ་ནི་དཀྱིལ་མ་ལ་ཡུ་ཊུབ་པར་ཟེར་ཤག་ཡུ་ཊུབ་པར་དེ་འཕྲིན་ལས་54། བུ་ཡ་རབས། ཨ་ནི་དེ་ནས་ཊི་བེ་ཊན་ཚེ་རིང་བེག་གདོང་། ཨ་ནི་དེ་ནས་མ་ག་ལབ་དགོས་རེད། ཆོས་བཟང་95། རྒྱལ་པོ་པྲོ་ཌག་ཤན། ཨ་ནི་དེ་ནས་ག་རེ། མིང་འདི་ཚོ་ཁ་ས་ཨ་བུ་ཀ་མ། ཨ་ནི་ནས་ཀུན་བཟང་སྒྲོལ་མ། ཨ་ནི་དེ་ནས་མ་ཁ་ས་ཁྱེད་རང་ཚོ་ཡུ་ཊུབ་ནང་ལོགས་ལ་ཞལ་འདེབས་སློང་བསྡད་མཁན་ཅིག་ཡོད། དེ་ཚོ་ཁྱེད་རང་ཚོ་གི་ཚབ་བཞག་ནས་ལྟ་ད། ཆབ་སྲིད་སྒང་ནས་ཁྱེད་རང་ཚོ་གི་དེ་ག་རེ་ཟ་གཞི་རིམ་མི་མང་དར་ནག་ཚོགས་པ་ངན་པ་ལགས་སོ་ངན་པ་ལགས་ཅེས་བཞག་ནས་ལྟ། ཨ་ནི་སྤྱི་ཚོགས་ནང་ལོགས་ནས་ཁྱེད་རང་ཚོ་ཡུ་ཊུབ་པ་ཚོ་གི་ཞེ་པོ་བྱེད་ཡིན་ཞེ་པོ་བྱེད་ཡིན་བསམ་གོ་རེད། ཁྱེད་རང་ཚོ་དེ་སོ་སོ་གི་མིང་བཞག་ནས་ལྟ་ད། དེ་ག་རང་རེད། པྲོ་པ་གན་ཌ་ལབ་ན་ཧ་གོ་སོང་། སྐད་ཆ་མགོ་ཚོས་སོང་མི་མང་། སྐད་ཆ་འདུག་སེ་རེད་ལབ་ནས་ཡང་བསྐྱར་ཅིག་ཀམ་པི་ལིཊ་ལི་ཉན་གོ་ཨ་ནི་ངས་མཚམས་བཞག་Propaganda essentially means battle of narrative, right? And then they win through internal validation or external validation. So there's censorship, they control everything. Internal, you can't do anything about people inside Russia, China, or in Iran. But external validation, right? That's problematic. That's, we could do something. For example, China has banned Facebook, YouTube, Instagram, and Twitter. But the Chinese diplomats, they use all these tools to spread propaganda around the world. Yes. Other point is elite cooptation. So they co-opt journalists and intellectuals and politicians, businessmen outside. They speak མགོ་ཚོས་སོང་མི་མང་། ད་འདི་ག་ལ་འོར་ལབ་ན་རྒྱ་མི་གི་ཕེས་བུག་ཡུ་ཊུབ་ཨིན་སི་ཊ་གང་ག་མེད་པ་བཟོ་གི་ཡོད་རེད། དེ་ནས་ཁོ་རང་ཚོ་གི་མི་མཐོ་རིས་མཐོ་ཚད་དེ་ཚོ་གི་དེ་ཚོ་བེད་སྤྱོད་བཏང་ནས་ཕྱི་རྒྱལ་ཁབ་ནང་ལོགས་ལ་དེ་འདྲའི་རྐྱང་རྐྱང་བརྫངས་ནས་བེད་སྤྱོད་ལོག་པ་བཏང་གི་ཡོད་རེད། པྲོ་པ་གན་ཌ་འདུག་སྤེལ་གྱི་ཡོད་རེད། ད་ག་ནང་བཞིན་གྱི་བི་ཛི་ནེས་མེན་དང་རླུང་འཕྲིན་ཁང་དང་། རླུང་འཕྲིན་ཁང་ལབ་ན་ཧ་གོ་ཡོད་ཨ། ནིའུ་སི་མི་ཌི་ཡ་ཆེ་ནལ། ངས་ལབ་སོང་བ་དང་པོ་རྡོ་རྗེ་དམ་འབྲུག་དེ་རྒྱག་གི་རེད་ལབ་ནས། ད་ག་ནང་བཞིན་Tibetan American Network གི་སྤུ་གུ་དེ་རྒྱག་གི་རེད། ང་ཚོ་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་གི་འདུག་དཀྲུག་ཤིང་རྒྱག་གི་མེད་ན་དཀྲུག་ཤིང་རྒྱག་གི་མེད་ལབ་ནས་ཁ་གྲག་ཤོག་ཧ་གོ་སོང་ཨ། ཕེས་ཊུ་ཕེས་བྱེད་དགོས་ལབ་ནས། ངས་ཁྱེད་རང་ལ་པུ་རུཕ་དང་མཉམ་དུ་བཤད་ཡ་ཡོད། དེ་ག་གཅིག་པུ་ཚད་ཀྱི་མ་རེད། ད་Smart World གི་སྤུ་གུ་ཁ་ཤས་ཤིག་འདུག་ཨ། ད་རེ་ཌི་ཡོ་ཊི་བེཊ་འདྲ་བོ་འཁྱེར་ནས་ཁོ་ཚོ་མང་པོ་ཤེས་ཀྱི་འདུག་ཨ། ཁོ་ཚོ་གང་ག་དོགས་པ་ཡོད། ཁོ་ཚོ་གང་ག་རྒྱག་གི་རེད་ད། དེ་འདྲའི་བྱས་ནས་མི་ཌི་ཡ་གི་ནང་ལོགས་ནས་ཨ་ནི་པྲོ་པ་གན་ཌ་ཕྱི་ལོགས་ལ་རྒྱ་མི་གིས་ཁོ་རང་ཚོ་ནང་ཁུལ་བེད་སྤྱོད་གཏོང་གི་ཡོད་མ་རེད་ད། ཁོ་རང་ཚོ་ནང་ཁུལ་ལ་མི་མང་གང་ག་ལྐུགས་པ་བཟོས་ནས་བཞག་ཡོད་རེད། ཡིན་ནའི་ད་ག་རང་སོ་ཤལ་མི་ཌི་ཡ་དེ་ཚོ་ཁོ་ཚོ་གིས་ཕྱི་འཛམ་བུ་གླིང་ལ་ཁོ་རང་ཚོ་མི་རྒན་པ་དེ་ཚོ་གིས་བེད་སྤྱོད་གཏོང་གི་ཡོད་རེད། རྐུབ་བཀྱག་ཞབས་བཀྱག་སྒང་ལ་ཡོད་མཁན་རྒྱ་མི་དེ་ཚོ་ལ་ཡོད་ད། ཁོ་རང་ཚོ་གིས་བེད་སྤྱོད་གཏོང་གི་ཡོད་རེད། ཁོ་རང་ཚོ་གིས་བེད་སྤྱོད་བཏང་བ་མ་ཟད་ཕྱིར་འཛམ་བུ་གླིང་ནང་ལོགས་ལ་དེ་གི་བརྒྱུད་ནས་ཁོ་རྙོག་དྲ་སྤེལ་གྱི་ཡོད་རེད། ད་ག་རང་ངས་ལབ་ཡོད་རེད། སྔོན་མ་2023ལ་ཨེ་མར་ཇེན་སི་ལབ་ནས་ངས་བི་ཌི་ཡོ་ཅིག་བཟོས་ཡིན། དེའི་ནང་ལོགས་ལ་དེ་ལ་NBCནང་ལོགས་ལ་ཨ་ནི་པྲོ་ཕེ་སར་ཡིན་པ་ཅིག་དང་སྔོན་མ་ལེཕ་ཊེ་ནེན་ཊི་ཇེ་ནེ་རལ་ཡིན་པ་ཅིག་གིས་ཨ་ནི་རྒྱ་ཡི་རྒྱུག་ཁྱི་དེ་ཚོ་ང་ཚོ་སྤྱི་ཚོགས་ག་བ་ག་ས་ལ་ཁ་དམག་རྒྱག་ཡ་ལ་པྲོ་པ་གན་ཌ་སྤེལ་གྱི་འདུག་ལབ་དེ་དེ་འབྲེལ་བ་ཐུག་གི་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་ད་དེ་དང་དེ་གི་བརྒྱུད་ནས་རྒྱ་མི་གི་ཕྱི་ལོགས་ལ་བྱས་པ་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ངེད་ཀྱི་དྲང་པོ་བཤད་རྒྱུ་དེ་ལ་བྱེ་མ་བཀབ་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ནས་ངན་པ་ལགས་སོ་ངན་པ་ལགས་དེ་ཁོ་རང་ཚོ་ཐོན་པ་མ་ཟད་ཁོ་རང་ཚོ་གི་ཅེ་ནལ་ཏག་ཏག་བོད་ཡིག་བྲིས་ནས་Tibetan ག་རེ་ཟ་ག་རེ། ངེད་ཀྱི་འདི་Tibetan Voice རོ། གཞན་པ་གཞན་པ་འདི་Tibetan ཅི་ཅི་ངོ་ངོ་Tibet News བོད་ཡིག་བྲིས་ནས་པ་ཡིན་མདོག་ཁ་པོ་བཟོས་ནས་སྒོར་གཞས་འཁྲབ་རྒྱུ་དང་ཨ་ནི་བོད་པའི་གི་ག་ལབ་དགོས་རེད། རིག་གཞུང་འཛིན་རྒྱུ་དང་ཨ་འདྲ་བསྟན་གྱི་འདུག་རྫུན་མ་རེད་ད། གང་ག་རྐང་བཙུགས་ནས་མི་མང་ལ་གཡེང་ཡ། མི་མང་གང་ག་བགོ་བཤའ་ཌི་སི་ཊ་རེག་བྱེད་ཡ་དེ་འདྲའི་གི་ཆེད་དུ་ཁོ་ཚོ་གི་བྱེད་ཀྱི་ཡོད་རེད། ཧ་གོ་སོང་ཨ། དེ་འདྲའི་ཚང་མ་ཡིན་དུས་སྒང་ལ་དེ་འདྲའི་གི་བརྒྱུད་ནས་ཁོ་ཚོ་གི་པྲོ་པ་གན་ཌ་ཅིག་བསླང་གི་ཡོད་རེད། དེའི་ནང་ལོགས་ལ་ང་རང་ཚོ་གི་ཡུ་ཊུབ་པར་ཙ་ར་པ་ར་ཅི་འགྲོ་མི་འགྲོ་2 cents བ་ལ་དེ་ཚོ་གང་ག་ཚ་པ་ཚི་པི་ཤོར་ནས་འཕག་འཚག་བརྒྱབ་ནས་ཨ་ནི་ང་སྒང་ལ་དགག་པ་རྒྱག་ག་སླེབས་ཡོད་རེད། ཨ་ཅེ་ཆོས་སྐྱིད་ཀྱི་ཌོ་ནེ་ཤན་ལ་སྡུག་ཅག་ལབ་སོང་ལབ་ནས། ལྐུགས་པ་དེ་ཚོ་ཁྱེད་རང་ཚོ་མགོ་སྐོར་ཚུགས་ཀྱི་ཡོད་མ་རེད། ཁྱོད་རང་ཚོ་དེ་པྲོ་པ་གན་ཌ་གི་ག་ལབ་དགོས་རེད། ག་ས་པྲོ་པ་གན་ཌ་གི་པ་ར་ཤུ་གི་གུ་ཏི་ཆགས་བསྡད་ཡོད་རེད། ཁྱོད་ཚོ་བེད་སྤྱོད་བཏང་ས་ཆགས་བསྡད་ཡོད་རེད། ཁྱོད་ཚོ་རང་བེད་སྤྱོད་བཏང་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་པ་སྤེལ་གྱི་ཡོད་རེད། ཁྱོད་ཚོ་འོ་དེ་མགོ་ཚོས་ཀྱི་ཡོད་མ་རེད། ཁྱོད་ཚོ་སེམས་པ་ལ་views, likes, subscriber འཁྱེར་ནས་མི་མང་མང་པོ་ཅིག་གི་དགའ་རྟགས་འདྲ་བོ་ཅིག་འཁྱེར་ནས་ཁྱོད་ཚོ་ཞེ་པོ་ཅིག་མིང་ཆེན་པོ་ཆགས་སོང་བསམ་གྱི་ཡོད་རེད། དེ་ང་ཚོ་དགོས་ཀྱི་ཡོད་མ་རེད། དེ་རྒྱ་མི་གི་རྐང་བཙུགས་ནས་ཁྱོད་ཚོ་ལ་བྱེད་བཅུག་གི་ཡོད་རེད། ཁྱོད་ཚོ་གི་མི་ཚེ་འདྲ་བོ་ཅིག་ནང་ཁྱོད་རང་ཚོ་ལ་བེད་སྤྱོད་བཏང་ནས་ཁྱོད་རང་ཚོ་ལ་ཕན་མ་ཐོགས་པ། ང་ཚོ་སྤྱི་ཚོགས་ལ་ཕན་མ་ཐོགས་པ། ཨ་ནི་ང་རང་ཚོ་གི་བོད་མི་མང་ལ་ཕན་མ་ཐོགས་པ། ང་ཚོ་གི་རྩ་དོན་ལ་ཕན་མ་ཐོགས་པ། ཡིན་ནའི་རྒྱ་མི་ལ་ཕན་ཐོགས་པ་ཅིག་ཁོ་རང་ཚོ་གིས་བཟོ་གི་ཡོད་རེད་ད། ད་ག་རང་ལབ་ཀྱི་ཡོད་རེད། ངས་ཁྱོད་ཚོ་འོག་ལ་དགའ་རྟགས་ཅིག་འགྲོ་དེ་ངས་ཚོ་རྒྱ་ཡི་རྒྱུག་ཁྱི་རེད་ལབ་ནས། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་གི་གནས་སྟངས། ང་ཚོ་གི་སྤྱི་ཚོགས་ནང་ལོགས་ཀྱི་གནས་སྟངས་ག་རེ་དང་ག་རེ་ཆགས་ཀྱི་འདུག་བ། དེ་ནང་ལོགས་ལ་རྒྱ་ཁྱི་ཤུགས་ཆེན་པོ་ངོ་ནས་ཡོད་རེད། ཐ་ན་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་ནས་བྱས་ནས། རླུང་འཕྲིན་ཁང་ནས་བྱས་ནས་སློབ་སྦྱོང་ཡོད་མཁན་ནས་བྱས་ནས་ཁོ་རང་ཤེས་ཀྱི་འདུག་བ། ཉན་ང་། Businessmen outside, they speak for this regime, and people inside China, Russia, Iran are watching Americans, European praising, you know, the regimes. ཨ་ ཨ་ནི་ང་ཚོ་གི་བོད་མི་མང་དེ་ཚོ་མི་གའི་བ་ནས་དགའ་རྟགས་སྤྲད་ནས། Wow, you are doing such a good job ལབ་ནས་ཨ་ནི་ཀོ་མེན་བྲིས་བཞག་འོ་འདི་དེ་འདྲ་ཆགས་ཡོད་རེད། དེ་བྱས་ནས་ངས་ཀྱི་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ཀོ་མེན་གོ་བརྡ་འཕྲོད་ཡ་ཆབ་སྲིད་སྒང་ལ་ག་ལབ་དགོས་རེད། ངས་ཀྱི་བཤད་བཞག་རྒྱུ་དེ་ལ་ཁྱེད་རང་ཚོ་ལ་ཡང་བསམ་བློ་བཏང་སྟངས་ལོགས་ཀ་ཅིག་ཡོད་པ་ཡིན་ན་བླུག་མ་གཏོགས་ད་ག་བླུག་ན་ཆོད་ཡོང་མ་རེད། དེ་ལས་ཁྱེད་རང་ཚོ་དགའ་གི་རང་འདུག་བསམ་ན་ཨོ་ཁེ་དགའ་རྟགས་ཅིག་ལབ་ཧར་ཅིག་སྟོན་བཞག་ན་འགྲིག་གི་འདུག་མཆན་རྒྱག་དགོས་ཡ་ཡོད་མ་རེད་ལབ་དེ་ག་ན་ན་ཁྱེད་རང་ཚོ་གི་མཆན་ནས་གོ་བ་ལོག་པ་ཅིག་གོ་ནས་ཡང་ག་ལ་ལྟ་བ་ལངས་ཕྱོགས་གསར་པ་ཅིག་ཡིན། ཚང་མ་གཅིག་པ་ཡོང་དགོས་ཀྱི་མ་རེད་བ་ལབ་དེ། དམངས་གཙོ་ལག་པ་ལ་འཁྱེར་ནས་དམངས་གཙོ་རྩོད་ནས་འགྲོ་ཡ་འདྲ་བོ་དང་། You know ཨ་ནི་ཁ་ནས་ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ནས་སོ་སོ་གི་གནོད་རྐྱང་རྐྱང་སྐྱེལ་ནས་འགྲོ་བསྡད་ཡ་གི་ལས་ཀ་འདྲ་བོ་དང་དེ་ཚོ་གང་ག་འདུག་སེ་སླེབས་ཀྱི་ཡོད་རེད་ད། ཧ་གོ་སོང་། That external validation helps propaganda becomes more effective. ཧ་གོ་སོང་། How propaganda gets effective. Okay. ཨ་ནི་ངས་དེ་ལ་བྲིས་ཡོད་རེད། Absolutely my point, that exactly how you use those YouTubers as external validations helps your propaganda more effective. འདི་ངས་ན་ནིང་ལོ་བྲིས་པ་རེད། ང་ལ་དང་པོ་རི་མའིན་ཌར་ལ་སླེབས་སོང་བ། ངས་དེ་ལ་བྲིས་ཡོད། དེ་ནས་བོད་ཡིག་ནང་ལོགས་ལ་ག་བྲིས་འདུག་དེ་ནི་ངེད་ཀྱི་མཛད་དོན་དང་གཅིག་འདྲ་བ་ཡིན། ཁྱེད་ཀྱི་ཡུ་ཊུབ་པར་དེ་ཡི་རྒྱབ་ལ་ཕྱོགས་ཕབ་ནས་ཁྱེད་ཀྱི་དམར་ནང་བསྐུར་བ་ལ་ཕན་ཐོགས་མངོན་པར་སྐྱེད་པ་ཞིག་ཡིན། ད་འདི་ལབ་ཡ་འདི་ད་ག་རང་ལབ་ཀྱི་ཡོད་རེད། ད་ག་རང་ངས་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་གི་ཨ་ནི་ཡུ་ཊུབ་པར་རྩ་ར་པ་ར་ངའི་རྒྱབ་ལོགས་ལ་བཏང་ནས་ཁྱེད་རང་ཚོ་གི་རྒྱ་མི་གི་ལ་ཕན་ཐོགས་ཡ་གི་ལས་ཀ་འདི་ལས་པ་རེད་ལབ་ནས། ད་འདི་མི་ཁ་ཤས་ཀྱི་གོ་བརྡ་འཕྲོད་ཀྱི་ཡོད་མ་རེད། སྙིང་རྗེ་ཆུ་གི་ཅིག་དཀའ་ལས་རྒྱག་གི་འདུག་བསམ་ནས་ལའིཀ་སྤྲད་ཁ་བྱས་ཅི་ཨ། དེ་གོ་གི་ཡོད་མ་རེད། གོ་བརྡ་འཕྲོད་ལབ་ཀྱི་ཡོད་རེད་ངས་ཀྱི། ང་ལ་ཁྱེད་རང་ཚོ་གི་ལའིཀ་སབ་སི་ཀ་རའིབ་བིའུ་དགོས་ཀྱི་ཡོད་མ་རེད། ད་ངས་ག་ལབ་ཀྱི་ཡོད་ལབ་ན་འདི་སྤྱི་ཚོགས་འདི་ཁྱེད་རང་ང་ཚོ་གི་རེད། འདི་བོད་རྩ་དོན་འདི་ཁྱེད་རང་ང་ཚོ་གི་རེད། འདི་མི་གཅིག་ལ་རག་ལས་ཀྱི་འདུག་དང་མི་མང་ལ་རག་ལས་ཀྱི་འདུག་ལབ་དུས་འདི་མི་མང་ལ་རག་ལས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོའི་ནང་ནས་ཁྱེད་རང་ཚོ་ཚང་མ་ལ་དམངས་གཙོ་ཡོད། ཁྱེད་རང་ཚོ་གིས་རང་ལས་དགོས་ཀྱི་རེད་མ་གཏོགས་ང་མི་གཅིག་ཐུག་གི་མ་རེད་ལབ་ནས་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་ནས་གསུངས་ཚར་བ་རེད། འདི་ང་ཚོ་གི་འགོ་ཚུགས་ནས་ང་རང་ཚོ་འགུལ་སྐྱོད་མ་བརྒྱབ་པ་ཡིན་ན་ཨ་ནི་མཐོང་གི་འདུག་བ། ཉམས་མྱོང་མང་པོ་ཡོད་རྒྱུ་གི་ཨ་ནི་སྐུ་ངོ་བཀའ་ཟུར་བཀྲས་མཐོང་ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ནའི་མགོ་སྐོར་བསླུ་བྲིད་བར་འགྲོ་གི་འདུག་བ། ང་ཚོ་གི་གསར་གཏོད་དགོས་ཀྱི་ཡོད། སྤྱི་ཚོགས་ནང་ལབ་ཀྱི་ཡོད་རེད། སྤུ་གུ་དེ་ཚོ་གིས་ང་ཚོ་ལ་གསར་པ་དགོས་ཀྱི་ཡོད། གཞོན་སྐྱེས་དགོས་ཀྱི་ཡོད་ལབ་ཀྱི་ཡོད་རེད། གཞོན་སྐྱེས་དགོས་ཀྱི་འདུག་ལབ་དུས་གང་ལ་འཇིགས་མེད་ཨོ་རྒྱན་གྱི་མིང་འདྲ་བོ་དེ་ཁྱེར། འཇིགས་མེད་ཨོ་རྒྱན་པོར་ཏོ་རེད་ད། You know? འཇིགས་མེད་ཨོ་རྒྱན་པོར་ཏོ་རེད། ངས་ཁྱེད་རང་ཚོ་ལ་ཅིག་བསྟན་ཆོག་ག་འཇིགས་མེད་ཨོ་རྒྱན་པོར་ཏོ་རེད། ང་ཚོ་དེ་ཡང་དེ་རིང་ཡར་ཀླུང་གཙང་པོ་ལ་ངས། Okay. मेरे को ये दिखाने में मजा आएगा ལབ་ཅོ། འཇིགས་མེད་ཨོ་རྒྱན་པོར་ཏོ་རེད། ཨ་ནི་ང་ཚོ་གི་འཇིགས་མེད་ཨོ་རྒྱན་དགོས་ཡ་ལབ་ཀྱི་ཡོད་མ་རེད། ང་ཚོ་ག་རེ་ལབ་ཀྱི་ཡོད་ལབ་ན། འཇིགས་མེད་ཨོ་རྒྱན་གྱིས་NGO་ཅིག་འཁྱེར་ནས་བོད་བསྒྲགས་ཅིག་བརྒྱབ་ནས་སྤུ་གུ་དེ་ཚོ་གཡང་གི་འདུག་བ། དེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བོད་བསྒྲགས་དེ་ལ་ཕན་ཐོགས་ཀྱི་མི་འདུག་གནོད་རྒྱག་གི་འདུག་ལབ་ཀྱི་ཡོད་རེད། ད་ག་རང་ང་ཚོ་སྐད་ཤུགས་ཆེན་པོ་བྱས་ནས་རྒྱག་གི་ཡོད་རེད། དཔེར་ན། ཆུ་བཞི་སྒང་དྲུག་གི་མིང་ལ་ཤན་པན་གྱི་མུ་བི་འདྲ་བོ་ཅིག་འཁྱེར་ནས་དར་སོ་བཏང་ནས་འགྲོ་བསྡད་དེ་ཚོ་འཇིགས་མེད་ཨོ་རྒྱན་གྱིས་བྱས་བསྡད་འདྲ་བོ་དེ་ཚོ་ཕན་ཐོགས་ཀྱི་མི་འདུག་ལབ་དེ་ང་ཚོ་ད་ག་རང་ལབ་ཀྱི་ཡོད་རེད། ཨོ་ནོ། ད་ཤན་པན་དང་འཇིགས་མེད་ཨོ་རྒྱན་དང་དེ་ཚོ་ག་པར་ཕན་ཐོགས་ཀྱི་འདུག་དངོས་གནས་བྱས་ན་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་སྐྱེས་སྐྱེས་ནང་ལོགས་ནས་ང་ཚོ་གི་ཅོ་ཅོ་ཅོ་འཇིགས་མེད་ལབ་ས་གི་མི་ཅིག་ཆགས་ཀྱི་ཡོད་རེད་ད། ད་ཅོ་འཇིགས་མེད་ལབ་ས་གི་མི་ཅིག་ཆགས་བསྡད་པའི་ད་རིང་གི་ཉིན་མོ་ལ། སོ་སོ་གོ་བ་ལོག་པ་སོ་སོ་ལ་ག་ལབ་དགོས་རེད། དེ་གོ་རྟོགས་ཀྱི་གཏིང་ཟབ་པོ་དེ་ནང་ལ་ཚུད་མེད་དུས་སྒང་ལ་ཨ་ནི་ཡི་གེ་གང་གང་ལ་ཊིའུབ་དེ་གྱོན་ནས་སུའི་མིང་པུལ་ལ་ཊིའུབ་ཕ་ལོཊ་བྱེད་ཀྱི་འདུག་བ། དེ་གཅིག་དེ་དང་གཅིག་པ་གཅིག་རྐྱང་གཅིག་རྐྱང་ཆགས་ཀྱི་ཡོད་རེད། དེ་འདྲས་བྱས་ཡིན་ཙང་ང་ཚོ་ལ་ཕན་ཐོགས་ཀྱི་མི་འདུག་ལབ་ནས་ལབ་དེ་འདི་ལབ་ཀྱི་ཡོད་རེད། སྐར་མ་གཅིག་ཨ་ནི། མི་མང་། འཇིགས་མེད་ཨོ་རྒྱན། You know? Okay. དེ་དུས་ག་ནས་ང་ཚོས་ཧ་གོ་གི་ཡོད་རེད་ད། ཧ་གོ་ས། འཇིགས་མེད་ཨོ་རྒྱན། ཨ་ནི། མི་མང་། པ་རི་ཀྲ་མ་བན་གྱི་བསོད་ནམས་ཤར་པ། ཤན་ཕིན་གྱི་མི་འདི་ལ་གོ་རྟོགས་ཡོད་རེད། མི་འདི་ལ། མི་འདི་གི་ཀོ་པི་རའིཊ་འདི་ཁོས་ཀྱི་བེད་སྤྱོད་ལོག་པ་བཏང་ནས་ཁོ་སྐྱེ་མེད་སྐྱེ་ཤོར་གི་ཡོད་རེད། དེ་གི་སྒང་ལ་རྒྱ་གར་གྱི་སྒང་ནས་ཁྲིམས་ཐོག་ལ་གཏུགས་ཡོད་རེད་ལབ་དེ་འདི་ལ་རེད། འཇིགས་མེད་ཨོ་རྒྱན་གྱི་དེ་འདྲའི་དེ་འདྲའི་འདྲ་བོ་སྐད་ཆ་དེ་ཚོ་ཡར་བླངས་ནས་ཁོ་རང་ཚོ་ལ་ཁོ་རང་ཚོ་གི་བ་གི་ལ་ཕན་ཐོགས་ཀྱི་ཡོད་ཡིན་ཙང་པྲོ་པ་གན་ཌ་བླངས་ནས་འགྲོ་གི་ཡོད་རེད། ཧ་གོ་སོང་ཨ། ཐ་ན་གྲོགས་པོ་ཡི་གྲོགས་པོ་འདྲ་བོ་ཆགས་ཀྱི་ཡོད་མ་རེད། ད་གཞན་ཁོ་ཚོ་ཕར་ཚུར་ཞེ་པོ་བརྩི་མཁན་ཡིན་ལབ་ཀྱི་ཡོད་རེད། ད་ཁོ་ཚོ་གྲོགས་པོ་ཡི་གྲོགས་པོ་ཆགས་ཀྱི་ཡོད་མ་རེད། སོ་སོ་གི་ལྟོ་གོས་དང་སོ་སོ་གི་མིང་སྐམ་པོ་ཅིག་རག་ཡ་ཆེད་དུ་སོ་སོ་གྲོགས་པོ་ཡིན་ནའི་གཡང་ལ་གཡུག་གི་ཡོད་པ་ཡིན་ན། ཨེ་འདྲའི་གྲོགས་པོ་འདྲ་བོ་བཞག་ནས་ག་རེ་བྱེད་དགོས་རེད་ལབ་ཀྱི་ཨ། ཨ་ནི་ངས་ད་ལྟ་ཅིག་བསྟན་དགོས་ཨ། སྐར་མ་གཅིག་ག། ད་ཁྱེད་རང་ཚོ་གི་བསམ་གྱི་རེད། ཆོས་སྐྱིད་ཀྱིས་འཇིགས་མེད་ཨོ་རྒྱན་ངོ་ཤེས་ཀྱི་འདུག་ལབ་ཡ་དེ་ད་ག་སེ་ལབ་ཀྱི་ཡོད་རེད་གསུང་གི་ཡོད་རེད། ད་ངས་ད་ག་སེ་ལབ་ཀྱི་ཡོད་མ་རེད་ད། ངས་ཀྱང་མདང་དགོང་ཁ་སང་རྩད་གཅོད་བཏང་བཏང་ནས་ང་ལ་འདི་བི་ཌི་ཡོ་འདི་འདི་པར་དེ་རག་སོང་བ། ཨ་ནི་སྐར་མ་གཅིག་ག་དེའི་ནང་ལོགས་ལ། འདི་འཇིགས་མེད་ཨོ་རྒྱན་རེད། ཨོ་གི་སེ། འདི་ང་ཚོའི་རྒན་ལགས་ཀྱི་བུ་རེད། འདི་འཇིགས་མེད་དར་ཞབས་རེད། འདི་འཇིགས་མེད་ཨོ་རྒྱན་རེད། ཁོ་རང་ཚོ་གྲོགས་པོ་རེད། ང་ཚོ་སློབ་གྲྭ་ལ་ཡོད་དུས་སྒང་ལ་ཁོ་རང་གི་བརྒྱུད་ནས་ཁོང་ཚོ་ང་ཚོ་ལ་སྐོར་ར་རྒྱག་ག་སླེབས་ཀྱི་ཡོད་རེད། རོ། དེ་དུས་ནས་ཕྱིན་ངས་འཇིགས་མེད་ཨོ་རྒྱན་ངོ་ཤེས་ཀྱི་ཡོད་ལ་ཡིན། ཧ་གི་སེ། ཧ་ཡང་དེབ་སྐྱོ། ཁྱེད་རང་འགྲོ་མར་ད། ཚེ་ཚེ་ཚེ་ལ་དེ་ལ་བསོད་ནམས་ལྷ་མོ་ལ་བསོད་ནམས་ལྷ་མོ་མ་ལབ་བྱས་སྐལ་བཟང་བསོད་ནམས་དབྱངས་བསོད་ནམས་ག་རེ། བསོད་ནམས་དབང་མོ་འདྲ་བོ་ལབ་ནས་འདྲ་མ་འདྲ་ལབ་བྱས་སྐལ་བཟང་དབང་མོ་ལ་བསོད་ནམས་ལྷ་མོ་འདྲ་བོ་ལབ། ནོར་བུ་ལྷ་མོ་ལ་ཕུར་བུ་ལྷ་མོ་འདྲ་བོ་ལབ་ནས་ཕ་གི་ནས་བསོད་ནམས་ཨ་ནུ་ཐང་གིས་གང་བྱུང་མང་བྱུང་བཤད་ཀྱི་འདུག་ཨ། ཨེ་འདྲ་མ་རེད་ད། ང་ཚོ་ཚང་མ་རོ་རྒྱུས་ཡོད་ཧ་གོ་བྱས་ནས་ང་ཚོ་བཤད་ཀྱི་ཡོད་རེད་ད། ཧ་མ་གོ་བ་ང་ཚོ་བཤད་ཀྱི་ཡོད་མ་རེད་ད། So you understand, right? ང་ཚོ་དར་མདོ་རིན་པོ་ཆེ་གི་སློབ་གྲྭ་ལ་ཡོད་དུས་སྒང་ལ་ང་ཚོ་ཧོས་ཊེལ་ལ་སྤུ་གུ་ཆུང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 ་ཡིན་དུས་སྒང་ལ་ཁོ་ཚོ་ང་ཚོ་སྐོར་ར་རྒྱག་ག་སླེབས་ཀྱི་ཡོད་རེད། ཁོ་ཚོ་འདུག་བྱས་ནས་ངས་ཁོ་ཚོ་ཧ་གོ་གི་ཡོད་ལབ་དེ་དེ་རེད། ཨ་ནི་སྤུ་གུ་གཅིག་གི་དོ་སྣང་དེ་ག་འདྲས་ཅིག་ཡོང་གི་རེད། ཁྱོད་ཚོ་ཧ་གོ་གི་ར། མི་རྒན་པ་ཅིག་སླེབས་སོང་ན་གང་ག་དྲན་པ་ཡོང་གི་ར། མི་རྒན་པ་ཚོས་འདི་སྤུ་གུ་ཆུང་ཆུང་མང་པོ་ཡོད་དུས་སྒང་ལ་དོ་སྣང་ཡོང་གི་མ་རེད། ང་ཚོ་སྤུ་གུ་ཆུང་ཆུང་ཞིག་ཡིན་དུས་སྒང་ལ་མི་རྒན་པ་སུ་སུ་སླེབས་སོང་ག་བ་ག་རེ་བྱེད་ཀྱི་འདུག་ཚང་མ་དོ་སྣང་ཡོང་གི་རེད། འོ་དེ་འདྲས་བྱས་ནས་ང་ཚོ་གི་དོ་སྣང་ཡོད་པའི་སྒང་ནས་དཔང་རྟགས་དང་མཉམ་དུ་བཤད་ཀྱི་ཡོད་རེད། ངས་སྐྱག་རྫུན་རྩ་བ་ཉིད་ནས་བཤད་མེད་ད། ཧ་གོ་སོང་ཨ། དེ་འདྲས་ཡིན་དུས་སྒང་ལ་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་པྲོ་པ་གན་ཌ་ག་འདྲས་སླེབས་ཀྱི་འདུག་མཐོང་གི་ད། འདི་འཇིགས་མེད་ཨོ་རྒྱན། ཧ་གོ་སོང་ཨ། དེ་འདྲས་རེད་ལབ་ནས། དེ་འདྲས་བྱས་ནས་ངས་རྩད་གཅོད་བཏང་ནས་ཁྱེད་རང་ཚོ་ལ་པུ་རུཕ་བྱེད་ཀྱི་ཡོད་རེད་ད། སོ་འཇིགས་མེད་ཨོ་རྒྱན་འདི་མཐོང་མྱོང་ཡོད། དེ་དུས་སྐབས་ནས་ back then ནས་བྱས་ནས་ང་ཚོ་གིས་ཧ་གོ་གི་ཡོད་རེད་ད། ཧ་མ་གོ་མ་རེད་ད། འདི་ག་གཅིག་པུ་ཚིག་མ་རེད། འཇིགས་མེད་ཨོ་རྒྱན་འདྲ་བོ་ཅིག་ཡིན་པ་ཡིན་ན་བར་སྐབས་ཅིག་ལ་ང་ཚོ་ཤི་ལོང་ནས་བུ་མོ་ཅིག་ཡོད་རེད་ཡ། ད་ཏྲེ་ཧོར་གྱི་བུ་མོ་ཅིག་ཡོད་རེད། ད་འདི་དེ་སྡེ་བ་ལ་སླེབས་ཡོད་ས་རེད། བར་སྐབས་ཅིག་ལ་འདི་ཁེ་ན་ཌ་ནས་སྤུ་གུ་བསོད་ནམས་ག་རེ་ཟ། སྤུ་གུ་བསོད་ནམས་ག་རེ་ཟ། འདི་སྤུ་གུ་འདི་གི་མིང་ཁོ་ད་གཞོན་ནུ་གི་ནང་ལོགས་ལ་འདུག་ཨ། སྤུ་གུ་གཟུགས་པོ་གཏེར་ཀོ་འདྲ་བོ་ཅིག་འདུག་ཨ། དེ། Sorry, I don't mean to say གཏེར་ཀོ། ག་ལབ་དགོས་རེད། སྤུ་གུ་འདི་ག་རེ་ཟ་མིང་། ཁོ་ཡི་མིང་བསོད་ནམས། བསོད་ནམས་ཅིག་ལབ་ཀྱི་འདུག་ཨ། ཁོ་ཡི་མིང་བསོད་ནམས་ཚེ་རིང་ཡིན་ས་རེད། ཡིན་ནའི་ཁོ་ལ་མིང་འདོགས་ཅིག་ཡོད་རེད། བསོད་ནམས་ག་རེ་ཅིག་ལབ་ཀྱི་རེད། འོ་འདི་གི་ཁོ་གི་སྐྱེ་དམན་ལ་འཐེན་སོང་ཨ། ཏྲེ་ཧོར་བུ་མོ་དེ། བུ་མོ་དེ་གི་མིང་ལ་འདི་རེད། ཡེ་ཤེས་ཆོས་འཛོམས། མོ་འཐེན་སོང་ཨ། མོ་ཤི་ལོང་ནས་རེད་ད། མོ་གི་རྒྱབ་ལྗོངས་ཡང་ཧ་གོ་གི་ཡོད། ཁྱེད་རང་ཚོ་བོ་སི་ཊོན་སྡེ་བ་ལ་ཏྲེ་ཧོར་གི་ཡང་ནང་མི་དེ་ཚོ་ཚ་ག་ཚིག་གི་ཤོར་གི་འདུག་ན། ཁ་རི་ཁ་ཐུག་འབྲེལ་བ་བྱས་ན་འགྲིག་གི་རེད་ད། ཧ་གོ་གི་ཡོད་ཨ། ཁྱེད་རང་ཚོ་གི་རྒྱབ་ལྗོངས་ག་འདྲས་ཡོད་ཧ་གོ་གི་ཡོད་ལབ་ནས། འདི་འདྲས་ཡིན་དུས་སྒང་ལ་མོ་རང་འདྲ་བོ་བྱས་ནས་ང་ལྡི་ལི་ལ་ཐུག་སོང་། མོ་ད་ཁེ་ན་ཌ་འགྲོ་གི་ཡོད། ཨ་ཅག་ང་མཐའ་མ་མཐའ་ཤུལ་ལ་ད་ཤོག་གུ་འགྲིག་སོང་ལབ། དེ་བུ་མོ་དེ་ལ་འཇིགས་མེད་ཨོ་རྒྱན་གྱིས་སྟེར་བསྡད་ཡོད་དེ་ངས་ཧ་གོ་གི་ཡོད། ཧ་གོ་སོང་། དེ་ལབ་དུས་སྒང་ལ་དེ་བུ་མོ་དེ་ང་ལས་ཆུང་བ་རེད། ད་འཇིགས་མེད་ཨོ་རྒྱན་ལ་ངས་ཡ་ཅོ་ཅོ་ལབ་ནས་ལྟ་གི་ཡོད་པ་ཡིན་ན། དེ་བུ་མོ་དེ་ག་ཚོད་ཆུང་ཆུང་མེད་འགྲོ། ངས་ལབ་སོང་། ཨང་ཀལ་དེ་ཚོ་གི་བུ་མོ་ཆུང་ཆུང་དེ་ཚོ་འདིར་གི་རེད་ལབ་དེ་ངས་དེ་ཕྱིན་ལབ་ཀྱི་ཡོད་རེད་ད། འཇིགས་མེད་ཨོ་རྒྱན་བུ་མོ་ཆུང་ཆུང་འདིར་མཁན་རེད་ལབ་དེ་ངས་དེ་ཕྱིན་ལབ་ཀྱི་ཡོད་རེད། ངས་དཔང་རྟགས་དང་མཉམ་དུ་ལབ་ཀྱི་ཡོད་རེད་ད། ངས་ད་ག་སེ་ལབ་ཀྱི་ཡོད་མ་རེད། འདི་བྱས་ནས་བཀའ་ཟུར་ཟུར་པ་བཀྲས་མཐོང་། ག་རེ། སྐུ་ངོ་བཀྲས་མཐོང་ཡིན་ན་ཞིག་ལབ་ཀྱི་འདུག་ཨ། ཁྱེད་རང་ཚོ་འདྲ་པོ་ཡིན་པ་ཡིན་ན་འཇིགས་མེད་ཨོ་རྒྱན་གྱི་མིང་དེ་ད་ག་སུ་ཇེ་ཤན་བྱེད་ཡ་མ་རེད་ད། ཁྱེད་རང་ཚོ་སྡེ་བ་ལ་ར་མེག་གོ་ཝན་དང་ནན་སི་པེ་ལོ་སི་དེ་ཚོ་ཡིན་མོ་པར་བརྒྱབ་ནས་ང་ཚོ་ཧང་སང་གི་མ་རེད་ད། ཧ་གོ་སོང་། ང་ཡ་དེ་འདྲའི་ནང་ལོགས་ལ་འགྲོ་བ་ཡིན་ན་ང་ཡ་ནན་སི་པེ་ལོ་སི་ཡིན་མོ་པར་རྒྱག་ཡ་ཡོད་རེད། ཧ་གོ་སོང་། རོ་བར་ཐར་མན་ང་ཧ་གོ་གི་ཡོད། རོ་བར་ཐར་མན་གྱི་བུ་མོ་ང་ད་ག་ས་ཨུ་མ་ཐར་མན། ང་ཚོ་རྒྱ་གར་ལ་ཡོད་དུས་སྒང་ལ་པོན་ཌི་ཅེ་རི་ལ་ཤོག་ཨུ་མ་ཐར་མན་སླེབས་ཡོད། ང་ཚོ་མཉམ་དུ་ཁ་ལག་ཟ་ནས་གཞས་བཏང་ནས་བསྡད་དགོས་ལབ་ནས་ང་གྲོངས་འགྲོ་མཁན་གྲོགས་མོ་བསྟན་འཛིན་སྒྲོལ་དཀར་གྱིས། བསྟན་འཛིན་སྒྲོལ་དཀར་སུ་རེད། འདི་བསྟན་འཛིན་སྒྲོལ་དཀར་འདི་རེད། བདེ་སྐྱིད་འཆི་མེད་ཀྱི་བུ། བདེ་སྐྱིད་འཆི་མེད་ཀྱི་བུ་མོ་གི་བུ་མོ་རེད། མོ་2010ལ་ཨེག་སི་ཌེན་ཊི། བའིག་ཨེག་སི་ཌེན་ཊི་ནང་ལ་གྲོངས་པ་རེད། འོ་དེ་འདྲའི་བྱས་ནས་རེད་ད། ཧ་གོ་གི་ཡོད་ན། ཁྱེད་ང་ཚོ་ཧ་མ་གོ་ཤེས་གི་ཡོད་མ་རེད་ད། འདི་བྱས་ནས་ཁྱེད་རང་ཚོ་སྡེ་བ་ལ་མི་ཆེན་པོ་འདྲ་བོ་དང་མཉམ་དུ་པར་རྒྱབ། མི་ཆེན་པོ་གི་མིང་འདྲ་བོ་དེ་བེད་སྤྱོད་བཏང་བྱས་ནས་ང་ཚོ་ལ་མགོ་སྐོར་གཡོག་ཐུབ་གི་རེད་བསམ་ན་ཁྱེད་ཚོ་ནོར་རེད་ད། ཁྱེད་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་སྐད་ཆ་འདྲ་བོ་དང་བོད་པ་ག་ལབ་དགོས་རེད། མགོ་ཚོས་ལ་མ་ཚོས་ལ་དེ་ཚོ་ལ་མགོ་སྐོར་གཡོག་ཐུབ་གི་རེད། ང་ཚོ་ལ་གཡོག་ཐུབ་གི་མ་རེད་ད། ང་ཚོ་ད་ལྟ་བསྡད་ཡོད་རེད། ང་ཚོ་ད་ཧང་སང་གི་འདུག་ཁྱོད་ཚོ་ཨ་འདྲ་མ་རབས་པ་ཤེས་ཤེས་ཀྱི་འདུག་ཨ་ལ་ད་འདོད་མཉམ་དུ་མེག་གོ་ཝན་འདྲ་བོ་དང་ནན་སི་པེ་ལོ་སི་ད་འདི་ཚོ་ཆབ་སྲིད་ཨ་མེ་རི་ཀ་གི་ཆབ་སྲིད་དེ་སྒལ་པ་ལ་འཁྱེར་ནས་ཡོང་ནས་ཁྱོད་རང་ཚོ་གི་བེད་སྤྱོད་ལོག་པ་བཏང་གི་ཡོད་པ་ཡིན་ན་ཏག་ཏག་རྩ་བ་ཉིད་འདི་ཡོད་མ་རེད། ང་ཚོ་གི་འགྲོ་ནས་ནན་སི་པེ་ལོ་སི་དང་མེག་གོ་ཝན་དང་ཁོང་ཚོ་ལ་ལབ་པ་ཡིན་ན་ཁྱོད་རང་ཚོ་གི་རྒྱབ་ལྗོངས་འདི། ཁོང་ཚོ་གིས་ཕྱི་འཐེན་རྒྱག་གི་རེད་ད་ཁྱེད་ཚོ་ལ། འདི་བྱས་ནས་ཁྱེད་ཚོ་བསམ་བློ་བཏང་ཧ་གོ་སོང་ཨ། ང་ཚོ་མ་ཉན་པ་མ་རེད་ད། It's just a matter of typing ར། བྱེད་ཐུབ་རེད་ད་ལས་བྱ། འོང་འདི་བྱས་ནས་ཚོད་ཟིན་རོགས་བྱེད་ལ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་ཡོང་རོགས་བྱེད། ང་ཚོ་སྤྱི་ཚོགས་ལ་མགོ་སྐོར་མ་བཏང་རོགས་བྱེད། ཁྱེད་རང་ཚོ་གིས་ག་རེ་ལས་ཀ་བྱེད་ཀྱི་ཡོད་པ་དེ་སོ་སོ་ཡི་འགོ་ཚུགས་ཨ་ནི་བྱེད་རོགས་བྱེད་མ་གཏོགས་མགོ་མ་ཚུགས་ནས་ར་ལངས་ཆ་ལངས་གང་བྱུང་མང་བྱུང་བྱེད་ཡོང་དུས་གང་ལ་ང་ཚོ་སྤྱི་ཚོགས་ལ་ཕན་རྩ་བ་ཉིད་ཐོགས་ཀྱི་མི་འདུག་ཧ་གོ་སོང་། ང་ཚོ་ད་ག་ཚོད་དེ་བཙན་བྱོལ་ནང་ལ་སྐྱེས་སྐྱོ་གི་སྤུ་གུ་དེ་ཚོ་སྐྱག་པ་ནང་བཞིན་ད་བ་ཚར་སྐྱོང་མ་རེད་ད། སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་སོ་ཨ་མའི་ཁོག་པ་ནང་ལོགས་ནས་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་གསུང་སྐད་ཉན་ནས་སླེབས་ཡིན་ལབ་དུས་གང་ལ་ང་ཚོ་བྱིན་རླབས་འཇུག་རྒྱུ་གི་མི་རེད་ད། ཧ་གོ་སོང་ཨ། རེ་ཙ་གཉིས་ཙ་ཨེ་འདྲས་ཐོན་གྱི་འདུག་རེ་ཙ་གཉིས་ཙ་པེ་ཤ་ལ་གཡང་གི་འདུག་རེ་ཙ་གཉིས་ཙ་ཁྱོད་ཚོ་གི་དགའ་རྟགས་དང་མི་གི་ཨང་གྲངས་ལ་ལྷུང་འགྲོ་གི་འདུག་ལབ་པ་ཡིན་ན། ཁྱེད་རང་ཚོ་དང་ང་ཚོ་འདྲ་གི་མ་རེད། ལབ་དགོས་རྒྱུ་མཚན་ཁོ་ར་དེ་ག་རང་རེད། ཁྱེད་ཚོ་གིས་ང་ཚོ་པར་གང་ག་ཨེ་འདྲས་མཉམ་དུ་སྦྱར་གི་འདུག་ཨ། སྐུ་མཁྱེན་ངས་པར་མར་ཕབ་རོགས་བྱེད་ལབ་གི་འདུག་ཨ། ཁྱེད་ཚོ་ནང་ལོགས་ལ་ང་ཚུད་ཀྱི་མེད་ལབ་གི་འདུག་ཨ། ལབ་དགོས་རྒྱུ་མཚན་འདི་རེད་ད། མི་ལ་རིན་ཐང་ཡོད་མཁན་ཅིག་ཡིན་ད། ཁྱེད་ཚོ་འདྲ་བོ་གང་བྱུང་མང་བྱུང་མ་རེད་ད། ཧ་གོ་སོང་ཨ། གང་བྱུང་མང་བྱུང་མ་རེད་ལ་ངས་འོ་འདི་ཅིག་བཤད་ཡིན། འདི་ཚང་མ་ཡིན་དུས་གང་ལ་ཁྱེད་རང་ཚོ་ཟོན་བྱེད་རོགས་གྱིས། ངས་ཁ་སང་སྔོན་མ་ནས་ང་རང་ཚོ་གི་བོད་རྩ་དོན་སྒང་སླེབས་སོང་ན་ཐོ་གང་ཅིག་ལོག་གི་མེད། ད་རིང་སྐྱབས་མགོན་རིན་པོ་ཆེ་དགུང་ལོ་ད་91ལ་གཟིམ་འཇོག་བྱེད་ཀྱི་ཡོད་རེད་རོ། ད་སྐྱབས་མགོན་རིན་པོ་ཆེ་གིས་གསན་ཞུ་གི་ཡོད་ན་ཡ་རེད་མེད་ན་ཡ་རེད། ངས་ཀྱི་དེ་ནས་བཤད་ཡིན། བཤད་ཚར་བའི་རྗེས་ལ་གོ་གི་ཡོད་ཤག་ཤག་བརྩི་གི་ཡོད་རོ་བ། དེ་ཡིན་དུས་གང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྲ་ཁྲ་པ་ཁྲ་མང་པོ་འདུག་ཁྲ་ཆི་པ་ཆི་མང་པོ་འདུག་ཏྲེ་ཏྲེ་མང་པོ་འགྲོ་བཞག་དེ་ནང་ལོགས་ནས་དངོས་གནས་ང་རང་ཚོ་གི་བོད་རྩ་དོན་ལ་བྱེད་མཁན་གཅིག་གིས་བྱེད་ཀྱི་ཡོད་པ་ཡིན་ནའི་དགག་པ་བྱེད་མཁན་དེ་ང་རང་ཚོ་ནང་ལོགས་ལ་ཨ་ནི་བད་ཁོ་རང་གདོང་པ་ལ་པགས་པ་གྱོན་ནས་ཌིས་གའི་ཛི་བྱས་ནས་ཡོང་གི་འདུག་དེ་ཡིན་དུས་གང་ལ་ང་རང་ཚོ་གི་རྩ་དོན་འགྲུབ་ཀྱི་མི་འདུག་ཨ་ཅག་བསྟན་ཆོས་རྒྱ་མཚོ་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན། International Campaign of Tibet གི་མིང་འདྲ་བོ་ཅིག་འཁྱེར་ནས་ཁྱེད་རང་དང་ཁྱེད་རང་ཚོ་འདྲ་བོ་ཅིག་གི་ལས་ཀ་དེ་སྤེལ་ནས་འགྲོ་ན་འགྲོ་མ་ཐུབ་པ་ཡོད་མ་རེད། དེ་འཇུག་མི་ཨོ་རྒྱན་དེ་ཁྲིམས་འོག་ནང་ལོགས་བླུག་དགོས་ཡ་ཡོད་མ་རེད། དམིགས་བསལ་གྱི་སྔོན་མ་2023ལ་ངས་ཀྱི་དེ་ལ་སྤྱི་ཁང་ནང་ལོགས་ལ་མི་གས་རྡ་རམ་ས་རྒྱ་གར་ནས་བཀྲ་ཤིས་དབང་འདུས་ཀྱིས་མཇ་ནུ་ཀ་ཊི་ལ་གང་ག་དབོར་ནས་ཡར་ཁྲིད་ཡོང་ཤག་ཨེན་ཊར་པི་རི་ནར་གྱི་མིང་ལ་ལབ་དུས་གང་ལ་ངས་དེ་དུས་གང་ལ་ཁྱེད་རང་ལ་གོ་བ་རང་བླུགས་པ་ཡིན། རེད་བ། ངས་རྒྱག་ཐེངས་རྒྱག་ཡིན་མདོག་མདོག་བྱས་ནས་ངས་གོ་བ་རང་བླུགས་པ་ཡིན་ད། ད་རིང་ལས་ངས་ཁྱེད་རང་ལ་གོ་བ་རང་བླུགས་ཀྱི་ཡོད། འདི་དང་འདི་འདྲ་བོ་མི་དེ་ཚོ་ཁྱེད་རང་ཚོ་གི་ལས་ཀ་ནང་ལ་མཉམ་ཞུགས་བྱས་ནས་ཁྲིད་དགོས་ཡ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ལས་ཀ་བྱུང་ཐུབ་ན་བྱུང་བ་རེད། བྱུང་མ་ཐུབ་ན་ཁྱེད་རང་ཚོ་གི་ལྷག་བསམ་རྣམ་དག་སྒང་ནས་ག་རེ་ཐུབ་ཀྱི་འདུག་འདི་རང་བྱེད་རོགས་བྱེད་མ་གཏོགས་འདི་ཚོ་ནང་ལོགས་ལ་འདི་ཚོ་ཡོང་ནས་ཕན་ཐོགས་ཀྱི་རེད་བསམ་ན་ཕན་རྩ་བ་ཉིད་ནས་ཐོགས་ཀྱི་མ་རེད། མི་དགོས་གནོད་རྒྱག་གི་རེད། ང་རང་ཚོ་གི་མ་འོངས་པ་གི་ན་གཞོན་འདི་ཚོ་གི་ཨམ་ཅོག་ནང་ལ་ག་རེ་མཐོང་གི་རེད་ལབ་ན། ཨོ་མི་དེ་ཅི་ཅོ་ཅོ་འཇིགས་མེད་ལབ་ཡ་དེ་ཡག་པོ་ཡིན་ས་རེད་བསམ་གི་རེད། ཡིན་ནའི་བུ་མོ་མང་པོ་ཅིག་དེ་འདྲས་དེ་ཚོ་གི་ཊར་གེ་ཊི་ཆགས་འགྲོ་གི་ཡོད་རེད། དེ་ཚོ་ཁ་ཡ་གདང་ཐུབ་ཀྱི་ཡོད་མ་རེད། ཁ་གདང་སོང་ན་SFT གང་ག་ལངས་ཡོང་གི་རེད་བ། གཞོན་ནུ་གང་ག་ལངས་ཡོང་གི་རེད་བ། ཨ་ནི་ཁོང་ཚོ་གི་ཕོ་ལོ་ཝར་སི་དེ་ཚོ་གང་ག་ལངས་ཡོང་གི་རེད་བ། ཨ་ནི་འཇིགས་མེད་ཨོ་རྒྱན་ནི་ད་ལྟ་ཡིན་ནའི་བད་ཁོ་ར་ཀོ་རི་ཡན་གི་ག་རེ་ཧི་རོ་འདྲ་བོ་བྱས་ནས་ཐོན་ཡོང་གི་འདུག་བ། དེ་ཡག་པོ་མ་རེད་ད། དེ་ཡག་པོ་མ་རེད། འཇིགས་མེད་ཨོ་རྒྱན་གྱིས་བོད་པ་བུ་མོ་ཆུང་ཆུང་དེ་འདྲ་མང་པོ་ལ་ཊར་གེ་ཊི་བྱས་ཡོད་རེད། ངས་ཧ་གོ་གི་ཡོད། ད་ང་ཚོ་ཤེས་མ་དགོས་ན་ཡག་པོ་འདུག་སོ་ང་ཚོ་ལ་དེ་འདྲའི་འདྲ་བོ་ག་ལབ་དགོས་རེད། བུ་མོ་ཆུང་ཆུང་ལ་མིག་ལྟ་རྒྱག་མཁན་ག་ལབ་ཀྱི་རེད། འདི་ལ་ག་ལབ་ཀྱི་རེད། པི་ཌོ་ཕའིལ་ལབ་ཀྱི་འདུག་དེ་འདྲ་དགོས་ཡ་ཡོད་མ་རེད། སོ་མི་ལ་པི་ཌོ་ཕའིལ་ལབ་ཡ་ངེས་ལ་སོ་སོ་བས་ག་རེ་བྱེད་ཀྱི་ཡོད། ག་འདྲའི་འདྲ་བོ་ལས་ཀ་ལས་ཀྱི་ཡོད་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད། ད་འཇིགས་མེད་ཨོ་རྒྱན་ཁྲིམས་ཐོག་ལ་གཏུག་ཡིན་ན་གཏུག་ཤག་ཧ་གོ་ས། ང་ནི་མི་ཡེ་ཤེས་ཆོས་འཛོམས་སྐོར་འཐེན་ལས་ཡིན་ལས་བྱ། ཧ་གོ་ས། ཡེ་ཤེས་ཆོས་འཛོམས་སུ་རེད་ལབ་ན། བོ་སི་ཊོན་ལ་ད་སྐབས་གཅིག་ལ་སྲིད་སྐྱོང་སྤེན་པ་ཚེ་རིང་བོ་སི་ཊོན་ཕེབས་དུས་སྒང་ལ་ཨ་ནི་ག་ལབ་ཀྱི་རེད། འདི་ཨ་ཁུ་དེའི་མིང་ལ་ག་རེ་ཟེར། ཨ་ཁུ་ཡ་མ། ཨ་ཁུ་ཡ་མ་གི་ཅོ་ཅོ་གི་བུ་མོ་རེད། ཧ་གོ་ས། ཨ་ནི་ཨ་ཁུ་ཡ་མ་ཁྱེད་རང་ཧ་གོ་གི་ཡོད་ས་མ་རེད། ཡེ་ཤེས་ཆོས་འཛོམས་ལ་དྲིས། ཡེ་ཤེས་ཆོས་འཛོམས་ཀྱི་སྤུན་ཀྱག་བུ་མོ་གཞན་པ་དེའི་མིང་ཡ་ཡེ་ཤེས་ག་རེ་ཅིག་རེད། ཁྱེད་རང་གཉིས་ཀ་ཕར་ཚུར་སྐད་ཆ་དྲིས། རེད་བ། ལྟ་ད། ཤི་ལོང་ནང་ལོགས་ལ་ཀཱནྜ་ག་རེ་ག་རེ་བཞག་ཡོད། ཁ་སང་སྔོན་མ་ཤི་ལོང་ལ་པཱ་སི་པོར་ཊི་གི་སྒང་ནས་བཙོན་ཁང་ནང་ལོགས་ལ་བདག་སོང་། པ་ཕ་བུ་མོ་བཙོན་ཁང་ནང་ལ་བདག་སོང་ལབ་ཡ་དེ་ཡེ་ཤེས་ཆོས་འཛོམས་དང་ཡེ་ཤེས་ཆོས་འཛོམས་ཀྱི་ཨ་ཕ་རེད། ཨ་ཁུ་ཡ་མ་ཁྱེད་རང་གི་སྤུན་ཀྱག་བུ། ཁོ་རང་གི་མིང་ལ་ག་རེ་ཟེར། ཚེ་རིང་ཆོས་འཕེལ་ཟེར། ཚེ་ཆོས་འཕེལ་ལབ་ཀྱི་རེད་ང་ཚོ་གི། ཚེ་ཆོས་འཕེལ་རེད། གྲོངས་ཚར་རེད། ཡེ་ཤེས་ཆོས་འཛོམས་ཁོ་རང་གཉིས་རེད། བཙོན་ཁང་ནང་ལོགས་ལ་བདག་མ་བིན་མང་པོ་བྱས་ཡོད་རེད་ཕ་གི་ལ། ཟེར་ཤི་ལོང་ལ་བོད་པ་གི་ཞབས་འདྲེན་ཡག་ཐག་ཆོད་ཞུས་ཡོད་རེད། འདི་གང་ག་བྱེད་དུས་སྒང་ལ་བཙོན་ཁང་ནང་ལོགས་ནས་ད་ཕ་གི་ནས་ཕྱི་ལོགས་ལ་འགྲོ་ས་མི་འདུག་ཐར་ས་མི་འདུག་ལབ་དུས་སྒང་ལ། ཚེ་ཆོས་འཕེལ་གྱིས་ང་ལ་སྐད་ཆ་བཤད་ག་སླེབས་པ་རེད། ང་ལ་སྐད་ཆ་བཤད་ག་སླེབས་དུས་སྒང་ལ། ག་རེ་བྱས་པ་རེད་ལབ་དུས་སྒང་ལ། ཡ་གི་སྒྲིག་འཛུགས་ནས་བཏང་བཞག་རྒྱུ་གི་སྐུ་ངོ་འདི་གིས། པ་ཕ་བུ་མོ་གཉིས་ཀ་ཕ་གི་པུ་ལིས་ལ་རྩིས་སྤྲད་འདུག་ལབ་ནས་སྐད་ཆ་འདི་བྱུང་བ་རེད། ད་ཁྱོད་རང་ཚོ་འདི་གི་སེམས་པ་ན་གི་འདུག་པ་ཡིན་ན། ཁྱེད་རང་ཚོ་ཧ་གོ་ཡ་དེ་ག་རེ་རེད་ལབ་པ་ཡིན་ན། དེ་སྒྲིག་འཛུགས་ནས་ཤི་ལོང་ལ་ག་ལབ་རེད། ཝེལ་ཕེར་ཨོ་ཕི་སར་གྱི་མིང་ལ། དོན་གཅོད་ཀྱི་མིང་ལ་སྒྲིག་འཛུགས་ནས་བཏང་བཞག་རྒྱུ་མི་ཅིག་ཡོད་ར། དེ་གསང་སྤྱོད་ཅིག་རེད་ད། ཧ་གོ་སོང་ཨ། དེ་འདྲའི་འདྲ་བོ་ཅིག་གིས་ཁྱོད་རང་ཚོ་གི་མི་ཚེ་འཕྲོ་བརླག་བཏང་སོང་ལབ་ནས་ཁྱོད་ཚོ་གི་སྙིང་ན་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ནག་པོ་བཟོས་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་ད། ཁྱེད་རང་ཚོ་རྒྱབ་ལྗོངས་ངོ་ཤེས་ཀྱི་མི་འདུག་ལབ་ཡ་དེ་རྒྱུ་མཚན་འདི་རེད། ལག་པ་རྒྱབ་དང་མདུན་ངོ་ཤེས་ཀྱི་མི་འདུག་ལབ་ཡ་དེ་རྒྱུ་མཚན་འདི་རེད་ད། ཧ་གོ་སོང་ཨ། དེ་འདྲས་ཀྱི་ཁམས་པའི་གི་དང་ཏྲེ་ཧོར་གྱི་ཨ་ནི་རྒྱབ་དང་དཔུང་འཁྱེར་ནས་ཡོང་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། སྒྲིག་འཛུགས་ལ་དགག་པ་རྒྱག་ཡ་དང་། ང་ཚོ་སྤྱི་ཚོགས་ནང་ལོགས་ལ་དངོས་གནས་དངོས་ཡོད་ཤེས་མཁན་དེ་ཚོ་ལ་ཁ་བཀབ་ཡ་དང་ཁ་བསུབ་ཡ་དང་འབར་རྙོག་རྒྱག་ཡ་དང་ཡག་པོ་མ་རེད་ད། ཧ་གོ་སོང་ཨ། ངས་ག་ཚོད་རྒྱབ་སྐྱོར་བྱས་ཡོད། ཡེ་ཤེས་ཆོས་འཛོམས་ལ་སྐད་ཆ་དྲིས། ཚུལ་ཆེན་པོ་གིས་ཧ་གོ་གི་རེད། ངས་ག་ཚོད་རྒྱབ་སྐྱོར་བྱས་ཡོད་ལབ་ནི། མ་གིར་ཤི་ལོང་ལ་ཡོད་དུས་སྒང་ལ། ཧ་གོ་སོང་ཨ། སྐད་ཆ་གནད་འགག་དེ་འདྲས་རེད། ད་པྲོ་པ་གན་ཌ་ལབ་ཡ་དེ་ག་འདྲས་སླེབས་ཀྱི་འདུག་ཧ་གོ་སོང་ཨ། ཁྱེད་རང་ཚོ་ཡུ་ཊུབ་པར་ནང་ལོགས་ལ་ཞལ་འདེབས་སློང་ནི་གཅིག་པོ་ལབ་ཀྱི་ཡོད་མ་རེད་ད། ཐོན་པ་ཙམ་ལ། ཐོན་ནི་ག་འདྲས་མདོག་ཉེས་པོ་མཐོང་གི་འདུག་ཟེར་ནི། ངས་ལབ་ཡ་དེ། ང་ཚོ་དེ་ཡང་དེ་ཨ་འདི་དང་འདི་འདྲ་བོ་དེ་ཚོ་ཁ་སང་དེ་ལ་སྤྱི་ཚོགས་ནང་ལོགས་ལ། པོ་ལབ་མཁན་ཅིག་གིས་ང་ལ་དེ་ལ་བོད་ཡིག་ནང་འདི་དང་འདི་འདྲ་བོ་དེ་ཚོ་ཨ་ནི་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་ལོག་པ་བཏང་གི་འདུག་བ། བེད་སྤྱོད་ལོག་པ་བཏང་དུས་སྒང་ལ་ཨ་ནི་ཡག་པོ་མཐོང་གི་ཡོད་མ་རེད། མཐོང་གི་འདུག་བ། དེ་ང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་བཟོ་ལྟ་ཨེ་འདྲ་ཨེ་འདྲ་ཆགས་ཀྱི་ཡོད་རེད་ད། ཡག་པོ་རྩ་བ་ཉིད་ནས་མ་རེད། དེ་ཧ་གོ་སོང་། ད་ག་རང་ལབ་ཡིན། ད་ད་རིང་གི་བརྗོད་གཞི་འདི་ཁྱེད་རང་ཚོ་གི་མགོ་ཚོས་སོང་བསམ་སོང་། ད་ཁ་སང་ས་ག་ཟླ་བ་ནས་བྱས་ནས་ཚང་མ་ཞལ་འདེབས་སློང་ཡ་འདྲ་བོ། ཨ་ནི་དེ་བསོད་ནམས་ཧོ་ཕློ་རྡོ་རྗེ་གིས་ཨ་ནི་ཁོ་གིས་ལབ་ཀྱི་འདུག་མཱས་ཊིཕ་རའི་ཌར་ལ་རྒྱབ་སྐྱོར་གྱི་རྣམ་པ། ཁོ་རང་ཚོ་གང་ག་རུ་ཏོ་གཅིག་པ་གཅིག་པ་རེད་བ། ཨ་ནི་གཅིག་གིས་གཅིག་ལ་རྒྱབ་དཔུང་བྱས་འགྲོ་གི་རེད། ཐེབས་ཆག་ཞེ་པོ་རེད་ད། ཧ་ལས་པ་ཐེབས་ཆག་རེད། སོ་སོ་འདི་ནང་ངེས་འདི་བྱེད་དགོས་ཀྱི་ཡོད་རེད། སོ་སོ་ཌོ་ནེ་ཤན་ཟེར་དགོས་ཀྱི་ཡོད་རེད་བ། ཨ་ནི་ཌོ་ནེ་ཤན་སློང་མཁན་འདི་ཡག་པོ་རེད་ལབ་འགྲོ། ཨ་ནི་ཌོ་ནེ་ཤན་ལ་རྒྱབ་སྐྱོར་སྟོན་ཡ་འགྲོ། ང་ལ་ཕན་གནོད་ཀྱི་མ་རེད་ད། འཕྲིན་ལས་54་དང་བུ་ཡ་རབས་འདྲ་བོ་ཅིག་ཡིན་ན་ཁ་སང་ངེད་ཅག་རྒན་གསོ་ཁང་གི་གནས་སྟངས་ནང་ལོགས་ལ་ཏོག་ཙམ་མེད་དོ་ཨ། མོ་ཊ་བ་ལ་ཤོར་འགྲོ་ཡིན་པ། ད་ཚེ་སིམ། ད་ཚེ་སིམ། ངས་ཁྱེད་རང་ཚོ་ལ་ཐེངས་མང་པོ་ལབ་ཚར་ཡིན། ཟུར་ལ་ངས་འབྲེལ་བ་མང་པོ་བྱས་ཚར་ཡིན། ཨ་ཅག་ཆོས་སྐྱིད་ཁྱེད་ཚོ་ལ་ཕྲག་དོག་ལངས་དགོས་རྩ་བ་ཉིད་ནས་ཆགས་ཀྱི་མེད་ད། ཁྱེད་རང་ཚོ་གི་བྱེད་ཡ་དེ་ང་ཚོ་ལ་ཕན་ཐོགས་ཀྱི་མི་འདུག་ཧ་གོ་སོང་ཨ། སྤྱི་ཚོགས་ལ་ཕན་ཐོགས་ཀྱི་མི་འདུག་ང་ཚོ་གི་ཆབ་སྲིད་ལ་ཕན་ཐོགས་ཀྱི་མི་འདུག་ཟེར་ནས་ངས་འདི་ལབ་ཀྱི་ཡོད། ད་ལྟའི་ཁྱེད་ཚོ་གོ་གི་མི་འདུག་བསམ་པ་ཡིན་ན། ཉི་མ་གཅིག་ཁྱེད་རང་ཚོ་གི་རང་ཁ་ཁྱེད་རང་ཚོ་གི་རང་དྲ་རྒྱ་ད་ག་རང་གི་ཁྱེད་རང་ཚོ་ཉོ་ཆ་དེ་ཡག་པོ་ཟེར་གྱི་རེད་ད། ཁ་སང་རྒན་གསོ་ཁང་གི་གནས་སྟངས་དེ་ལ་བཞག་བཞག་ན་ཏག་ཏག་ཡིན། ཡིན་ན་ཡང་བཞག་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་ཁྱེད་རང་ཚོ་གཉིས་སློབ་སྦྱོང་སྦྱངས་པ་ཡིན་ནའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ནེ་རེ་ཤན་དེ་འགྱུར་བ་ཐེབས་ཀྱི་འདུག་ནེ་རེ་ཤན་འགྱུར་བ་ཐེབས་སོང་ན་དེ་མཐོང་སོང་། བློ་བཟང་སེང་གེ་ག་རེ་ལབ། པྲོ་པ་གན་ཌ། པྲོ་པ་གན་ཌ་ཨེ་ཕེག་ཊིབ་བཟོ་ཡ་ལ་ནེ་རེ་ཤན་འགྱུར་བ་བཏང་ཡ་རེད། ཧ་གོ་སོང་། ད་ལྟ་བར་དུ་སྤྱི་ཚོགས་འདི་ནང་ལོགས་ལ་ངས་ཀྱིས་འདས་པའི་རིང་ལ་གང་ཟག་གཅིག་གིས་གཅིག་ལ་ལན་བརྒྱབ་ནས་ཨེ་འདྲས་བྱས་ནས་ཁོང་ཚོ་གིས་བཤད་བཞག་རྒྱུ་དེ་ནེ་རེ་ཤན་འདི་ལ་དེ་འདྲས་རེད་ད། དེ་འདྲས་རེད་ད། ངས་རྒྱབ་ལྗོངས་སྔོག་ཡིན། དཔྱད་ཞིབ་བྱས་ཡིན་ལབ་ནས་ནེ་རེ་ཤན་འདི་བཏོན་ཡིན་ཙང་ད་རིང་ངན་པ་ལགས་སོ་ངན་པ་ལགས་ཏེ་ཁ་དམག་རྒྱག་མཁན་ག་ཚོད་མང་པོ་འདུག་ཁ་རྒྱག་ཡ་མེད་པ་ངས་བཟོས་ཡོད་རེད་ད། ད་ལྟ་ཡིན་ནའི་ཁོང་ཚོ་ཧམ་པ་བཤད་ནས་གཅིག་བཤད་ནས་འགྲོ་དེ་སྐོར་དེ་ལ་རྒྱབ་ཏུ་དཔུང་ལངས་ནས་དགའ་རྟགས་འདྲ་བོ་ཅིག་སྤྲད་ག་བྱེད་སྐོར་དེ་ཨུ་ཚུགས་རེད། ལྐུགས་པའི་ཨུ་ཚུགས་རེད། མ་གཏོགས་ནེ་རེ་ཤན་གྱི་མ་པན་སྐོར་ངས་བཟོས་ནས་བཞག་ཡོད་རེད། ཧ་གོ་སོང་། གཏིབ་བཞག་ཡོད་རེད་ངས་ཀྱིས། ད་ད་ལྟ་དྲ་རྒྱ་སྒང་ལ་དོན་ནས་ཡོང་ནས་བསོད་ནམས་རྡོ་རྗེ་ཧོབ་ཕློ་རེད། གཡས་གཡོན་ཅིག་ལྟ་མ་དགོས་པ་བྱས་ཁོ་ལ་ལའིཀ་བིའུ་ཡོད་སབ་སི་ཀ་རའི་བར་ཡོད་ལབ་ནས་ཧམ་པ་བཤད་ནས་ཨ་ནི་གང་བྱུང་མང་བྱུང་བཤད་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་མ་རེད་ད། མཱས་ཊིཕ་རའི་ཌར་གྱིས་རབ་གསལ་དེ་སྦག་སྦག་སྒང་ལ་ཁྲིད་ནས་ཨ་མ་རྗེ་བཙུན་པད་མ་ལགས་ཀྱི་ནང་གི་སྒོ་ལ་ཁྲིད་ཡོད་རེད། ཨ་མ་རྗེ་བཙུན་པད་མ་གི་ནང་སྒོ་ལ་ཁྲིད་སོང་ལབ་གཅིག་པོ་ལབ་ཡོད་མ་རེད་ད། སུ་དང་སུ་གི་སྒོ་ལ་ཁྲིད་འདུག་སེ་ཁྲིད་པ་ཡིན་ནའི་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། དང་པོ་ད་རིང་མ་ལི་སྒྲོལ་དཀར་གྱིས་དེ་ཡི་གེ་དེ་པོ་ར་བྲིས་ནས་ང་ལ་ཡིག་སྒམ་ནང་ལོགས་ལ་བསྐུར་ནས་ཡོང་ནས་ཁྱོད་ང་ཚོ་ཨ་མ་བསྟན་སྒྲོན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། པེ་ཤ་དེ་འདྲས་བླང་ཡ་ཡིན། ཁྱོད་རང་རྒྱབ་སྐྱོར་བྱེད་ཀྱི་ཡིན་པས་ལབ་དེ། You are harassing me. ཁྱོད་ཀྱིས་ང་ལ་ཕི་རེན་ཌི་རི་ཀུ་ཨེསི་བཏང་རེད། ངས་ནི་མིང་སྙིང་རྗེ་དོ་སྣང་བྱེད་ཀྱི་འདུག་བསམ་ནས་ངས་ཀྱིས་ཁྱེད་རང་ལ་ཨེག་སེབ་བྱས་རེད་མ་གཏོགས། ཁྱོད་རང་ང་ལ་བེད་གོ་ར་མེ་སེན་ཇར་ནང་ལོགས་ལ་དེ་འདྲས་ང་ལ་བླུག་ཆོག་གི་ཡོད་མ་རེད་ད། You know? ཨ་ནི་ཀམ་པལ་ཤན་དང་མེན་ཌེ་ཊོ་རི་འདྲ་བོ་ཅིག་བཟོས་བྱས་དེ་ཡག་པོ་རྩ་བ་ཉིད་ནས་མ་རེད་ད། དེ་ཁྱོད་རང་གིས་ང་ལ་སི་ཀེམ་བྱེད་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་མི་མང་ལ་སི་ཀེམ་བྱེད་ཀྱི་ཡོད་རེད། དེ་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ད་ག་རང་ཡིན། ཐུགས་རྗེ་གནང་མི་མང་། ཁ་མ་མོ་བཀྲམ་རོགས་གྱིས། ཨིན་སི་ཊ་ནང་ལོགས་ལ་ཡིན་གཅིག་མིན་གཅིག་བཀྲམ་རོགས་གྱིས་ཨ། ཡིན་གཅིག་མིན་གཅིག་ད་དང་པོ་ད་རིང་མཐོང་གི་འདུག་ཨ། བོད་ལུག་ཡོང་གི་འདུག་ཨ། ཚང་མ་ཚོན་ལོག་ཡོང་གི་འདུག་ཨ། འདས་པའི་རིང་ལ་དེ་ས་ག་ཟླ་བ་ཤར་ནས་བཟུང་བ་རྒན་གོག་གི་གཟུགས་པོ་ལ་འབུ་རྒྱག་འདུག་ནས་བྱས་ནས་ཨ་ནི་ཡུ་ཊུབ་པར་ནས་བྱས་ནས་གཞོན་ནུ་ཚོགས་པ་ནས་བྱས་ནས་གཞུང་འབྲེལ་མེད་པའི་ཚོགས་པ་ཁག་ནས་བྱས་ནས་ཡུ་ཊུབ་པར་ནས་བྱས་ནས་ཞལ་འདེབས་སློང་མཁན་ནས་བྱས་ནས་ཚང་མ་ཚོན་ལོག་སོང་ཨ། ཨ་ནི་ཆབ་སྲིད་ནག་པོ་བྱས་ནས་འགྲོ་བསྡད་མཁན་དེ་ཚོས་ཚོན་ལོག་སོང་ཨ། ད་ག་རང་ཡིན་ད། གསང་བ་ལབ་མཁན་དེ་ཁྱེད་རང་ཚོ་ཡག་པོ་ནོཊ་བྱེད་ཨ་ལོ་མི་མང་། དེ་འདྲའི་འདྲ་བོ་མི་དེ་ཚོ་ཡོད་རེད་ད། ང་ཚོ་མི་སུ་གང་ཅིག་ལ་གི་སར་ཝེ་བྱེད་དགོས་ཡ་ཡོད་མ་རེད། སར་ཝེ་ཡག་སྡུག་ག་འདྲ་ཅིག་ཡོད་ན་ཁྱེད་རང་ཨུ་ཚུགས་རྒྱག་ཆོག་ཡ་ཡོད་མ་རེད། དམིགས་བསལ་གྱི་དེ་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཡ་ཆེད་དུ་ད་ལབ་ནས་བྱས་པ་ཡིན་ན་དེ་བས་ཀྱང་བྱེད་རྒྱུ་ཡོད་མ་རེད་ད། ཧ་ ཧ་གོ་ས། དེ་ཚོ་རྐང་བཙུགས་ནས་པྲོ་པ་གན་ཌ་ལབ་དེ་བེད་སྤྱོད་དེ་འདྲ་རང་བཏང་གོ་རེད། ངས་འདས་པའི་རིང་ལ་མ་ཤེས་པ་ཅི་ཡང་མེད། ལག་པ་མ་འཐམ་པ་ཅི་ཡང་མེད། ཁྱོད་རང་ཚོ་གིས་ཉན་གི་ཡོད་མ་རེད། ཉན་ཐུབ་ཀྱི་ཡོད་མ་རེད། གོ་བརྡ་འཕྲོད་ཀྱི་ཡོད་མ་རེད། ད་འདི་ཞེ་པོ་ཅིག་གསར་གཏོད་བྱེད་ཡིན་བསམ་ནས་བཤད་ག་བྱེད་ག་བྱེད་ཀྱི་ཡོད་རེད་དེ། ཁྱོད་རང་ཚོ་གིས་བྱེད་རྒྱུ་ཕན་ཐོགས་ཀྱི་ཡོད་མ་རེད། ད་ག་ན་ལས། ཐུགས་རྗེ་གནང་། ཨ་ནི་ཨའི་ཊི་བེཊ་ཀུན་ཡང་ཁྱེད་རང་གི་ཁ་དེ་གང་བྱུང་མང་བྱུང་བཤད་དུས་སྒང་ལ་ཁྱེད་རང་ཡང་གཅིག་པ་གཅིག་རྐྱང་ཡིན། ངས་དེ་ནས་མ་ཡུ་ཊུབ་པ་རེ་རེ་གཉིས་གཉིས་ཀྱི་མིང་གང་ག་སྒྲོན་ཡ་ལ་མིང་རྐྱང་རྐྱང་སྒྲོན་ན་མིང་གི་རང་ཆུ་ཚོད་1་དང་2་ཆགས་ས་རེད་བསམ་ནས། མ་གཏོགས་གཞན་ཁྱོད་ཚོ་ཡུ་ཊུབ་པ་བྱང་ང་བྱུང་ངས་ཚང་མ་ལབ་ཀྱི་ཡོད་ད། ཁྱེད་རང་ཚོ་ཚང་མ་གནས་ཚད་ཡག་པོ་མགོ་ཚོས་ནས་བྱེད་ན་མ་གཏོགས་ཁྱོད་རང་ཚོ་གི་རང་བྱེད་སྟངས་ཀྱིས་ཁྱོད་རང་ཚོ་སྐྱེ་གི་རེད། ད་རིང་ཉིན་མོ་ཀུན་བཟང་སྒྲོལ་མ་མོ་རང་གི་ཁ་ནས་བཤད་བཞག་རྒྱུ་གི་མོ་རང་ཆབ་རྒྱག་སོ། ཨ་བུ་ཀརྨ་འདྲ་བོ་ཅིག་ན་ཞེ་པོ་ཅིག་བི་ལོག་དང་བི་ལོག་བཟོས་ནས་ཁོ་རང་ཆབ་རྒྱག་སོ། ཆོས་བཟང་95ཆབ་རྒྱག་སོ། འཕྲིན་ལས་95ཆབ་རྒྱག་སོ། ཨ་ནི་དེ་ནས་གར་ས། ག་ག་ཕེ་མི་ལི་ལ་ནི་ཁྱེད་རང་གཉིས་ལ་ནི་མེད། ཚང་མས་ཀྱི་ཆེད་ལས་རྒྱག་ས་འདྲ་བོ་ཅིག་རེད་ཤག་དེ་འདྲའི་གར་ས། དྲ་རྒྱ་སྒང་ལ་ཐོན་ནས་རྟག་པར་རེ་ཞིག་ངུ་ནས་སེམས་ཁམས་འཕྲོད་བསྟེན་སྟོན་དགོས་མ་རེད། དེ་ལས་ཁྱེད་རང་ཚོ་ཐེ་ར་པི་ཅིག་ཧ་ཡར་བྱེད། ཐེ་ར་པི་རྩ་ལ་རྒྱུགས། ཀ་པལ་ཐེ་ར་པི་ལབ་ནི་ཡོད་རེད། དེའི་སྒང་ལ་ཁྱེད་རང་ཚོ་འགྲོ་དགོས་ཀྱི་འདུག་ན་རེད། ག་རེ་བྱེད་དགོས་འདུག་ན་རེད། འགྲོ་ས་བྱེད་ས་ཏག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 ་ཡོད་ཀྱི་ཡོད་ཀྱི་ལ། ཁྱེད་རང་ཚོ་གི་དེ་དྲ་རྒྱ་དེ་བེད་སྤྱོད་ལོག་པ་རྐྱང་རྐྱང་བཏང་གི་འདུག་རྣམ་རྟོག་རྐྱང་རྐྱང་ལངས་ཀྱི་འདུག་དེ་རྩ་བ་ཉིད་ནས་ཡག་པོ་མ་རེད་ད། སོ་སོ་སེམས་ཁམས་འཕྲོད་བསྟེན་འཁྲུགས་སོང་ལབ་ནས་སྤྱི་ཚོགས་ལ་སེམས་ཁམས་འཕྲོད་བསྟེན་དཀྲུག་ག་ཡོང་པ་ཡིན་ན་དེ་ཡག་རྟགས་མ་རེད་ད། དེ་ལས་ཚོད་ཅིག་ཡོད་རེད་མ་གཏོགས། ཚོད་ཅིག་མེད་པ་ཡིན་ན་ཏག་ཏག་རྩ་བ་ཉིད་འདི་གོ་མ་རེད། སྔ་ཕྱིན་ཅིག་རེད་མ་གཏོགས་ཁྲིམས་སླེབས་ཀྱི་རེད་ད། ད་ག་ནང་བཞིན་གྱི་NGO་དེ་ཚོ། ཨ་ནི་སྤྱི་ཚོགས་དྲ་རྒྱ་སྒང་ལ་བད་ཁོ་ར་ག་བ་ཡིན་ནའི་ཞལ་འདེབས་སློང་ཆོག་ཆོག་ཨེ་འདྲ་ཡོད་མ་རེད་ད། བོད་མི་མང་གིས་ཧ་གོ་གི་ཡོད། གོ་དགོས་ཀྱི་ཡོད་རེད། ཞལ་འདེབས་ག་བ་སྤྲད་དགོས་འདུག་སྤྲད་དགོས་མི་འདུག་རེ་ཇི་སི་ཊར་རེད་འདུག་རེད་མི་འདུག་ལོ་རྟག་པར་རེ་ཞིག་ཕྲེང་རྒྱག་ཡ་དེ་ཏག་ཏག་རྒྱག་གི་འདུག་མི་འདུག་དེ་ཚོ་ལྟ་དགོས་ཀྱི་ཡོད་རེད་མ་གཏོགས། ཁྱེད་རང་ཚོ་རྩ་ནས་པེ་ཤ་སྒོར་མོ་100 200 5 10་ག་ཚོད་ཡིན་པ་ཡིན་ནའི་ཡར་བསྡུ་རྐྱང་བསྡུ་རྐྱང་བསྡུ་རྐྱང་བྱས་ནས་དེ་འགྲོ་ས་དེ་ཡག་པོ་ཅིག་ལ་འགྲོ་གི་མི་འདུག་ན་དེ་ཁྲིམས་འགལ་ཆགས་ཀྱི་ཡོད་རེད་ད། ཁྱེད་རང་གཅིག་གིས་ངས་སྒོར་མོ་100་སྤྲད་ནས་ཕན་ཐོགས་ཡིན་བསམ་གྱི་ཡོད་རེད་དེ། ཨ་སི་ལི་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་དེ་པེ་ཤ་དེ་འགྲོ་ས་དེ་པེ་ཤ་ལས་ཀ་ནག་པོ་བྱེད་ས་ལ་འགྲོ་གི་ཡོད་རེད། དེ་འདྲས་བྱས་ནས་ང་ཚོ་གི་སྤྱི་ཚོགས་ལ་ཆབ་སྲིད་ལ་གནོད་སྐྱེལ་གྱི་ཡོད་རེད། དེ་ཁྱེད་རང་ཚོ་གི་ཞལ་འདེབས་སྤྲད་ས་སྤྲད་སྟངས་འགྲིག་ཡོད་མ་རེད། ཁྱེད་རང་གི་ཀུན་སློང་གཙང་མ་ཡིན་པ་ཡིན་ན་ཡང་ལས་ཀ་ལག་ལེན་བསྟར་རྒྱུ་དེ་ནོར་བསྡད་ཡོད་རེད། དེ་ཚོ་ཁྱེད་རང་ཚོ་གི་རབ་དང་རིམ་པ་ཧ་གོ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ད་ག་ནང་བཞིན་ཡུ་ཊུབ་པ་དེ་ཚོ་ཡིན་པ་ཡིན་ནའི་ད་མང་པོ་ཅིག་ཁྲོམ་བཀྲམ་ནས་མཐོང་ས། ཁ་སང་པེ་རིས་ཀྱི་ནང་ལོགས་ནས་ཁོ་རང་ཚོ་གང་ག་ཞབས་འདྲེན་ཞུས་སོང་། ད་དེ་ལི་ཛ་པི་ཛ་ལས་དེ་དེ་ཚོས་ཅི་ཡང་མི་འདུག་པ། དཔེ་མང་པོ་ཅིག་ཐོན་ཡོང་གི་འདུག་ཁྱོད་རང་ལ་ང་ཚོ་བུད་མེད་ཚོགས་པ་གི་ངོས་ནས་ཡི་གེ་བཏང་ནས། ལི་ཛ་ལབ་མཁན་འདི་གིས་ཨ་ནི་བུ་མོ་གི་གཟུགས་པོ་ལ་བསྒྱུར་ཡིན་ལབ་ནས་ང་ཚོ་བོད་པའི་བུ་མོ་ཞབས་འདྲེན་ཞུ་གི་འདུག་ལབ་ན་ཡི་གེ་བཏང་ན་ས་ཡིག་བསྡུ་རུབ་བྱེད་མཁན་ཡོད་ལབ་ཀྱི་འདུག་ད། So it's just a matter of starting a ག་ལབ་དགོས་རེད། Voice ར། དེ་ང་ཚོ་སྐད་ཤུགས་ཅིག་རྒྱབ་མ་རྒྱབ་ཅིག་རེད་མ་གཏོགས་ང་ཚོ་ཡིག་ཐོག་ལ་ཕབ་ནས་ང་ཚོ་གིས་བྲིས་པ་ཡིན་ན་དེ། A4་བོལ་དང་ལི་ཛ་ལབ་དེ་ཚོ་ཁྱོད་ཚོ་ཏག་ཏག་བཟོ་གི་རེད་ད། ཧ་གོ་སོང་ཨ། ཁྱེད་རང་ཚོ་གྲོགས་པོ་གྲོགས་མོ་སྒྲིག་ཁྱེད་རང་ཚོ་ནང་སྒོ་ནང་སྒོ་ལ་ག་རེ་བྱེད་ན་བྱེད། ཡིན་ནའི་ཁྱེད་རང་སྐྱེ་དམན་བུ་མོ་ལ་ཞབས་འདྲེན་ཞུ་ནས་ཁྱེད་རང་གི་བྱེད་སྟངས་ཅིག་ཡོད་ར། དེ་ང་ཚོ་བོད་པའི་བུ་མོ་ལ་གནོད་རྒྱག་གི་ཡོད་རེད། ད་ག་གཅིག་པུ་ཚིག་མ་རེད། དགོན་པ་ནང་ལོགས་ནས་གྲྭ་པ་དེ་ཚོ་གྲྭ་པ་ལོག་པ་ཡིན་ན་ལོག་ས་གི་ལམ་ཁ་དེ་ཁྱེད་རང་ཚོ་གིས་དེ་འདྲས་བཟོ་གི་ཡོད་རེད། ཐབས་སྐྱོ་པོ་ཞེ་དྲག་རེད་ད། དེ་དགོན་པ་དེ་ཚོ་གིས། ག་ར་ཁོ་དགོན་པ་ནས་ཐོན་ཚར་བ་རེད་ལབ་ནས་གཅིག་པོ་མ་རེད། དགོན་པ་དེ་ཚོ་ནང་ལོགས་ལ་དགོན་པ་གི་གྲྭ་ཕྲུག་དེ་ཚོ་བདག་པོ་རྒྱག་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། སྔོན་མ་ཡིན་ན་ང་ཚོ་འབུལ་བ་ཕུལ་ཡ་ལབ་ཡ་དེ་དགོན་པ་ལ་ཕུལ་གི་ཡོད་རེད། དགོན་པ་ནང་ལོགས་ལ་དངོས་གནས་ཁོ་རང་ཚོ་གི་ཆོས་རྐྱང་རྐྱང་བྱེད་གི་ཡོད་རེད་ལབ་ནས་དགོན་པ་ལ་ཕུལ་གི་ཡོད་རེད། དེ་རིང་ཁ་སང་ད་འདི་དགོན་པ་གི་གཅིག་པོ་མིན་པ་བྱས་NGO་བྱས་NGO་གི་བརྒྱུད་ནས་ཨ་ནི་ཅིག་ཆབ་སྲིད་ལ་བྱེད་ཀྱི་ཡོད་མདོག་མདོག་མི་སྐྱོ་པོ་ལ་བྱེད་ཀྱི་ཡོད་མདོག་མདོག་སོ་སོ་ལས་ཀ་བཟོས་ནས་ཨ་ནི་མི་ལ་སློང་རྒྱག་ནས་བྱེད་ཀྱི་ཡོད་པ་ཡིན་ན་དེ་སི་ཀེམ་རང་རེད་ད། ཁྱེད་ཚོ་སེམས་པ་ལ་ཁྱེད་ཚོ་ཡག་པོ་དཔེ་བྱེད་ཀྱི་ཡོད་བསམ་གྱི་ཡོད་ས་རེད། ཁྱེད་ཚོ་ཡག་པོ་བྱེད་ཀྱི་མ་རེད། If it's your hobby, then ཁྱེད་རང་སོ་སོ་གི་ཧོ་བི་དེ་སོ་སོ་གི་སྦ་ཁུག་གི་དཔག་ཚད་བྱེད། ཁྱེད་རང་གི་ཧོ་བི་རེད་ལབ་ནས་ང་ཚོ་མི་མང་ལ་ཀམ་པལ་ཤན་དང་མན་ཌེ་ཊོ་རི་བཟོས་ནས་ཞལ་འདེབས་སློང་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། And by the way དེ་བ་ལ་ང་ལ་ཁ་ཤས་ཅིག་གིས་ཕི་རེན་ཌི་རི་ཀུ་ཨེསི་བཏང་ཡོང་གི་འདུག་བཏང་མ་ཡོང་ཨ། བཤད་དགོས་ཡ་ཚང་མ་ད་ལྟ་བར་དུ་བཤད་ཚར་ཡིན། ཁྱེད་རང་ཚོ་ཕི་རེན་ཌི་རི་ཀུ་ཨེསི་དེ་ཕེ་སི་བུག་ལ་ཆགས་ནས་ང་ཚོ་ཕི་རེན་ཌི་ཆགས་དགོས། ལི་ཊི་ར་ལི་ཕི་རེན་ཌི་འདི་ཆགས་ཀྱི་ཡོད་མ་རེད། ཧ་གོ་སོང་ཨ། བཤད་དགོས་ཡ་ཆ་ཚང་བཤད་ཚར་ཡིན། འདི་ཁེ་ན་ཌ་སྡེ་བ་ནས་གཡས་གཡོན་ནས་ང་ལ་ཕི་རེན་ཌི་རི་ཀུ་ཨེསི་ཞུ་བཏང་ཡོང་གི་འདུག་ཁྱེད་ཚོ་ང་ལ་ཕི་རེན་ཌི་རི་ཀུ་ཨེསི་བཏང་མ་རེད། ཁྱེད་ཚོ་སོ་སོ་ལ་དགོས་དུས་དགོས་དུས་སྒང་ལ་རྐང་བཙུགས་ནས་ཕི་རེན་ཌི་རི་ཀུ་ཨེསི་བཏང་ནས་འབྲེལ་བ་བྱེད་ག་ཡོང་གི་འདུག་ཨ། ཡོང་མི་དགོས་ཨ། ཧ་གོ་སོང་ཨ། ད་ལྟ་བར་དུ་ཁྱེད་རང་ཚོ་ལ་གོ་བ་ཅིག་འདུག་བསམ་ན་གང་ག་ཕ་གི་Tibetan Voice བཙན་བྱོལ་བོད་སྒྲ་ནང་ལོགས་ལ་བཤད་བཞག་ཡོད། དེ་ནས་ཉན་ནས་ཁྱེད་རང་ཚོ་ལ་གོ་བ་གོ་གི་འདུག་ན་གོ། མ་གཏོགས་ང་ལ་ཟུར་ལ་འབྲེལ་བ་བྱེད་མ་ཡོང་ཨ། ཨ་ནི་གསང་པ། ཡར་ཀླུང་གཙང་པོ། Whatever. ཁྱེད་རང་ཚོས་ང་ལ་ཟུར་ལ་འབྲེལ་བ་བྱེད་མ་ཡོང་ཨ། ཧ་གོ་སོང་ཨ། ད་ལྟའི་འབྲེལ་བ་བྱེད་ག་ཆེད་དུ་ང་། ངེད་ཀྱི་རྒྱབ་ལ་ངས་ལབ་ཡོད་ད། FBI་རྩ་ལ་ང་འགྲོ་གི་ཡོད་རེད་ད། ཆ་ཅན་འགྲོ་གི་ཡོད་རེད་ད། ང་ཕ་གི་ལ་རྩིས་སྤྲད་ཚར་རེད། ང་ལ་ཁྱོད་རང་ཚོ་འབྲེལ་བ་མང་པོ་བྱེད་ག་ཡོང་པ་ཡིན་ན། ཁྱོད་རང་ཚོས་འཐེན་ཁུར་ད། ཧ་གོ་སོང་ཨ། ཚུགས་བསྡད་ན་བསྡད་ཨ་ལ་ནི། ངེད་ཀྱི་གཡས་གཡོན་ལ་འཁོར་མ་ཡོང་ངར་ལྕགས་ཡིན་ལ་སོ་ཨ། ཚང་མ་འཐེན་འགྲོ་གི་ཡིན་ལ་སོ་ཨ། འོང་དེ་ཕྱིན་ནས་ང་ལ་ཐོ་བཏང་མ་ཡོང་ཨ་ལས། Friend request བཏང་མ་ཡོང་ང་ལ་དེ་གར་ས། ཟུར་ལ་མེ་སེན་ཇར་ལ་མེ་སེ་ཇི་བཏང་མ་ཡོང་། ཁྱོད་རང་ཚོ་འདྲ་བོ་ངན་པ་ལག་སོ་ངན་པ་ལག་བྲིས་དེ་ཚོ་ལ་གོ་བ་ཡིན་ད། དེ་རིང་ཁ་སང་ཐོབ་སྐྱོག་ཀོབ་སྐྱོག་ལ་དེ་ཁམས་པ་གི་ཁམས་སྐད་འདྲ་བོ་བརྒྱབ་ནས་ང་ལ་ཞེ་པོ་ཅིག་ཨ། མེ་བཙའ་ལ་ང་ཡོང་གི་འདུག་ཨ། ང་ལ་ཞེ་པོ་ཅིག་སྙན་པོ་དང་བྱམས་པོ་འདྲ་བོ་བཤད་ག་སླེབས་ཀྱི་འདུག་ཨ། I don't want it. ཧ་གོ་སོང་ཨ། ངས་སྤྱི་པའི་གི་དོན་དག་ལ་བཤད་པ་ཡིན། ཉི་མ་དང་པོ་ནས་སྤྱི་པའི་དོན་དག་ལ་བཤད་ཡིན། མཚམས་བཞག་དུས་གང་ལ་ངས་སྤྱི་པའི་སྒང་རང་བཞག་གི་རེད་མ་གཏོགས། ཁྱོད་རང་ཚོ་གི་སེམས་པ་ལ་ཁྱོད་རང་ཚོ་གི་དགའ་མོས་བྱེད་རྒྱུ་དང་ང་ལ་ཁུ་ཁུ་མ་ལ་སྐད་ཆ་བཤད་རྒྱུ་དེ་ཚོ་ལ་ང་གཡང་གི་རེད་བསམ་ན་ནོར་བ་རེད་ད། ངས་དེ་སྤྱི་ཚོགས་ནང་ལ་ཆ་ཚང་དམར་རང་པིན་བཞག་ཡོད་རེད། ཧ་གོ་སོང་ཨ། དེ་ཡིན་ཚར་བའི་རྗེས་ལ་ཁྱོད་ཚོ་འདྲ་བོ་ཅིག་ཐར་གི་རེད་བསམ་ན། ཁྱོད་ཚོ་གི་མགོ་སྐོར་ནང་ལ་ང་ཐེ་གི་མ་རེད་ད། ཧ་གོ་སོང་། ཁྱོད་ག་རེ་བསམ་སོང་དེ། ངེད་ཀྱི་ཅེ་ནལ་བཞི་བཞི་འཕྲོ་བརླག་བཏང་རྒྱུ་དང་དེ་ཚོ་གང་ག་ད་ག་རེད་བསམ་སོང་། ངའི་རྩ་དོན་ལ་ཕན་གྱི་འདུག་བསམ་ནས་རྐང་བཙུགས་ནས་རྒྱ་གི་རྒྱུག་ཁྱི་བཏང་ནས་མེད་པ་བཟོས་བཅུག་གི་ཡོད་རེད། ཁྱེད་རང་ཚོ་གྲོས་ཚོགས་ནང་ལ་ཡོད་མཁན་དེ་ཚོ་ཁྱེད་སྐུ་ཅིག་མ་ཤེས་བ་གང་བྱུང་མང་བྱུང་གོམ་བྱུང་སློང་ནས་མིག་དཔེ་ལྟ་ས་དེ་ཉ་ལི་སྒྲོལ་དཀར་དང་འཇིགས་མེད་ཨུ་རྒྱན་དང་དེ་ཚོ་ལ་ལྟ་འགྲོ་གི་ཡོད་རེད། ང་ཚོ་གིས་མགོ་སྐོར་ཐེབས་སོང་། ཧ་གོ་སོང་ཨ། བཞུགས་ས་འགོ་ཚུགས་དུས་སྒང་ལ་འདི་ཚོ་གི་ག་ཡེ་སྐུ་ཅིག་ཤེས་ཀྱི་མེད་པ་དེ་གཞི་ནས་ཧ་གོ་གི་ཡོད་རེད་ང་ཚོ་གིས། དེ་བྱས་ནས་ང་ཚོ་ཤེས་ཀྱི་ཡོད་རེད། ཁྱེད་ཚོ་ད་ལྟའི་ཡིན་ནའི་གཡང་ཉེ་འགྲོ་གི་འདུག་ན། བོད་ནང་ལོགས་ཀྱི་གཞིས་ལུས་མི་མང་གི་སྐུ་ཚབ་ཡིན་ལབ་རྒྱུ་བཞག་ཡོད་རེད་ད་ཁྱེད་རང་ཚོ། ཧ་གོ་སོང་ཨ། ཁྱེད་སྐུ་ཅིག་ཤེས་ཀྱི་ཡོད་མ་རེད་ད། ཆབ་སྲིད་ནང་ལ་ནི་གང་ག་སོ་སོ་གི་ཕྲག་དོག་སྤུངས་སོ་སོ་གི་ན་ཚ་སྤུངས་བསྡད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་རྒྱ་ཆེ་ས་ནས་ཆབ་སྲིད་སྒང་ལ་ལྟ་ཐུབ་ཡོད་མ་རེད་ད་ཁྱེད་ཚོ་གིས། ཧ་གོ་སོང་ཨ། ཁྱེད་ཚོ་ཁ་ཤས་ལབ་ཀྱི་འདུག་ཨ། ཁྱོད་རང་གང་བྱུང་མང་བྱུང་ལག་པ་འཐམ་གྱི་འདུག་ངས་གང་བྱུང་མང་བྱུང་ལག་པ་ག་ཅི་ན་ངས་ཀྱི་བོད་ཁྲག་རྒྱག་རྒྱུ་འདི་ལ་ཡ་དེ་འདྲའི་གི་ཆབ་སྲིད་ཀྱི་རྣམ་པ་ཅིག་བཟོས་ཡོད་བྱ་དུས་གང་ལ་འདི་ལ་གནད་འགག་ཅིག་འདུག་ལབ་ནས་གནད་འགག་དེ་ངས་རྩད་གཅོད་བཏང་བཏང་བཏང་ད་རིང་ཡུ་ཊུབ་པར་ཞལ་འདེབས་སློང་མཁན་ནས་བྱས་ནས་NGO ནས་བྱས་ནས་གཞུང་འབྲེལ་མེད་པའི་ཚོགས་པ་ནས་བྱས་ནས་ཆ་ཚང་ཡི་གེ་རྐུབ་བཀྱག་སྒང་ལ་བསྡད་མཁན་ནས་བྱས་ནས་མི་སྒེར་བ་ནས་བྱས་ནས་ཆ་ཚང་སྒྲིག་འཛུགས་ལ་རྒྱབ་དང་དཔུང་བྱེད་ཀྱི་ཡོད་ལབ་མཁན་དང་བྱེད་ཀྱི་མེད་ལབ་མཁན་དང་དགག་པ་རྒྱབ་མཁན་དང་ཚང་མ་ངས་པགས་པ་བཤུས་ནས་བཞག་ཡོད། ག་རེ་བྱས། འོ་དེ་ཕྱིན་ལབ་ཡོད། ཁྱེད་ཚོ་གི་སྐད་ཆ་ལ་ང་གཡང་གི་མ་རེད་ད། ཧ་གོ་སོང་ཨ། ཨ་ནི་ཁྱེད་ཚོ་ཁ་ཤས་ཀྱིས་ཡང་གཡང་གི་རེད་བསམ་ནས་དངངས་སྐྲག་སྐྱེ་གི་ཡོད་ས་རེད། སེམས་ཁྲལ་རྩ་བ་ཉིད་བྱེད་དགོས་མ་རེད། དེ་སྤྱི་ཚོགས་དེ་ག་ཚོད་ཁྱོད་ཚོ་གི་རེད་བ། དེ་ག་རང་ངའི་འགན་རེད། ཧ་གོ་སོང་ཨ། སྐྱབས་མགོན་རིན་པོ་ཆེ་གི་བཀའ་གསུང་ཞལ་གསུང་ཅིག་སྒྲུབ་དགོས་ཀྱི་འདུག་ལབ་ན་དེ་ཁྱོད་ཚོ་ལ་དབང་ཆ་ཡོད་པ་ནང་བཞིན་གྱི་ང་ལ་ཡང་དབང་ཆ་ཅིག་དེ་ག་རང་ཡོད་རེད། ང་ལ་ཡང་རང་དབང་དེ་ག་ཙམ་གྱི་ཡོད་རེད། ང་ལ་ཡང་འགན་དེ་ག་རང་ཅིག་ཡོད་རེད། འདི་བྱས་ནས་ངས་བཤད་གི་ཡོད་རེད། འདི་བྱས་ནས་ངས་ཀྱི་ཞེད་སྣང་མེད་པའི་ངང་ནས་ག་རེ་ཡིན་ན་ཡིན་ལབ་ནས་ཕན་སྐྱོ་ཅིག་མགོ་ཚོས་མཁན་ཅིག་ཡིན་པ་ཡིན་ན་ང་ལ་དགྲ་བྱེད་ཀྱི་མ་རེད། མགོ་མ་ཚོས་མཁན་ཅིག་གིས་ཨ་ནི་ང་ལ་དགྲ་བྱེད་ཀྱི་ཡོད་རེད། འདི་མགོ་མ་ཚོས་མཁན་དེ་སུ་རེད་ལབ་ན། རྐང་བཙུགས་ནས་རྒྱ་ཡི་རྒྱུག་ཁྱི་རེད། རྒྱ་ཡི་རྒྱུག་ཁྱི་གིས་དེ་འདྲའི་འདྲ་བོ་པོ་རོ་པ་གན་ཌ་བཀྲམ་བཞག་ཡོད་རེད། འདི་ཕྱིན་རེད། ཧ་གོ་སོང་ཨ་མི་མང་། ཐུགས་རྗེ་གནང་།